ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཏོག་ཙམ་རེད་དུས། ང་ཚོ་ལས་ཀ་ལས་ས་དེ་ལས་ཁུངས་ཚོགས་འདུ་བྱས་པ་དེ་རིང་ནི། ད་གུང་སེང་བཏང་དགོས་རེད། ང་ཚོ་གུང་སེང་བཏང་དགོས་ག་ཚོད་ཡང་གུང་སེང་འགྲོ་མ་རན་གོང་ད་ང་ཚོ་སྐད་ཆ་འདྲ་བཤད་གྲོས་བསྡུར་བྱེད་ཡ། དེ་ནས་ལས་ཀ་བྱེད་ཉིན་གུང་སེང་འགྲོ་བསྡད་པ་ག་ཚོད་དེ་ལ་ཡང་ཚབ་འདྲ་བོ་དེ་འདྲའི་བསྐོ་བཞག་བྱེད་དགོས་ར། དེ་འདྲའི་བསྐོ་བཞག་བྱས་དང་འདི་བྱས་ནས་ད། ཚོགས་འདུ་འདུས་པ་བྱས་པ་དེ་ལ་འགྲོ་ཅིག་བྱེད་དུ་ཡོད། དེ་ད་དེ་མ་འགྲོ་སྔོན་ལ་དེ་ནས་ཁྱོད་ཚར་གྱི་དོན་ན་དྲན་སོང་ཨ། ཨ་ནི་ད་ཁྱོད་ཚར་དོན་ནས་ག་རེ་ཤོད་ཡ་ལ་དུས། དེ་དང་ད་ཅི། ད་ལོ་སྲིད་སྤྱི་གཉིས་ཀྱི་ད་འོས་ཤོག་དེ་མགྱོགས་པོ་སླེབས་ཡོང་གི་ཡོད་རེད། དེ་ནས་སྲིད་སྐྱོང་གི་ད་ཅི་འོས་མི་དེ་ཚོ་མང་པོ་ཅིག་ཐོན་ཚར་ཤག་དེའི་ནང་ལ་དངོས་གནས་ང་རང་ཚོ་གི་ད་ཅི་ཨ་ན་ཅི་ཡ་བཞེངས་རོགས་བྱས་ན་བསམ་བསམ་གི། དེ་ནས་ང་རང་ཚོ་གི་འདོད་པ་ཡོད་རྒྱུ་འདུན་པ་ཡོད་རྒྱུ་གི་ཨ་ནི་སྲིད་སྐྱོང་གི་འོས་མི་དེའི་ནང་ལ་གྲངས་ཁ་ཤས་འདུག་བ། དེ་སོང་ད་དེ་སྤྱིར་བཏང་ང་རང་ཚོ་ང་རང་འདྲ་བོ་ཆ་བཞག་པ་ན་དེའི་ནང་ལ་ད་ཅི་ང་རང་གི་ཅི་འདོད་པ་ལྟ་དུས། ད་དེ་སྲིད་སྐྱོང་ཡང་འཁེལ་སོང་ན། ཅི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅི་ཕྱག་ལས་སྤེལ་ན་ཅི་ཡག་པོ་གནང་ས་རེད་བསམ་བསམ་དང་། ཨ་ནི་ཆོལ་ཁ་གསུམ་ཆ་ངོས་ནས་གཅིག་ཏུ་བསྒྲིལ་ནས་ཁྲིད་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་ཨོ་ད་དེ་འདྲ་ཅིག་བསམ་ཚུལ་ཡོད་རྒྱུ་གི་དེ་ནི་འོས་མི་ཁ་ཤས་ཡག་བས་ན་ད་ཅི་ཡ་ད་ལོ་གཞན་ཡང་རེད་ཤག་དེ་སོང་ད་དངོས་གནས་ཧ་ལས་ཀྱི་ངོས་ནས་སེམས་ལ་མ་ནས་དགའ་སྣང་དང་སྤྲོ་སྣང་ཆེན་པོ་བྱུང་རོ། ཨ་ནི་ད་རྒྱབ་སྐྱོར་བྱས་ཏེ་བྱེད་དགོས་ཀྱི་རོ། རྒྱབ་སྐྱོར་བྱས་ཏེ་བྱེད། ཨ་ནི་མི་མང་ཐོག་ནས་དངོས་གནས་དེ་ལ་དཔེར་ན་ཐུགས་བསམ་ཡག་པོ་བཞེས་བྱས་ནས་སོ་སོ་དངོས་གནས་ཀྱི་སྲིད་སྐྱོང་ཡང་ན་བདམས་པའི་སྐབས་སུ་བདམས་ས་དེ་ངེས་པར་དུ་ཅིག་མ་ནོར་བ་བྱས་ནས་བདམས་བྱས་ནས། ཨ་ནི་ཀྱི་ཆོལ་ཁ་དང་ལུང་ཚན་གྱི་དཔེར་ན་ཅིག་ཉེ་རིང་དུ་ཕར་བཞག་བྱས་ནས། ད་ནི་ཅིག་དང་ད་ཆོལ་ཁ་དང་ལུང་ཚན་གྱི་ཉེ་རིང་བྱས་ནས་ཡག་གལ་སྲིད་ང་ཚོ་གི་འགོ་ཁྲིད་ཡར་བསྐོས་པ་ཡིན་ན་དེ་གི་ད་ཅིག་ལས་འགུལ་སྤེལ་ཕྱོགས་རེད། དེ་ནས་དེའི་ནང་ནས་དེ་ང་ཚོ་སྤྱི་བཏང་ཁོ་ར་དང་བོད་པའི་སྤྱི་ཚོགས་ནང་ལ་དེ་ནས་ཅིག་མ་ཤེས་པ་དང་མ་བདེ་བ་དང་། དེ་ནས་ཅིག་ངའི་ཁ་ཁྱོད་ན་ཟེར་ནས་ཅིག་ག་དུས་ནས་ཅིག་ཕར་བཤད་ཚུར་བཤད་ཀྱང་བྱེད་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་དགོས་རེད་བ། དེ་སོང་ཙང་ད་ད་ལྟ་ང་ཚོ་གི་བསམ་བློ་བཏང་ཡ་གི་དུས་ཚོད་ཡོད་རེད། དངོས་གནས་ཚང་མ་ཐུགས་བསམ་ཡག་པོ་བཞེས་བྱས་ནས། དེ་ནས་ཅིག་ད་སྲིད་སྐྱོང་བཞེངས་མཁན་ནང་ལ་འོས་མི་ནང་ལ་ད་ཅིག་འོས་མི་འོས་པ་དེ་འདྲ་དངོས་གནས་ཁོ་རང་ཅིག་གཉིས་གསུམ་ཞིག་མཐོང་སོང་རེད་བ། ད་དེ་སོ་སོ་སུ་བདམས་ན་འདོད་པ་རེད་རེད་བ། དེ་ནང་ནས་ད་ཅིག་ཤར་གླིང་ཟླ་སྒྲོན་ལགས་བཞེངས་ཀྱི་འདུག་དེ་ནས་དབུ་ཁང་ཚང་དེ་ནས་སྐལ་བཟང་རྡོ་རྗེ་ཡོད་རེད། དེ་ནས་དེ་མ་ཡིན་པ་དེ་ནས་ད་ཅིག་ཚོགས་གཞོན་ནས་སྒྲོལ་མ་ཚེ་རིང་ལགས་ཅིག་ད་དེ་ཚང་མ་ཡིན་ས་རེད་བ། དེ་ནས་ད་རྒྱ་རི་སྒྲོལ་མ་བྱས་རེད་བ། བདེ་སྲུང་བློན་ཆེན་རྒྱ་རི་སྒྲོལ་མ་འདི་འདྲ་ཅིག་མང་པོ་འདུག་ད་དེ་ན་དེ་སོ་སོ་སུ་བདམས་ན་འདོད་པ་རེད་བ། ད་ཡིན་ན་དཔེར་ན་བདམས་པའི་སྐབས་སུ་ད་དེ་ངེས་པར་དུ་འགོ་ཁྲིད་དེ་མ་ནོར་བ་ཅིག་བདམས་དགོས་དེ་དངོས་གནས་གལ་ཆེན་པོ་རེད་དོ་མ་གཏོགས། ཨ་ནི་འགོ་ཁྲིད་དེ་ནོར་ཚར་སོང་ན་དེ་ནི་ད་རྩ་བ་ཉིད་ནས་ཁོ་རང་འགྲིག་མི་འདུག་བ། དེ་ནི་ཅིག་ཆོལ་ཁ་གསུམ་ཆ་གི་བར་དུ་གི་དེ་ནི་ཅིག་མཐུན་སྒྲིལ་འདྲ་བོ་དེ་ལ་ཧ་ལས་ཀྱི་དཔེར་ན་རྡོག་པོ་ཆེན་པོ་འགྲོ་ཡ། ཨ་ནི་ཆོལ་ཁ་གསུམ་ཆ་གི་དཔེར་ན་མཐུན་སྒྲིལ་དེ་ལ་དཔེར་ན་ད་རྡོག་པོ་ཆེན་པོ་ཕྱིན་པ་ཡིན་ན་དེ་ནི་ཤུགས་འདུག་དེ་ནི་བོད་མི་རིགས་ཀྱི་དཔེར་ན་རྩ་དོན་སྒྲུབ་ཡ་རེད། དེ་ཚོ་ལ་དངོས་གནས་ཧ་ལས་ཡ་རྡོག་པོ་ཆེན་པོ་འགྲོ་གི་ཡོད་པ་དེ་དེ་བཤད་མ་དགོས་རེད་བ། འོ་དེ་འདྲ་སོང་ཙང་ད་དེ་ང་ཚོ་ཅིག་ཡར་འདེམས་པའི་སྐབས་སུ་ནི་དངོས་གནས་ཅིག་མ་ནོར་བ་དེ་འདེམས་དགོས་ཡ་དེ་ཧ་ལས་གལ་ཆེན་པོ་རེད་ཤག་དེ་ནས་ད་ཅིག་སྔོན་མ་ང་ཚོ་ད་ཡུ་རོབ་ཀྱི་སྤྱི་འཐུས་བཞེངས་ཕྱོགས་ཀྱི་མི་གཉིས་ཀྱིས་ད་ཅིག་ཁོང་རྣམ་པ་གཉིས་ཀྱིས་ཕྱག་ལས་གནང་ཕྱོགས་ལ་བལྟས་པ་ན་དངོས་གནས་སེམས་པ་སྐྱོ་དགོས་ཡ་རེད། ཇོ་རིན་པོ་རེད། ད་ཅིག་ཁྲིམས་བཟོ་ལྷན་ཚོགས་ལབ་དུས་དེ་ནས་སྤྱི་འཐུས་ལབ་མཁན་དེ་སྤྱི་འཐུས་ལབ་དེ་ཁྲིམས་བཟོ་མཁན་རེད་བ། དེ་ནས་བཅའ་ཁྲིམས་བཟོ་མཁན་རེད། དེ་ནས་བཅའ་ཁྲིམས་བཟོ་བྱས་ནས་ད་ཅིག་དེ་ཡང་མང་མོས་འོས་བསྡུའི་ཐོག་ནས་དེ་ནས་ཅིག་གནས་དབྱུང་བཏང་ཡག་གི་དཔེར་ན་ཐག་ཆོད་ཚར་བའི་སྐབས་སུ་དེ་ལ་རྒྱབ་སྐྱོར་མ་བྱས་པ་བྱས་ནས་ཕར་ཕྱོགས་ལ་ཕར་འབྱར་བྱས་ནས། དེ་ནས་ཅིག་བཅའ་ཁྲིམས་མགོ་ནས་བར་དུ་ཅིག་སྦོ་ལུག་བཅུག་ཡག་ཅིག་རེད་བ། དེ་ལ་ད་ཡུ་རོབ་ཀྱི་སྤྱི་འཐུས་གཉིས་དེ་ཡོད་རེད། ད་སྔོན་མ་ཡུ་རོབ་སྤྱི་འཐུས་བཞེངས་མཁན་གཉིས་དེ་ཡོད་རེད། དེ་སོང་དེ་ཚོ་ལ་ཡག་པོ་ཅིག་ཐུགས་བསམ་བྱེད་དགོས་རེད། དངོས་གནས་ཁོ་རང་ཅིག་ཡུ་རོབ་ཀྱི་སྤྱི་འཐུས་ཡར་བཞེངས་པ་ཡིན་ན་ཅིག་སྤྱི་འཐུས་བཞེངས་མཁན་དེ་སྤྱི་བཏང་ཁ་ལོ་དུ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ངོས་ནས་ཅིག་ཕྱག་ལས་གནང་གི་དང་ཅིག་མི་མང་གིས་ཡར་དཔེར་ན་རེ་བ་བྱས་ནས་བསྐོས་བྱ་དུས་མི་མང་གི་རེ་བ་དེ་སྒྲུབ་ཡག་གི་ངོས་ནས་དེ་ལ་དཔེར་ན་ཅིག་ག་དུས་ཡིན་ན་ཅིག་ཐབས་ཆག་ཇུས་གཏོང་བྱས་མ་གཏོགས་ཅིག་ཉེ་རིང་གི་ཐོག་ནས། དེ་ནི་གལ་ཆེ་ཤོས་དེ་ག་རེ་ལབ་དུས་ད་ཡུ་རོབ་ཀྱི་སྤྱི་འཐུས་དཔེར་ན་སུ་བཞེངས་ཀྱི་ན་ཅིག་སྤྱི་བཏང་ཡུ་རོབ་གཅིག་པུ་མ་རེད། ཅེ་ན་ཅེ་ནས་ཕྱོགས་ག་ས་ག་ནས་དཔེར་ན་སྤྱི་འཐུས་བཞེངས་མཁན་ལ་སྤྱི་འཐུས་རྣམ་པ་དེ་ཚོ་དངོས་གནས་ཁོ་རང་ཅིག་ང་རང་ཚོ་གི་དཔེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་115་ཡོད་རེད། དེ་ངེས་པར་དུ་ཡག་པོ་ཀློག་དགོས་ཀྱི་འདུག་བཅའ་ཁྲིམས་དེ་ངེས་པར་དུ་ཡག་པོ་བྱས་ནས་དཔེར་ན་ཀློག་བྱས་ནས་དེ་ངེས་པར་དུ་དཔེར་ན་མཁྱེན་དགོས་འདུག་མ་གཏོགས་དེ་མ་མཁྱེན་པའི་དབང་དུ་བྱས་པ་ཡིན་ན་ བཅའ་ཁྲིམས་དང་འགལ་བའི་སྐབས་སུ། བཅའ་ཁྲིམས་དང་འགལ་བའི་སྐབས་སུ་སོ་སོ་གི་བཅའ་ཁྲིམས་གང་དང་འགལ་གྱི་ཡོད་མ་རེད། བཅའ་ཁྲིམས་དོན་ཚན་གང་དང་འགལ་གྱི་ཡོད་པ་དེ་གལ་སྲིད་ཧ་མ་གོ་བའི་དབང་དུ་བྱས་པ་ཡིན་ན། ཨ་ནི་ཅིག་བཅའ་ཁྲིམས་དེ་དང་འགལ་བའི་འགལ་ཚུལ་ཕར་ལ་དཔེར་ན་སྐྱོན་བརྗོད་བྱེད་ཡ་གི་དཔེར་ན་གཞི་འདྲ་བོ་དེ་རག་གི་ཡོད་མ་རེད། དེ་སོང་ཙང་ངེས་པར་དུ་དཔེར་ན་ད་ཅིག་ཡུ་རོབ་ཀྱི་དཔེར་ན་སྔོན་མ་ང་ཚོས་ད་བཀོད་བྱ་ཆོག་གི་དཔེར་ན་ཅིག་འདི་གཉིས་ཡོད་རེད་ད། ཡུ་རོབ་ཀྱི་དཔེར་ན་ད་སྤྱི་འཐུས་གཉིས་དེ་གའི་ཕྱག་ལས་གནང་ཕྱོགས་ད་ང་རང་ཚོ་དངོས་གནས་ཁོ་རང་ཚང་མས་མཁྱེན་དགོས་རེད་པ། ནི་སེམས་པ་སྐྱོ་དགོས་ཡ་རེད་པ། སེམས་པ་སྐྱོ་དགོས་ཡ། ཇི་ལྟར་ཁོ་རང་ད་སྤྱི་འཐུས་ལབ་མཁན་དེ་ག་དེའི་ནང་ནས་དེ་ང་ཚོ་ད་རེད་པ། ཁྲིམས་བཟོ་ལྷན་ཚོགས་ལ་ད། ཁྲིམས་བཟོ་ལྷན་ཚོགས་ལ་དེ་སྤྱི་འཐུས་རྣམ་པས་དཔེར་ན་ཁྲིམས་བཟོ་མཁན་དེ་ད་སྤྱི་འཐུས་ལྷན་ཚོགས་མ་དེ་བྱེད་དགོས་རེད། ད་ཁོང་རྣམ་པས་དཔེར་ན་གྲོས་བསྡུར་བྱས། སྤྱིར་བཏང་ཁོ་རང་ད་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དེ་ནི་མང་གཙོའི་ཐོབ་ཐང་ལ་ཁོ་རང་ད་མང་གཙོ་གི་ཐོབ་ཐང་གནང་ཡོད་རེད། དེའི་ནང་དེ་ནི་བཅའ་ཁྲིམས་115་དེ་ལས་ལོགས་སུ་གྱུར་པའི་ཐོབ་ཐང་ཡོད་མ་རེད། ཐོབ་ཐང་ལབ་དུས་ག་ལབ་དུས་ང་ཚོ་ལག་པ་ལ་རྡོག་རྡོག་ཅིག་གས་རག་ཡོད་མ་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཅིག་མང་གཙོའི་གི་ཐོབ་ཐང་དེ་ད་ཅིག་ང་ཚོ་མི་མང་ལ་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་མང་གཙོའི་ཐོབ་ཐང་རག་སོང་ལབ་གི་རྒྱུ་མཚན་ག་ལབ་དུས་བཅའ་ཁྲིམས་དང་གཞིར་བཟུང་གི་འགྲོ་ནས་ཅིག་མི་མཐོ་དམན་མེད་པ། མི་མཐོན་པོ་གི་དམའ་བ་ལ་དཔེར་ན་བརྙས་བཅོས་བཏང་ཡ་དང་ཅིག་རེད་པ། ད་ག་མ་ག་དཔེར་ན་གཞི་མེད་སྐྱོན་འཛུགས་བྱེད་ཡ་དང་ཅིག་འོ་དེ་མ་བྱེད་ཡ་ཆེད་དུ་ཚང་མ་ལ་ཐོབ་ཐང་འདྲ་མཉམ། བདེན་པ་བདེན་དྲང་དྲང་པོ་དྲང་རྐྱང་གི་ལམ་ཁ་ལ་འགྲོ་ཡ་གི་ཆེད་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡིས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔེ་ལྟར་བཅའ་ཁྲིམས་115་འདི་དོན་ཚན་འདི་ད་མགོ་ནས་མཇུག་བར་དུ་བཤད་པ་ན་བཅའ་ཁྲིམས་ལབ་དགོས་རྒྱུ་མཚན་ག་ལབ་དུས་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བྱས་ནས་འགྲོ་དགོས་ཡ་མ་གཏོགས་ཅིག་མི་གི་ཅིག་སོ་སོ་གི་དབང་ཆ་དཔེར་ན་ལོག་པ་བེད་སྤྱོད་བཏང་བྱས་ནས་ཅིག་མཐོ་དམན་ལ་ཅིག་བརྙས་བཅོས་བཏང་ཡ་དང་རེད་པ། གཞི་མེད་སྐྱོན་འཛུགས་བྱེད་ཡ། མ་ཉེས་ཁ་གཡོག་བྱེད་ཡ། དེ་ནས་ཅིག་སོ་སོ་གི་འདོད་པ་ལྟར་དུ་དཔེར་ན་བོད་ཀྱི་རྩ་དོན་དེ་ཚོ་གནོད་དགོས་ཡ་གི་དཔེར་ན་སྐད་ཆ་བཤད་ཡ། ད་དེ་འདྲ་མ་ཡོང་གི་ཆེད་དུ་ང་ཚོ་བཅའ་ཁྲིམས་ཡོད་རེད་པ། དེ་སོང་ཙང་བཅའ་ཁྲིམས་115་དེ་ཡག་པོ་ཅིག་མགོ་ནས་མཇུག་བར་དུ་མར་ཀློག་བྱས་ནས་བཅའ་ཁྲིམས་དོན་ཚན་དཔེར་ན་ཚང་མ་རེད་པ། ཁྲིམས་སྤྱི་ལྷན་ཚོགས་ཀྱི་དཔེར་ན་བཅའ་ཁྲིམས་དོན་ཚན་དེའི་ནང་ལ་ཁྲིམས་སྤྱི་ལྷན་ཚོགས་ལ་དཔེར་ན་ཐོབ་ཐང་ག་རེ་འདུག་སྐུ་དབང་ག་རེ་འདུག་ཁོང་རྣམ་པའི་སྐུ་དབང་ཐོབ་ཚད་ཚང་མ་ང་ཚོ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད་པ། དེ་ཧ་གོ་བ་བྱེད་རོགས། དེ་ནས་ཆེས་མཐོའི་ཁྲིམས་ཁང་འདྲ་བོ་བྱས་ན་ཁྲིམས་ཁང་ཁོ་རང་གི་སྡེ་ཚན་ཡོད་རེད་པ། སྡེ་ཚན་ཁག་དེ་ནས་མར་བྱས་ནས་ཆེས་མཐོའི་ཁྲིམས་ཁང་ལ་དཔེར་ན་སྐུ་དབང་ག་རེ་འདུག་རེད་པ། ཆེས་མཐོའི་ཁྲིམས་ཁང་ཚོ་ལ་དཔེར་ན་ཕྱག་ལས་གནང་ཕྱོགས་ག་འདྲ་རེད་ཤག་དེ་ནས་གལ་སྲིད་དེ་ཕྱག་ལས་གནང་སྟངས་དེ་དཔེར་ན་མ་འགྲིག་པའི་དབང་དུ་བྱས་པ་ཡིན་ན་དེ་ལ་ནག་ཉེས་པ་ག་རེ་འདུག་དེ་ལ་ཉེས་པ་ག་རེ་བཅད་དགོས་ཀྱི་འདུག་འོ་དེ་འདྲ་ཚང་མ་དེ་ནས་མར་བཀའ་ཤག་དཔེར་ན་རྒྱུ་བྱས་པ་ན་བཀའ་ཤག་གི་དཔེར་ན་སྡེ་ཚན་ཁོངས་སུ་གཏོགས་པའི་དེ་ནས་ཅིག་ཁོང་རྣམ་པའི་སྐུ་དབང་ལབ་དགོས་རེད། བཀའ་ཤག་གི་དཔེར་ན་ཕྱག་ལས་གནང་ཕྱོགས་རེད། དཔལ་འབྱོར་དཔེར་ན་ཅིག་རེད་པ། དཔལ་འབྱོར་གྱི་ཕྱོགས་ལ་དཔེར་ན་དཔལ་འབྱོར་སྒྲུབ་དེ་ན་སྒྲུབ་ཚུལ་རེད། དཔལ་འབྱོར་མར་དཔེར་ན་ཅིག་ང་རང་ཚོ་དཔེར་ན་འགྲོ་སོང་བཏང་བའི་སྐབས་སུ་འགྲོ་སོང་བཏང་སྟངས་རེད། ཨིན་ཝེསི་བྱེད་སྟངས་རེད། དེ་ནས་ཨིན་ཝེསི་བྱེད་པའི་སྐབས་སུ་དཔེར་ན་པེ་ཤག་མར་འགྲོ་སོང་བཏང་པའི་སྐབས་སུ་དེ་ནས་གྲོས་ཚོགས་ནང་མར་ང་རང་ཚོ་འདི་བྱེད་དགོས་རེད་པ། ངེས་པར་དུ་དཔེར་ན་སྐུ་དབང་རག་དགོས་ཀྱི་རེད། དེ་ཚོ་ཚང་མ་མེད་པའི་སྒོ་ནས་དེ་ནས་ཅིག་གྲོས་ཚོགས་ཁྱོན་ནས་ཚོགས་མ་དགོས་པ་བྱས། ད་ད་ག་ས་དཔེར་ན་ཅིག་ཡིན་ནི་ཡ་དཔེར་ན་བཀའ་ཤག་གིས་དེ་ནས་ད་སྲིད་སྐྱོང་ཁོ་རང་གིས་མ་ནི་ག་རེ་བྱེད་བྱེད་འདྲ་བོ་བྱས་དེ་འདྲའི་ལས་འགུལ་འདྲ་བོ་སྤེལ་ཡོང་པའི་སྐབས་སུ་དེ་ལ་ངེས་པར་དུ་ང་ཚོ་དགག་པ་རྒྱབ་བྱས་ནས་རེད་པ། དེ་ལ་དགག་པ་རྒྱབ། དེ་ལ་དགག་པ་རྒྱབ་པའི་སྐབས་སུ་ན་དེ་ཡང་དཔེར་ན་བཅའ་ཁྲིམས་དང་གཞི་བཟུང་བྱས་ནས་མར་འགྲོ་ནས་བཅའ་ཁྲིམས་ནང་གི་དཔེར་ན་ཚིག་དེ་ཚོ་ཕར་ཀློག་བྱས་ནས་དེ་ལབ་པ་ཡིན་ན། དེ་ནས་ད་དངོས་གནས་ཁོ་རང་ལྷ་བླ་མ་ཁས་མི་ལེན་ནས་མ་གཏོགས་ཁས་མ་ལེན་རང་ལེན་ཆགས་རེད་པ། དེ་སོང་ཙང་དེ་མ་ཡིན་པ་ད་ཅི། སྤྱི་འཐུས་ཡིན་ལབ་དུས་མི་མང་གིས་ཡར་དཔེར་ན་བཞག་ཆོག་དེ་ཡིན་ནི་ཡར་འགྲོ་བྱས་ལ་གང་བསྡད་བྱས་ནས་དེ་ནི་བཅའ་ཁྲིམས་དཔེར་ན་115་དེའི་དོན་ཚན་ག་རེ་ཡིན་པའི་ཁྱོན་ནས་ཁོ་རང་ཧ་མ་གོ་བ་བྱས་དེ་འདྲ་བྱས་བསྡད་པའི་སྐབས་སུ། དེ་ནས་ད་ཁྲིམས་ཞིབ་པ་རྫུན་མ་དེ་ཚོ་དངོས་གནས་ཁོ་རང་སྤྱི་འཐུས་མང་མོས་འོས་བསྡུ་ཐོག་ནས་གནས་དབྱུང་བཏང་ཟིན་པའི་སྐབས་སུ། དེ་ནས་བཅའ་ཁྲིམས་དཔེར་ན་དེ། དཔེར་ན་61 62 63 64་དེ་ཚོ་ཕར་ཀློག་པ་ན་62 དང་63་དེ་ཚོ་གསལ་པོ་ཞེ་པོ་ཅིག་ཡོད་རེད་ད། ཅེས། སྤྱི་འཐུས་མང་མོས་འོས་བསྡུ་དཔེར་ན་གནས་དབྱུང་བཏང་ཟིན་པའི་ཕྱིན་ཆད། དེ་ནས་ཅིག་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་བོད་མི་སྒྲིག་འཛུགས་ཀྱི་གླ་ཕོགས་བཞེས་ཡས་ཀྱི་ཐོབ་ཐང་མེད་པ། རེད་བ། སྤྱི་ཐོག་ཁོ་རང་ཅིག་ཁྲིམས་ཞིབ་པ་དེ་ཚོ་ལ་ཁྲིམས་ཀྱི་དཔེར་ན་ཅིག་ལས་ཀ་བྱེད་ར་དེ་མུ་མཐུད་ནས་རྒྱུན་བསྐྱང་ཡས་ཀྱི་དཔེར་ན་སྐུ་དབང་མེད་པ། ངེས་པར་དུ་དཔེར་ན་ཅིག་ང་ཚོ་ཁྲིམས་ཁང་ནས་གཡུག་ནས་འགྲོ་དགོས་ཀྱི་ཡོད་པ། འོ་དེ་འདྲ་ཅིག་གསལ་པོ་ཞུ་རྒྱུ་རེད། དེ་ཚོ་ཚང་མ་ཡག་པོ་བྱས་ནས་མ་ཀློག་རེད་བ། དེ་ནས་ཅིག་ཁོ་རང་ཚོ་ཡིན་ནི་ཡ་ག་རེ་བཤད་འདོད་པ་ནི་དེ་ནས་ད་དེ་ལ་ཉན་བྱས་ནས། ན་ནིང་ང་ཚོ་དཔེར་ན་ཡུ་རོབ་ཀྱི་སྤྱི་འཐུས་གཉིས་ཀ་དེ་འདྲ་བྱས་ནས་ཡར་འགྲོ་སོང་བ་ད། ཡུ་རོབ་ཀྱི་སྤྱི་འཐུས་གཉིས་ནས་དངོས་གནས་ཁོ་རང་ད་ཅིག་ཡུ་རོབ་ཀྱི་སྤྱི་འཐུས་ཚོ་ནི་མིང་འཁྱེར་བ་ཙམ་ལ་མ་གཏོགས་ད་ལྟ་བར་དུ་གྲོས་ཚོགས་ནང་ལ་སྐད་ཆ་ཤོད་རྒྱུ་དེ་ཐེངས་གཉིས་ཡིན་ན་གསུམ་ཡིན་ན་གཅིག་བཤད་བཞག་རེད་བ། ངས་གྲངས་ཀ་ཁོ་རང་རྒྱབ་ནས་བཞག་ཞོར་རོ། དེ་མ་གཏོགས་ཅི་ནས་དེ་ནས་ད་ཅིག་དཔེར་ན་སྐད་ཆ་བཤད་མ་ཐུབ་ཅེས་དེ་མ་བྱས་ན་དེ་ནི་རྐུབ་བཀྱག་ཟིན་མ་ཟིན་གལ་མ་རེད། རྐུབ་བཀྱག་སྟོང་པ་བཞག་བྱས་ན་དེའི་ཐོག་ལ་མི་གཞན་དག་སླེབས་ཀྱི་རེད་བ། དེ་སོང་ད་ཅིག་ཡུ་རོབ་ཀྱི་སྤྱི་འཐུས་དཔེར་ན་སུ་བཞེངས་པ་ཡིན་ན་རེད་ད། ད་ལྟ་དཔེར་ན་ཅིག་ང་ད་ཅིག་ལངས་ན་ཡག་པོ་འདུག་ཟེར་ན་ང་ཚོ་ཉམས་པ་སླར་གསོ་གི་ སྔོན་མ་ད་དངོས་གནས་བཅའ་ཁྲིམས་མགོ་ནས་མཇུག་བར་དུ་དངོས་གནས་མགོ་མཇུག་ལོག་བྱས་ནས་ད་དངོས་གནས་ཧ་ལས་ཀྱི་དཔེར་ན་ཉམ་ཐག་པའི་སྐབས་སུ་དངོས་གནས་དེའི་སྐབས་སུ་ད་ལས་འགུལ་སྤེལ་མཁན་འགྲོ་བ་ད་དེ་ང་ཚོ་དེ་ཉམས་པ་སླར་གསོའི་ནང་ལ་ཨེ་ནི་ཚོགས་མི་མང་པོ་ཡོད་རེད། དེ་ན་དེ་ནི་ཚོགས་གཙོ་དཔེར་ན་བསོད་ནམས་ཨ་ནེ་ཐང་རེད། དེ་ནས་ཀྱི་བསྟན་འཛིན་ལུང་རྟོགས་ལགས་དཔེར་ན་དེ་ཁེ་ན་ཌ་ལ་བཞུགས་མཁན་ཨ་རི་ཡོད་པའི་ཚེ་རིང་དོན་གྲུབ་བཅས་དེ་མ་ཡིན་པ་དེ་ནི་མང་པོ་ཡོད་རེད། ད་ཚེ་ལྷ་མོ་ལགས་དང་དེ་ནས་དེ་ན་ད་ང་དེ་རྗེས་ལ་ང་སླེབས་རེད། དེ་ནི་ངས་གི་ད་བསམ་བློ་ཡག་པོ་ཞིག་བཏང་བྱས་ནས་བཅའ་ཁྲིམས་དེ་ཚོ་མགོ་ནས་མཇུག་བར་དུ་ཀློག་ནས་འདི་བྱས་པའི་སྐབས་སུ་ནི་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་མེད་པ། དེ་ད་ག་མ་ག་དངོས་གནས་ཁོ་རང་ཅིག་ད་ག་ས་དཔེར་ན་བཅའ་ཁྲིམས་ལ་ཅིག་དབང་བསྒྱུར་བྱས་ནས་མིའི་དབང་དུ་འགྲོ་ཡ་མ་གཏོགས་བྱས་ན་ཁྲིམས་ཀྱི་དབང་བསྒྱུར་མ་ཡིན་པ་མིའི་དབང་བསྒྱུར་དུ་དཔེར་ན་ཕྱིན་པ་དེ་ངས་ཧ་གོ་བྱས་ནས་ངས་ཀྱི་དངོས་གནས་ཁོ་རང་ད་ཅིག་ཉམས་པ་སླར་གསོ་ལ་ཨ་ནི་རྒྱབ་སྐྱོར་བྱས་ནས་ཡར་ལངས་བྱས་ནས་ཨ་ནི་ག་དུས་ཡིན་ན་ད་ཅིག་དེ་ཡང་ཅིག་ཆོལ་ཁ་དང་ཅིག་ཉེ་རིང་གི་ཐོག་ནས་དཔེར་ན་ཅིག་གཏམ་བཤད་བྱས་པ་མ་ཡིན་པ་དངོས་གནས་ཁོ་རང་དགོས་པ་རྒྱུ་མཚན་དང་བཅས་པའི་སྒོ་ནས། དེ་ནས་དཔེར་ན་ད་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་སྲིད་སྐྱོང་གི་མིང་འཁྱེར་དེ་ངས་སྤེན་པ་ཚེ་རིང་ཁོ་རང་གི་ལས་ཀ་བྱེད་སྟངས་མ་འགྲིག་པའི་དུས་ཚོད་ཚང་མ་མགོ་ནས་མཇུག་བར་དུ་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་དཔང་རྟགས་དང་བཅས་པའི་སྒོ་ནས་ངས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་ཡོད་མ་གཏོགས་སྒེར་གྱི་སྒོ་ནས་ཅིག་ཆོལ་ཁ་དཔེར་ན་སྤེན་པ་ཚེ་རིང་ཨ་མདོ་ང་དཔེར་ན་ཅིག་ཁམས་པ་ཡིན་པའི་རྒྱུ་མཚན་གྱིས་ཡང་ཅིག་ཆོལ་ཁའི་གི་དཔེར་ན་ཞེན་ཁོག་ཐོག་ནས་དཔེར་ན་སྐད་ཆ་བཤད་ཡ་དེ་དངོས་གནས་ད་ལྟ་བར་དུ་ངས་སྐད་ཆ་ཚིག་གཅིག་ཡང་བཤད་མེད་བསམ་བསམ་འདྲ་བོ་བརྗོད་ཡོད་རེད་བ། དེ་སོང་ཙང་། འོ་དེ་འདྲ་བྱས་ནས་སྐད་ཆ་བཤད་ན་འགྲིག་གི་མ་རེད། དེ་མ་གཏོགས་ཅི་ནས་ཡིན་ནི་ཡ་དཔེར་ན་མི་མང་གིས་ཡར་བསྐོས་བཞག་རྒྱུ་དེ་ཚོ་མི་མང་ལ་དཔེར་ན་མ་ཅིག་ཕྱག་ལས་གནང་པའི་སྐབས་སུ་བདེན་པ་དོན་གྱི་དྲང་པོ་དྲང་གཞག་སྒོ་ནས་དཔེར་ན་ཕྱག་ལས་གནང་དགོས་རེད་མ་གཏོགས་ཁོང་ཚོ་ཡར་སླེབས་ཡ་དེ་མི་མང་གིས་ཡར་བཞག་རྒྱུ་རེད་བ། དེ་སོང་ཙང་མར་འཐེན་ཡ་ལ་དཔེར་ན་མི་མང་ལ་དབང་ཆ་ཡོད་རེད། མི་མང་ལ་སྐད་རྒྱག་ཡ་གི་དཔེར་ན་དབང་ཆ་ཡོད་རེད། དེ་སོང་ཙང་དངོས་གནས་བྱས་པ་ན་ང་རང་ཚོ་བོད་རིགས་སྤུན་ཟླ་གང་མང་མང་ཡར་ལངས་བྱས་ནས་དངོས་གནས་ཅིག་བོད་ཀྱི་རྩ་དོན་ལ་གནོད་དགོས་ཡ་གི་དཔེར་ན་ལས་འགུལ་སྤེལ་ཡ། བོད་ཀྱི་ཅིག་ང་རང་ཚོ་ཅིག་བོད་རིགས་སྤུན་ཟླ་ལ་དཔེར་ན་ཅིག་སེམས་ལ་དངོས་གནས་ཅིག་ན་ཟུག་བཟོ་ཡ་དང་དཔེར་ན་སེམས་ལ་དཔེར་ན་དོ་ཕོག་འགྲོ་གི་ཡ་དཔེར་ན་ཅིག་རེད་བ། ཆོལ་ཁ་གསུམ་གྱི་དངོས་གནས་རྡོག་རྩ་གཅིག་སྒྲིལ་ལ་དཔེར་ན་དོ་ཕོག་འགྲོ་གི་སྐད་ཆ་བཤད་མཁན་འགྲོ་བ་དེ་འདྲ་སླེབས་སོང་ན་དེ་ངེས་པར་དུ་དངོས་གནས་ཁོ་རང་ཅིག་ཚང་མས་དཔེར་ན་འདི་ལ་ང་ཚོ་སྐྱོན་བརྗོད་བྱེད་དགོས་དེ་དངོས་གནས་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་སོང་ན་ད་ནི་ད་ཡུ་རོབ་ཀྱི་སྤྱི་འཐུས་ལ་དཔེར་ན་ད་ལ་དུ་ད་ལོ་བཞག་མཁན་དཔེར་ན་ག་ཚོད་ཡོད་ན་ཧ་མ་གོ་རེད་བ། ད་ང་ལ་ག་ཚོད་དགོས་ན་ད་ལངས་རོགས་བྱེད་ཟེར་ལབ་སོང་རེད་བ། ད་སྤྱི་འཐུས་ལ་ལངས་པའི་དབང་དུ་བརྗོད་པ་ན་ཁ་སང་ངས་ཞུས་པ་ནང་བཞིན་རེད། སྤྱིར་བཏང་བཅའ་ཁྲིམས་དེ་ཚོ་དངོས་གནས་ཡག་ཐག་ཆོད་ཧ་གོ་གི་ཡོད་ཆ་ཚང་། དེ་མ་ཡིན་པ་ད་ཅིག་བཅའ་ཁྲིམས་དེ་ཚོ་ཧ་མ་གོ་བ་ན་སྤྱི་འཐུས་ཡར་སླེབས་ན་འགྲིག་གི་ཡོད་མ་རེད། སྤྱི་འཐུས་ཡར་སླེབས་པའི་སྐབས་སུ་ན་དེ་ཅིག་ཕྱོགས་བཞི་མཚམས་བརྒྱད་ག་བ་ནས་ཡིན་ལ་དཔེར་ན། དོན་ཚན་གང་གི་ཐོག་ནས་དཔེར་ན་ཕར་དཔེར་ན་སྐྱོན་བརྗོད་བྱེད་དགོས་ཡ་འགྲེལ་བཤད་རྒྱག་དགོས་ཡ་དེ་འདྲ་གི་དུས་ཚོད་སྲིད་ཀྱི་རེད་བ། ཡང་དེའི་སྐབས་སུ་དེ་ངས་ཧ་གོ་གི་མེད་ལབ་སོང་ན་ངོ་ཚ་བོ་ཆགས་ཀྱི་རེད་བ། དེ་སོང་ན་ཡང་ཅིག་སྤྱི་འཐུས་ཡར་དཔེར་ན་མ་སླེབས་པའི་སྔོན་དུ་ངེས་པར་དུ་དཔེར་ན་བཅའ་ཁྲིམས་115་དེ་ཀློག་བྱས་ནས་དོན་ཚན་དེ་ཚོ་ཚང་མ་རྒྱས་ཤིང་རྒྱས་པ་དཔེར་ན་ཡག་པོ་བྱས་ནས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། དེ་སོང་ན་ད་དེ་ཡ་དེ་ཚོ་ཚང་མ་ད་ཅི་ཡ་ད་ལྟ་ངོས་ནས་ད་གྲ་སྒྲིག་ཡོད་ཟེར་ལབ་ན་ཅི་མ་འགྲིག་རྩ་བ་ཉིད་ནས་གལ་མེད་རེད་བ། དེ་ནི་སྔོན་མ་དཔེར་ན་བཅའ་ཁྲིམས་དཔེར་ན་མགོ་ནས་མཇུག་བར་དུ་མགོ་མཇུག་ལོག་བསྡད་པའི་སྐབས་སུ། དེ་ནས་ཡང་འགྲིག་གི་མེད་པའི་དཔེར་ན་མེ་སྟག་དེ་ཚོ་ཚང་མ་ངས་བཅའ་ཁྲིམས་ནང་ནས་མར་བཅའ་ཁྲིམས་ཀྱི་དཔེར་ན་ཚིག་དེ་ཚོ་ཇི་མ་ཇི་བཞིན་མར་ཀློག་བྱས་ནས་ངས་སྐྱོན་བརྗོད་བྱས་ཡིན་མ་གཏོགས། ད་ག་མ་ག་དཔེར་ན་ཁ་ཏོག་ཚིག་ཏོག་སྒོ་ནས་ཅིག་མི་གཞན་དག་གིས་དཔེར་ན་ལྟ་བདེ་བ་ར་དེའི་རྗེས་སུ་འགྲོ་བྱས་ནས་ངས་རྩ་བ་ཉིད་ནས་ཁོ་རང་སྐྱོན་བརྗོད་བྱས་མེད་རེད་བ། སྐྱོན་བརྗོད་བྱས་པའི་སྐབས་སུ་བཅའ་ཁྲིམས་ཀྱི་ཚིག་དང་དཔེར་ན་ཇི་མ་ཇི་བཞིན་དེ་དང་རྗེས་སུ་འབྲངས་བྱས་ནས་ངས་ཨ་ནི་སྐྱོན་བརྗོད་བྱས་ཡིན། དེ་འདྲ་སོང་ཙང་། ད་ལྟ་དཔེར་ན་ཉི་མ་ཁ་ཤས་འདུག་བ། ད་ནི་ངས་ད་བདུན་ཕྲག་གཅིག་ཙམ་ང་དུས་ཚོད་སྤྲད་རོགས་བྱེད་ཟེར་ལབ་ཡིན་པ། དེ་ནས་སང་ཉིན་གནངས་ཉིན་ཐོག་བ་དེ་ནས་བསོད་ནམས་ཨ་ནུ་ཐང་གིས་མར་ཨ་ནི་ཡང་དྲ་རྒྱའི་ཐོག་ལ་མར་གསལ་བསྒྲགས་ཤིག་མར་གནང་གི་རེད། ནས་དེའི་ངང་དུ་ད་དེ་རིང་ང་ལས་ཀ་ལ་ཏོག་ཙམ་གལ་ཆེན་པོ་འགྲོ་ཅེས་ང་ཚོ་ཚོགས་འདུ་བྱོས། དེ་ཚོགས་འདུ་དེ་མར་ཚར་སོང་ན། ཚོགས་འདུ་དེ་ཚར་བྱས་ནས་དེ་ནི་ང་ཚོ་གུང་སེང་རེད། དེ་ནས་གུང་སེང་ཡིན་ད་སྟོང་པ་བྱས་ནས་བསྡད་ཡ་རེད་བ། དེ་སོང་ན་བསམ་བློ་ཡག་པོ་ཞིག་བཏང་བྱས་ནས། ད་ཁྱེད་རང་ཁོ་རང་ཡར་ལངས་པ་ནས་དེ་ནི་དེ་རིང་ང་ལས་ཀ་ལས་ས་དེ་ལ་དཔེར་ན་སྐད་ཆ་ཅིག་བཤད་བྱས་ནས། ད་གལ་སྲིད་སྤྱི་འཐུས་ཀྱི་འོས་ཤོག་དེ་དཔེར་ན་ད་ཐོབ་པའི་དབང་དུ་བྱས་པ་ནས་དེ་ནི་ངེས་པར་དུ་རྡ་རམ་ས་ལར་འགྲོ་དགོས་ཀྱི་རེད། གྲོས་ཚོགས་ཚོགས་ཁང་ལ་འགྲོ་དགོས་པའི་སྐབས་སུ་དེའི་དུས་ཚོད་དང་ཡང་བསྟུན་བྱས་ནས་ང་གུང་སེང་རག་དགོས་རེད་མ་གཏོགས་ལས་ཀ་ལས་བསྡད་པའི་སྐབས་སུ་ཡང་ལས་ཀ་ད་ག་སེ་གཡུག་འགྲོ་བཞག་ན་འགྲིག་གི་ཡོད་མ་རེད། སྤྱིར་བཏང་ཁོ་རང་ཅིག་འགྲིག་གི་ཡོད་མ་རེད་ལབ་དུས། ད་དེ་ཡུལ་ཚོད་ཐུག་ན་ཡུལ་ཁྲིམས་འཁེལ་ཡོད་ལ། ད་ཡང་ང་ཚོ་དེ་ལུང་པ་འདི་ནང་བསྡད་དགོས་རེད། ལས་ཀ་བྱེད་འདི་བྱེད་བསྡད་པའི་སྐབས་སུ་དེ་ཡང་ཁོང་ཚོ་ལ་ཁོང་ཚོ་གི་ཁྲིམས་ལ་དཔེར་ན་ད་གུས་ཞབས་དང་བརྩི་བཀུར་བྱེད་དགོས་མ་གཏོགས། ཡང་ང་རང་ཚོ་གི་འགྲོ་ས་གཅིག་པོ་ཡིན་ཟེར་ལབ་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་ད་ཅིག་སོ་སོ་ལ་རྒྱལ་ཁབ་ལུང་པ་མེད་གང་ཡང་མེད་དོ། རང་དབང་མིའི་ལུང་པ་ལ་ད་ནི་སྐྱབས་བཅོལ་བསྡད་པའི་སྐབས་སུ་ཕྱོགས་གཅིག་མཚམས་གཅིག་ལ་ད་ང་ཚོ་ཅིག་གཏན་དང་བརྟན་པའི་ཚུལ་དུ་གནས་དགོས་ཀྱི་རེད། ཚང་མ་ལ་རག་ལས་འདི་བྱེད་བསྡད་དུས་བསྟུན་དགོས་ཀྱི་འདུག་བ། དེ་སོང་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། དེ་ནས་ངས་ད་ཅིག་ཡ་དཔེར་ན་དེ་རིང་སྦྱིན་བདག་མཉམ་པོ་སྐད་ཆ་བཤད་བྱས་ནས་འགྲིག་གི་རེད་ས། དཔོན་པོ་དེ་གིས་འགྲིག་གི་རེད། གལ་མི་འདུག་དེ་ནས་ཁྱོད་རང་འདི་བྱས་ངས་གུང་སེང་བཏང་དགོས། དེ་ནས་གྲོས་ཚོགས་ཚོགས་པའི་རིང་ཁྱོད་རང་དེ་ངས་གུང་སེང་སྤྲད་དགོས། དེའི་རྗེས་ལ་ཁྱོད་རང་དེ་ཚབ་ལས་ཀ་བྱེད་དགོས་རེད། ལས་ཁུངས་ཡོངས་ཀྱི་ལབ་སོང་ན་དེ་ནི་དཔེ་ཡག་པོ་རེད་འདུག་ལ། དེ་སོང་ཙང་ཅིག་གཉིས་ཀ་གི་དཔེར་ན་ཅིག་ང་རང་གི་བསམ་པའི་དོན་འགྲུབ་ཡ་ཅིག་དེ་ནི་ ང་ཚོ་དེ་ལས་ཀ་ལས་ས་གི་དཔེར་ན་ལས་ཁུངས་ཡིན་ན་དེ་ལ་འཐུས་ཤོར་མ་འགྲོ་བ་བྱས་ནས་ཡག་པོ་ཡོང་གི་འདུག་བ། འོ་དེ་བྱས་དེ་རིང་ད་ཚོགས་འདུ་བྱས་ཡོད་དེ་འདི། ང་ཚོ་དེ་ཆུ་ཚོད་3་པ་དེ་ལ་ཚོགས་འདུ་ཚོགས་ཡ་ཡིན་པ་དེ་ཚོགས་འདུ་ཚོགས་བྱས་ནས་དེ། འོ་དེ་འདྲ་འདྲ་བ་བྱས་དེ་ནས། ད་ཚང་མ་ལ་ཅིག་ག་རེ་ད་རེ་འདུན་ཞུ་ཡ་འདྲ་བོ་ལབ་ར། ད་ཚང་མ་ཅིག་ག་ལབ་དུས་བོད་མི་རིགས་ཀྱི་དཔེར་ན་ངོས་ནས་ཅིག་དེ་དང་བོད་ཀྱི་རྩ་དོན་དེ་ངོས་ནས་ཅིག་རྩ་ཆེན་པོ་བརྩིས་བྱས་ནས་དེ་ཚོ་ངོས་ནས་ཁོ་ར་ཅིག་སེམས་ལ་མར་བཅངས་བྱས་ནས། ད་ད་ལྟ་ང་ཚོ་ཡིན་ནི་ཡ་དཔེར་ན་སྲིད་སྐྱོང་ལ་བཞེངས་མཁན་གྱི་འོས་མི་དེ་ཚོ་ནང་ལས་དེ་གང་ལ་གང་འོས་ཀྱི་འདུག་གང་ལ་ད་འདི་ན་ང་རང་ཚོ་དངོས་གནས་ཁོ་ར་ཅིག་སྔོན་མ་ནས་ཤེས་བསྡད་རྒྱུ་ད་འདི་ཡར་བཞེངས་ཐུབ་ན་ཡག་པོ་འདུག་ཅེས། ཤེས་བྱ་ཡོན་ཏན་གྱི་ཐོག་ནས་རེད། འཇོན་ཐང་ཐོག་ནས་རེད། སྔོན་མ་སྤྱིར་བཏང་ཁོ་རང་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་རྒྱུ་གི་ཉམས་མྱོང་ཡོད་རྒྱུ། ཨོ་དེ་འདྲ་ད་འདུག་དེའི་ནང་ལ་ང་ཚོ་གཅིག་གཉིས་འདུག་ད་ཁོང་ཚོ་ལ་རྒྱབ་སྐྱོར་བྱས། དེ་ན་ཡང་དང་པོ་བསམ་བློ་ཡག་པོ་བཏང་། སོ་སོ་རྒྱབ་སྐྱོར་བྱེད་དགོས་ཡག་གི་དམིགས་ཡུལ་ག་རེ་ཡིན་པ་དེ་ཡག་པོ་བྱས་བསམ་བློ་བཏང་། དམིགས་ཡུལ་དེ་ད་རྗེས་མ་རྗེས་ཡག་དཔེར་ན་ཡག་སོ་སོ་གི་འོས་ཤོག་སྤྲད་ནས་དེ་དམིགས་ཡུལ་དེ་ཇི་མ་ཇི་བཞིན་དཔེར་ན་ཅིག་སོ་སོ་གི་འདོད་པ་ལྟར་དུ་བོད་མི་རིགས་དང་བོད་ཀྱི་རྩ་དོན་ལ་ངོས་ནས་ཕྱག་ལས་གནང་ཡག་གི་ཆེད་དུ་ཡག་དཔེར་ན་འདེམས་བསྐོ་བྱས་བྱས་པའི་སྐབས་སུ་ཁོང་ཚོ་གིས་དཔེར་ན་དེ་ནང་བཞིན་གྱི་དཔེར་ན་ཕྱག་ལས་མ་གནང་། ཡང་རྐུབ་བཀྱག་སྒང་ལ་ཡང་སླེབས་ཚར་བའི་སྐབས་སུ་བསམ་ག་ལོས་ན་བློ་ཁ་འགྱུར་བ་ཐེབས་པ་ཡིན་ན་དེ་ལ་ངེས་པར་དུ་སྐྱོན་བརྗོད་བྱེད་ཐུབ་པ་ཅིག་དགོས་ཀྱི་རེད་ད། དེ་ངེས་པར་དུ་སྐྱོན་བརྗོད་བྱེད་ཐུབ་པ་ཅིག་དགོས་ཀྱི་རེད་ད། དེ་ཁྱོད་རང་ཚོ་ཐོབ་ཐང་འཕྲོག་གི་ཡོད་རེད་བ། ཁྱོད་ཚོ་གི་ཡར་དཔེར་ན་ང་རང་ཚོ་གི་ཡར་དཔེར་ན་འོས་ཤོག་བླུགས་ནས་ཡར་བསྐོས་བྱ་ཆོག་དེ་གི་རེད་བ། ང་ཚོ་གི་འདོད་པ་དང་དེ་གཅིག་ང་རང་ཚོ་གི་ད་བསམ་པའི་དོན་འདྲ་བ་དེ་བོད་ཀྱི་རྩ་དོན་སྒྲུབ་ཡ་དཔེ་གཅིག་ཆོལ་ཁ་གསུམ་ཆ་བར་དུ་གི་ངོས་ནས་ཅིག་རྡོག་རྩ་གཅིག་སྒྲིལ་ལ་ངོས་ནས་དོ་ཕོག་འགྲོ་ཡ་གི་དཔེར་ན་སྐད་ཆ་མ་བཤད། དེ་ནི་རྒྱ་བོད་རྩ་དོན་ཁོ་ན་ཁོ་ནས་ཅིག་བློ་དཔེར་ན་རྩེ་གཅིག་ཏུ་སྒྲིམ་བྱས་ནས་དེ་འདྲའི་གི་དཔེར་ན་ད་ཁི་ཉིན་གི་དཔེར་ན་མི་གཅིག་དཔེར་ན་རང་ལ་བསམ་བསམ་འདྲ་བོ་བྱས་ནས་ང་ཚོ་ཡར་འོས་ཤོག་བླུགས་ཡོད་རེད་བ། ད་འོས་ཤོག་བླུགས་ནས་ཡར་སླེབས་པའི་དབང་དུ་བྱས་པ་ན་རེད་བ། ད་དེ་གི་ལས་ཀ་མ་བྱས་པའི་སྐབས་སུ་ང་ཚོ་ངེས་པར་དུ་སྐྱོན་བརྗོད་བྱེད་དགོས་རེད། དེའི་སྐབས་སུ་ང་ཚོ་མི་གཅིག་དང་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་བྱས་ན་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་རྩ་ཆེ་གི་ཡོད་རེད། དེ་སོང་ཙང་དེ་སེམས་ལ་བཅངས་བྱས་ནས་ངེས་པར་དུ་སྐྱོན་བརྗོད་བྱེད་ཐུབ་པ་ཅིག་བྱེད་དགོས་རེད་མ་གཏོགས། ད་ཁོ་ཡིན་ནི་ཡར་སླེབས་ཚར་སོང་། བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ད་སྲིད་སྐྱོང་འདྲ་བོ་ཆགས་ཚར་འགྲོ། འོ་ད་ཁོ་ལ་སྐྱོན་བརྗོད་བྱས་སོང་ན་ཁོས། དེ་ནས་ང་ཚོ་ཅིག་ད་ཅིག་ག་རེ་ཚུར་ལ་དགྲ་རྒྱག་གི་རེད་བསམ་བསམ་འདྲ་བོ་ཅིག་དང་ཅིག་འཇིགས་པ་སྐྱེ་ཡ་དང་ཅིག་ཞུམ་པ་སྐྱེ། དེ་སོང་ཙང་འཇིགས་ཞུམ་ཆགས་སྡང་མེད་པ་ལ་དང་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་མེད་པ་སྡང་བ་མེད་པ་ལབ་མཁན་དེ་སྤྱིར་བཏང་ཁོ་རང་བོད་མིའི་སྒྲིག་འཛུགས་ཀྱི་ནང་དུ་ཡོད་པའི་དཔེར་ན་ང་རང་ཚོ་ཆབ་སྲིད་ཀྱི་ཅིག་ལས་ཐོག་གི་ཡུལ་ཕྱོགས་གཅིག་པུ་མ་རེད་ད། རེད་བ། ཆབ་སྲིད་ནང་ལ་ལས་འགུལ་སྤེལ་མཁན་དཔེར་ན་གང་ཟག་གཅིག་པུ་ཆེད་དུ་མ་རེད། འཇིགས་ཞུམ་ཆགས་སྡང་མེད་པ་ལབ་མཁན་དེ་སྤྱིར་བཏང་དམངས་གཙོའི་ལམ་ལུགས་དང་དབང་དུ་བྱས་པ་ན་དམངས་གཙོའི་ལམ་ལུགས་ཁོ་རང་གི་འགྲོ་སྟངས་རེད། འཇིགས་ཞུམ་ཆགས་སྡང་མེད་པ་ལབ་མཁན་དེ། འཇིགས་ཞུམ་ཆགས་སྡང་མེད་པ་ལབ་མཁན་དེ་ང་ཚོ་བོད་མིའི་སྒྲིག་འཛུགས་ནང་དུ་ཡོད་རྒྱུ་གྲོས་ཚོགས་ནང་ལ་དཔེར་ན་གྲོས་ཚོགས་ཚོགས་པའི་སྐབས་དེ་དེའི་ནང་ལ་ཅིག་མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་གཅིག་པུ་གིས་ཅིག་གསུང་ནས་བྱོན་ཡ་མ་ཡིན་པ་རེད་བ། དེ་སོང་ཙང་ང་རང་ཚོ་ཚང་མ་ལ་ཐོབ་ཐང་འདྲ་མཉམ། དེ་སོང་ཙང་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་འོ་དེ་གསུང་ཐུབ་དགོས་དེ་དངོས་གནས་ཁོ་རང་ཧ་ལས་ཀྱི་ངོས་ནས་གལ་ཆེན་པོ་རེད། དེ་སོང་ཙང་ད་ཅིག་ཡུ་རོབ་ཀྱི་དཔེར་ན་སྤྱི་འཐུས་ཡང་བཞེངས་མཁན་ཡོད་པ་ན་ད་བཞེངས་མཁན་དེ་ཚོ་ཅིག་དེ་བཅའ་ཁྲིམས་ཐོག་ལ་དངོས་གནས་ཡག་པོ་བྱས་དོ་སྣང་ཡག་པོ་སྤྲད་བྱས་ནས་བཅའ་ཁྲིམས་དེ་ཚོ་ཡག་པོ་ཀློག་དགོས་ཡ་བྱས་དང་ཡིན་ནི། དེ་ནས་ཡར་དཔེར་ན་ཅིག་གྲོས་ཚོགས་ནང་ལ་ཡར་སླེབས་ཚར་བའི་རྗེས་སུ་ན་ངེས་པར་དུ་དཔེར་ན་གཏམ་བཤད་གསུང་བཤད་གནང་ཐུབ་དགོས་དེ་གལ་ཆེན་པོ་རེད་དོ། གསུང་བྱོན་ཐུབ་དགོས་དེ། མ་བྱོན་དེ་ཡིན་ནི་ཡར་རྐུབ་བཀྱག་སྒང་ལ་བསྡད་བྱས་ན་རྐུབ་བཀྱག་འཇུས་བསྡད་བཞག་པ་ཡིན་ན། དེ་ནས་ང་ཚོ་གི་ད་ཡུ་རོབ་ཀྱི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་རྐུབ་བཀྱག་སྒང་ལ་བསྡད་མཁན་ཞིག་མ་གཏོགས་དེ་གི་དཔེར་ན་ལས་འགུལ་གྱི་རྩ་བ་ཉིད་ནས་ཁོ་རང་ད་སྒྲུབ་ཐུབ་ཀྱི་མི་འདུག་བ། དེ་སོང་ཙང་ལས་འགུལ་ཁོ་རང་རྩ་བ་ཉིད་ནས་ཁོ་རང་སྒྲུབ་ཐུབ་ཀྱི་མི་འདུག་ལབ་ན་དེ་མ་འགྲིག་པའི་གལ་ཡོད་མ་རེད། སྔོན་མ་ཅིག་ཡུ་རོབ་ཀྱི་སྤྱི་འཐུས་བཞེངས་ཕྱོགས་ཀྱི་མི་གཉིས་དེ་ད་ལྟ་བར་དུ་དཔེར་ན་གཏམ་བཤད་བྱེད་ཕྱོགས་ངས་དྲང་པོ་ལབ་ཡིན་པ། གཏམ་བཤད་ཚར་གསུམ་རེ་བཞི་གཅིག་མ་གཏོགས་བྱས་ཁོ་རང་མྱོང་མི་འདུག་ཁྱོད་ནི་ཁོ་རང་། ལས་རིགས་རྣམ་གཞག་སྟོན་ཡག་གི་གོ་སྐབས་ག་ཚད་ཅིག་རག་གི་ཡོད་རེད། ང་ཚོ་གི་དཔེར་ན་ད་མང་ཆེ་ཡ་དཔེར་ན་ད། མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གི་ལས་རིམ་རྣམ་གཞག་དཔེར་ན་གྲངས་མེད་པ་བསྟན་པའི་སྐབས་སུ། དེའི་ནང་ནས་ལས་རིམ་རྣམ་གཞག་དེ་ཁོ་ཚོ་གིས་སྟོན་མ་ཆོག་པ་གང་ཡང་མ་གཏོགས་ང་ཚོ་ཡུ་རོབ་ཀྱི་སྤྱི་འཐུས་གཉིས་ཀྱིས་སྟོན་མི་ཆོག་པ་གང་ཡང་མ་རེད་བ། རེད་བ། དེ་ཚོ་ནི་དངོས་གནས་ཁོ་རང་ཅིག་སྤྱི་འཐུས་ཀྱི་ངོས་ནས་ཅིག་སྤྱི་འཐུས་ལབ་མཁན་དེ་ཡིན་ནི་ཡང་ཅིག་ང་རང་ཚོ་གི་ད་ཅིག་ཡུ་རོབ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དཔེར་ན་ད་ཡུ་རོབ་ཀྱི་སྤྱི་འཐུས་དབང་དུ་བྱས་པ་ན་ཡུ་རོབ་ནང་དུ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དཔེར་ན་བྱས་ནས་ཡིན་ནི་ཡང་དཔེར་ན་ཕེབས་བསྡད་པའི་སྐབས་སུ། རེད་བ། དེ་ཚོ་ད་མར་གསུང་བྱོན་དགོས་རེད་བ། ང་ཚོ་འདི་ནས་ལྟ་བསྡད་པའི་སྐབས་སུ་ད་དེ་ག་རེ་ཅིག་ཡུ་རོབ་ཀྱི་སྤྱི་འཐུས་ཡོད་པ་ཙམ་མ་གཏོགས་གང་ཡང་ཕན་ཐོགས་མི་འདུག་དངོས་གནས་ཁྱེད་རང་འདིར་ལས་རིམ་རྣམ་གཞག་སྟོན་དགོས་ཀྱི་རེད་བ། ལས་རིམ་རྣམ་གཞག་སྟོན་མཁན་དེ་ག་དུས་ནས་མི་གཅིག་གཉིས་ཀྱི་ཁྲི་ཁ་ལེན་རྒྱུ་གལ་མ་རེད་བ། མི་གཅིག་གཉིས་འགན་མ་རེད། ཚང་མ་ལ་ཡོད་རེད་བ། ལས་རིམ་རྣམ་གཞག་སྟོན་ལབ་པའི་སྐབས་སུ་ག་ལེ་ལས་རིམ་རྣམ་གཞག་སྟོན་མཁན་དེ་མདོ་སྟོད་ཀྱི་དང་མདོ་སྨད་དང་དབུས་གཙང་གི་རེད་ཟེར་ཡོད་མ་རེད་ད། ལས་རིམ་རྣམ་གཞག་ལབ་མཁན་དེ་སོ་སོ་གི་དངོས་གནས་ཁོ་རང་ད་ཅིག་བཅའ་ཁྲིམས་དེ་དཔེར་ན་ཡག་པོ་ཅིག་འགྲོ་སྟངས་ཤེས་ཀྱི་ཡོད་ན་བཅའ་ཁྲིམས་ཀྱི་དོན་ཚན་དཔེར་ན་ག་ནས་འགལ་གྱི་འདུག་ཧ་གོ་གི་ཡོད་ན་ལམ་སང་ཁོ་རང་དཔེར་ན་ལག་པ་བརྐྱངས་ཏེ་འགྲིག་གི་རེད་ད། ཡར་ཕྱག་བརྐྱངས་བྱས་ནས་དེ་ནས་ཚོགས་གཙོ་ལ་ཡར་དཔེར་ན་ཕྱག་བརྐྱངས་ནས་ཚོགས་གཙོ་གིས་མར་གོ་སྐབས་སྤྲད་པའི་སྐབས་སུ་ཨོ། དོན་ཚན་འདིའི་ཐོག་ལ་ད་ལན་གྱི་འདས་མ་འདི་བྱས། ཨ་ནི། སྐྱོན་བརྗོད་བྱེད་ཡིན་ན་སྐྱོན་བརྗོད། གསལ་བཤད་བྱེད་ཡིན་ན་གསལ་བཤད། དེ་མ་ཡིན་པ་བཀུར་འོས་སྤྱི་འཐུས་ཐོག་དཔེར་ན་དེའི་གོང་གི་དཔེར་ན་བཀུར་འོས་སྤྱི་འཐུས་རྣམ་པས་དཔེར་ན་གསུང་བཤད་གནང་སྟངས་ལ་དཔེར་ན་མ་འགྲིག་པ་ཡིན་ན་མ་འགྲིག་པ་ལ་འགྲིག་མ་སོང་ལབ་ཀྱི་ཁ་ཙམ་གྱི་སྒོ་ནས་འགྲིག་སོང་འགྲིག་མ་སོང་ལབ་ན་འགྲིག་གི་ཡོད་མ་རེད། བཅའ་ཁྲིམས་དང་གཞི་བཟུང་བྱས་ཏེ་བཅའ་ཁྲིམས་ཀྱི་ཚིག་དང་གཞི་བཟུང་བྱས་ནས་དོན་ཚན་དཔེར་ན་ཨང་གྲངས་དང་བཅས་པའི་སྒོ་ནས་བསྟན་པ་ཡིན་ན། ད་དེའི་ནང་ལ་བཞུགས་བསྡད་མཁན་མང་ཆེ་བ་དངོས་གནས་ཁོ་རང་བཅའ་ཁྲིམས་ཐོག་ལ་ད་ཅིག་གོ་རྟོགས་དང་ཤེས་རྟོགས་དཔེར་ན་ཡག་ཐག་ཆོད་ཡོད་མཁན་རྐྱང་རེད་བ། ད་ཚང་མ་མཁྱེན་དགོས་རེད་བ། དེ་ཚོ་ལ་ཚང་མས་ཀྱི་ད་དེ་ཅིག་དངོས་གནས་བྱས་པ་ལ་ད་བདེན་པ་དང་དྲང་པོ་དྲང་བདེན་གྱི་ལམ་ཁ་ལ་ཕྱིན་པའི་དབང་དུ་བྱས་པ་ལ་རྒྱབ་སྐྱོར་བྱེད་ཀྱི་རེད་བ། འོ་དེ་སོང་ཙང་ད་ཅིག་ཡུ་རོབ་ཀྱི་སྤྱི་འཐུས་དཔེར་ན་ད་བཞེངས་བྱས་ནས་སུ་ཐོབ་པ་ན་ང་འདྲ་བོ་ཅིག་དངོས་གནས་ཡིན་ནི་ཡར་སླེབས་པའི་དབང་དུ་བྱས་ན་ད་ཅིག་ལངས་ཡ་དཔེར་ན་ཐག་ཆོད་བྱས་ནས་མི་མང་གིས་དངོས་གནས་ཅིག་ཡིད་ཆེས་འདྲ་བོ་བྱས་བྱས་ནས་ང་ལ་དངོས་གནས་ཁོ་རང་ད་ཅིག་ཕ་ཡིན་ནི་ཡར་སྒང་སླེབས་ཚོ་ཟེར་ན་དངོས་གནས་ཁོ་རང་ད་ཅིག་ད་ལྟ་དཔེར་ན་ཅིག་སྐད་ཆ་བཤད་བསྡད་པ་ག་དེ་ཚང་མ་ཁྱེད་རང་ཁྱེད་རྣམ་པའི་དངོས་གནས་ཐུགས་ལ་བཅངས་ཏེ་བཞུགས་ན་འགྲིག་གི་རེད་བ། དངོས་གནས་ཁོ་རང་རྩ་བ་ཉིད་ནས་ད་གྲོས་ཚོགས་ནང་སླེབས་ཚོ་ན་ཁ་ཁུ་སིམ་པོ་རྩ་བ་ཉིད་ནས་བསྡད་ཀྱི་མ་རེད། ད་དངོས་གནས་གཞི་མེད་སྐྱོན་འཛུགས་བྱེད་ཀྱི་མ་རེད། མ་ཉེས་ཁ་གཡོག་བྱེད་ཀྱི་མ་རེད། ཉེ་རིང་ཆགས་སྡང་གི་ཐོག་ནས་ངས་སྐད་ཆ་རྩ་བ་ཉིད་ནས་ཁོ་རང་བཤད་ཀྱི་མ་རེད། རེད་བ། དེ་མ་ཡིན་པ་ཅིག་ད་ག་མ་ག་གི་དཔེར་ན་ཅིག་བོད་ཀྱི་རྩ་དོན་ལ་ཅིག་གནོད་དགོས་ཡ་གི་སྐད་ཆ་བཤད་དེ་བྱེད་པ་ག་སོ་ད་ལས་རིམ་རྣམ་གཞག་དེ་སུས་སྟོན་གྱི་འདུག་སྐྱོན་བརྗོད་སུས་བྱེད་ཀྱི་འདུག་འོ་དེ་འདྲའི་ཅིག་ནས་སྒུག་བསྡད་མཁན་མང་པོ་འདུག་བ། དེ་རྩ་བ་ཉིད་ནས་ཁོ་རང་སྒུག་མ་ཐུབ། དངོས་གནས་མ་རེད། དེ་སོ་སོར་ཐོབ་ཐང་ཡོད་རེད། དེ་ལ་ཐོབ་ཐང་འདྲ་འདྲ་ཡོད་རེད། ད་དངོས་གནས་རེད། དེ་སོང་དེ་འདྲའི་བྱེད་ཡ་ཅིག་འདུག་ཡིན་ནི་ཡ་ད་གྲོས་ཚོགས་ཚོགས་བྱས་ནས་དེ་རྒྱུ་མཚན་དེ་རེད་བ། དེ་ནས་གྲོས་ཚོགས་ཚོགས་པའི་སྐབས་སུ་གྲོས་ཚོགས་ནང་ལ་ཅིག་སོ་སོ་ལ་དཔེར་ན་སྐྱོན་བརྗོད་བྱེད་མཁན་ཡོང་རེད། སྐྱོན་བརྗོད་བྱེད་མཁན་ཡོང་པའི་སྐབས་སུ་སོ་སོ་གིས་དཔེར་ན་སྐྱོན་བྱེད་དང་དེ་སྐྱོན་དེ་ཁས་ལེན། ཕར་ཕྱོགས་ཀྱི་སྐྱོན་བརྗོད་བྱེད་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ལབ། དངོས་གནས། དེ་མ་གཏོགས་དེ་ནས་ད་ང་ཚོ་ཡང་གྲོས་ཚོགས་ཡང་ཚོགས་བསྡད་པའི་སྐབས་སུ་དང་པོ་ནི་ཅིག་ད་དེ་རིང་གི་དཔེར་ན་ཅིག་ཏོག་ཙམ་དཔེར་ན་མ་འགྲིག་སོང་ན་དེ་ཚང་མ་དཔེར་ན་ད་ཐུགས་ལ་བཅངས་བྱས་ནས་རྗེས་མ་གྲོས་ཚོགས་དེའི་ནང་ལ་དཔེར་ན་དེ་རང་གི་དཔེར་ན་སྙིང་ནད་འདྲ་བོ་ཅིག་སེམས་ལ་བཅངས་བྱས་ནས་དེ་འདྲ་བྱས་ནས་ཕེབས་མཁན་གྱི་སྤྱི་འཐུས་ཡོད་པ་དེ་ངས་མང་པོ་ཅིག་མཐོང་བསྡད་ཀྱི་འདུག་ད་དངོས་གནས་འདུག་ཁོ་རང་ཚོ་ཀུན་སློང་ཁོ་རང་། དེ་རིང་ང་གྲོས་ཚོགས་ནང་འགྲོ་བྱས་ནས་ངས་དངོས་གནས་ཁོ་རང་འདི་ཁ་གཏད་བཅག་དགོས་བསམ་བསམ་བྱས་རོ། འོ་དེ་འདྲ་རྩ་བ་ཉིད་ནས་མ་བྱེད་པ་བྱས་ནས། གྲོས་ཚོགས་ནང་ལ་དཔེར་ན་ངས་ཁ་ཆོད་ན་ཟེར་ན་ག་ནས་བཤད་འདུག་ཆབ་སྲིད་ཀྱི་ཐོག་ལ། ཆབ་སྲིད་ཀྱི་ལས་འགུལ་སྤེལ་ཚར་སོང་ཟེར་ན་དངོས་གནས་ཁོ་རང་100%ནས་100ཚང་མ་དཔེར་ན་གཅིག་པ་གཅིག་རྐྱང་ཡོང་ཁོ་རང་སྲིད་ཀྱི་མ་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་རེད། ཨ་རིའི་ནང་ལ་དངོས་གནས་ཁོ་རང་སྲིད་འཛིན་གྱི་སྲིད་འཛིན་གཉིས་དེ་དཔེ་དགྲ་ནང་བཞིན་གྱི་དཔེར་ན། ཅེས་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་དཔེར་ན་ཅེས་གསུང་བཤད་གནང་བའི་གཏམ་བཤད་བྱེད་པའི་སྐབས་སུ་སོ་སོ་དཔེར་ན་ད་ཕྱོགས་ཐ་དད་པ་ཡིན་འདུག་ཅེས་དཔེར་ན། རི་པབ་ལི་ཀན་དང་དེ་ནས་ད་ལྟ་དེ་ཌེ་མོ་ཀྲེ་ཊིག་ལབ་འདུག་དེ་གཉིས་ཀྱི་བར་དུ་ལ་ན་ཅིག་ཁོ་རང་གཉིས་ཀྱི་བར་དུ་གི་དཔེར་ན་ཅིག་ད་ལྟ་དེ་སྲིད་འཛིན་དེ་གཉིས་བར་དུ་ལ་ཧ་ལས་ཀྱི་འདི་ཡོད་རེད། དངོས་གནས་ཁོ་རང་ཅིག་དགྲ་ནང་བཞིན་གྱི་དཔེར་ན་ཅིག་ད་གྲོས་ཚོགས་ནང་སླེབས་སོང་ན་འདི་གཉིས་ཕལ་ཆེར་ཕྱི་ལོགས་ལ་དཔེར་ན་བསད་རེས་གཏུབ་རེས་བྱེད་ས་རེད་བསམ་བསམ་འདྲ་བོ་ཅིག་ཡིན་ན་ཡང་གྲོས་ཚོགས་ཚར་ཚར་བའི་རྗེས་སུ་ཧ་ཧི་དངོས་གནས་ཁོ་རང་འཇམ་པོ་བྱས་ནས་འགྲོ། འོ་དེ་འདྲ་བྱས་ནས་ད་ལྟའི་ང་ཚོ་རྩ་བ་ཉིད་ནས་ཁོ་རང་ངེད་ཀྱི་དེ་གི་ཅིག་ག་ལ་ཀུན་སྤྱོད་འདྲ་བོ་ཅིག་རོ། དེ་ང་ཚོ་སྤྱོད་པ་དང་ཅིག་སྤྱི་འཐུས་རྣམ་པ་དེ་ཚོ་རྩ་བ་ཉིད་ནས་ཁོ་རང་མཐོང་མི་འདུག་རོ། དྲང་པོ་ཡིན་ད། ང་ཚོ་དཔེར་ན་ཆོལ་ཁ་དང་ཆུ་བཞི་གི་སྤྱི་འཐུས་རྣམ་པ་དེ་ཚོ་མདོ་སྟོད་ཆོལ་ཁ་དང་ཆུ་བཞི་གི་སྤྱི་འཐུས་རྣམ་པ་དེ་ཚོ་གིས་མར་དཔེར་ན་ཅིག་སྐྱོན་བརྗོད་བྱས་ཏེ་འོ་སྐྱོན་བརྗོད་དེ་ཚོ་ལ་དགོས་པ་རྒྱུ་མཚན་དེ་བྱས་པའི་སྐྱོན་བརྗོད་བྱས་པའི་འདུག་དེ་ཚོ་ཚང་མ་ད་ཅིག་སུ་ལ་གནོད་དགོས་ན་སོ་སོ་གིས་དཔེར་ན་ཅིག་གནོད་ས་གི་མི་དེ་ལ་དཔེར་ན་རྒྱབ་སྐྱོར་འདྲ་བོ་བྱས། ད་ཁོས་བྱས་པ་ཅིག་ཡང་ཁོས་ཅིག་འོ་དེ་འདྲ་རྩ་བ་ཉིད་མ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་། གཞི་མེད་སྐྱོན་འཛུགས་དཔེར་ན་མ་ཉེས་ཁ་གཡོག་བྱས་སོང་ན་དངོས་གནས་ཁོ་རང་དེ་འདྲ་ཡར་ལངས་བྱས་ནས་དེ་ལ་བཤད་དགོས་ཀྱི་རེད། གཞི་མེད་སྐྱོན་འཛུགས་མ་ཡིན་མ་ཉེས་ཁ་གཡོག་དགོས་པ་རྒྱུ་མཚན་དེ་བྱས་པའི་སྒོ་ནས་སྐྱོན་བརྗོད་བྱེད་དགོས་ན་དེ་ལ་རྒྱབ་སྐྱོར་བྱས་ནས། དེ་ནས་ཡང་དེ་ལ་དགྲ་ཤ་ལེན་ཡ་བྱས་ན་མ་འོངས་པ་ཅིག་རྗེས་མ་ཡང་གྲོས་ཚོགས་ཚོགས་པའི་སྐབས་སུ་ཁོ་གི་ཁ་གཏད་འདྲ་བོ་ལངས་བྱས་ནས་ཅིག་སྐད་ཆ་བཤད་ཡ་དེ་ཡང་དེ་ཅིག་བཅའ་ཁྲིམས་དང་ཁྱོན་ནས་ཁོ་རང་འབྲེལ་བ་མེད་རྒྱུ། བོད་ཀྱི་རྩ་དོན་དང་འབྲེལ་བ་མེད་རྒྱུ། སོ་སོ་སྒེར་གྱི་དཔེར་ན་དེ་འཁོན་འཁྲུག་འདྲ་བོ་འཁོན་རེད་བ། འཁོན་སེམས་དེ་སེམས་ལ་བཅངས་བྱས་ནས་དེ་འདྲས་དཔེར་ན་ཕེབས་སྡོད་མཁན་མང་པོ་འདུག་བ། དེ་ཚོ་ན་རྩ་བ་ཉིད་ནས་ཁོ་རང་དེ་འདྲ་གནང་ན་ཁོ་རང་ག་རེ་འགྲིག་གི་ཡོད་མ་རེད་རྩ་བ་ཉིད་ནས། དེ་འདྲ་བྱས་པ་ནས་དེ་ནས་ད་ཅིག་ང་ཚོ་གི་ཕྱི་ལོགས་ལ་བཞུགས་མཁན་གྱི་དཔེར་ན་དེ་ནས་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་མིང་ཙམ་གྱིས་མ་གཏོགས། དེ་ནས་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་སྒོ་ནས་ཁོ་རང་རྩ་བ་ཉིད་ནས་དེ་ནས་འགན་དེ་བཞེས་ཐུབ་མེད་པའི་སྒོ་ནས་འགན་བཞེས་ཐུབ་ཡོད་མ་རེད་བ། འོ་དེ་འདྲ་ཡིན། དེ་སོང་ཙང་ད་ལྟ་ཚང་མ་དངོས་གནས་ཁོ་རང་ང་རང་ཚོ་ད་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དངོས་གནས་ཐོབ་ཐང་འདྲ་མཉམ་ཡོད་རེད། ཚང་མ་ལ་དངོས་གནས་ད་ལྟ་གོ་སྐབས་ཡོད་རེད། ད་མི་སུ་གདམ་དགོས་འདུག་སྲིད་སྐྱོང་ཡང་སུ་སླེབས་དགོས་འདུག་དེ་ནས་ད་ཅིག་ད་ལྟ་བར་དུ་ད་ང་རང་ཚོ་ཡག་པོ་ཅིག་ཕྱོགས་ཀྱི་མཚམས་བཅད་ལ་བལྟས་པ་ན་དེ་ནི་བོད་མི་སྒྲིག་འཛུགས་ཀྱི་ད་གནས་སྟངས་ག་འདྲ་ཆགས་ཏེ་ཤག་ཅིག་ཡིན་ནི་ཡག་དཔེར་ན་བཀའ་ཤག་ནང་ལ་བལྟས་པ་ན་བཀའ་བློན་གྲངས་མ་ཚང་བ་དེ་ནི་ད་མགོ་ནས་མཇུག་བར་དུ་དེ་ནི་ད་བཅའ་ཁྲིམས་དེ་དཔེར་ན་ཅིག་མགོ་ནས་མཇུག་བར་དུ་དེ་ནི་ལོ་སྟོང་ན་གཅིག་གི་ནང་ལ་ད་ཁྱོན་ནས་ཁོ་རང་ད་བཅའ་ཁྲིམས་དེ་དཔེར་ན་ད་ཅིག་བསྐྱར་གསོ་བྱེད་མ་ཐུབ་པ་བྱས་ནས་དེ་ནི་ཁྲིམས་དཔོན་ཡང་བསྐོས་མ་ཐུབ་པ་བྱས་ནས་ད་ག་ཚད་ཅིག་མྱངས་ཡོད་རེད། དེ་ཚོ་ཚང་མ་ག་བ་ལ་ཐུག་ཤག་དེ་ག་ནས་ནོར་འཁྲུལ་བྱས་ཤག་ དེའི་སྐབས་སུ་སྒང་ལ་འདི་གཉིས་གཅིག་པུ་ང་ཚོ་མི་མང་གིས་ནོར་འཁྲུལ་མང་པོ་བྱས་ཡོད་རེད། མི་མང་གིས་རྒྱབ་སྐྱོར་བྱེད་ས་ལ་ནོར། སྐད་ཆ་བཤད་ས་ལ་བཤད་མ་ཐུབ། ལངས་ས་ལ་ལངས་མ་ཐུབ། སོ་སོ་གི་དངོས་གནས་ཁོ་རང་ཐོབ་ཐང་ལེན་ས་ལ་ལེན་མ་ཐུབ་པ་བྱས་ནས། ང་ཚོ་དེ་འདྲ་ཅིག་གིས་ད་བོད་མི་སྒྲིག་འཛུགས་ཀྱི་དཔེར་ན། ད་ལྟ་དཔེར་ན་གནས་སྟངས་འདྲ་བོ་ཅིག་འདི་འདྲ་ཆགས་དགོས་ཡ་དེ་སྒང་ལ་བསྡད་མཁན་གྱི་དཔེར་ན་ལས་འགུལ་སྤེལ་མཁན་གཅིག་པོ་མ་རེད། ད་འོག་གི་མི་མང་དེ་ཚོ་ལ་འགན་འདྲ་འདྲ་ཡོད་རེད། མི་མང་སོ་སོ་གི་ང་རང་ཚོ་ཡིན་ན་ང་ཚོ་གི་འགན་འཁྱེར་དགོས་ཀྱི་རེད། མ་འགྲིག་པ་ཚོ་འགྲིག་མི་འདུག་ལབ་ནས་སྐད་རྒྱབ་བྱས་ནས་དེ་མ་འོངས་པ་དཔེར་ན་ཅིག་མུ་མཐུད་ནས་དཔེར་ན་ལས་འགུལ་དེ་འདྲ་གི་སྤེལ་ཡ་གི་དཔེར་ན་མེད་པ་བྱས་ནས་ང་ཚོ་སྒོ་བཀག་ཡ་གི་ཆེད་དུ་ངེས་པར་དུ་དཔེར་ན་མི་མང་གི་སྐད་རྒྱབ་བྱས་ནས་འདི་བྱེད་དགོས་རེད། ཡིན་ནི་ཡང་བཞག་བྱས་ནས་དེ་ཚོ་ཁོ་རང་ཚོ་དཔེར་ན་གྲོས་ཚོགས་ནང་ལ་ག་དུས་ནས་རྩོད་པ་རྩོད་རྒྱབ་བྱས་བཞག་དེ་ནས་ཕྱི་ལོགས་དེ་ཉིད་དེ་ཚོ་གང་ཡིན་དཔེར་ན་ཅིག་སོ་སོ་ལ་ཇུས་གཏོགས་ཁྱོན་ནས་མེད་པ་བྱས་ནས་ད་ཅིག་སོ་སོ་ལྟོ་གོས་དེ་ཚེ་ཐུབ་སོ་སོ་ན་ད་ཅིག་གྲོད་ཁོག་རྒྱག་ན་འགྲིག་སོང་། ངའི་སྐྱེ་དམན་སྤུ་གུ་དེ་ཁ་གསོས་ན་འགྲིག་ད་ཕ་ཡུལ་གང་ཡིན་ག་ན་ང་ཚོ་ཚབ་འདྲ་བོ་བྱས་པ་འདི་འདྲའི་འདྲ་བོ་བྱེད་ཡས་ཀྱི་ཀུན་སློང་འཁྱེར་དེ་ཉིད་ཀྱིས་ང་ཚོ་ཕྱི་ལོགས་ལ་བོད་རིགས་སྤུན་ཟླ་བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་འབུམ་འབུམ་ཡོད་རེད་རོ། དེ་ཚོ་ཚོ་ད་དེ་ཚོ་ངེས་པར་དུ་མ་འོངས་པ་དེ་འདྲ་མ་ཡོང་བའི་དཔེར་ན་ཐུགས་བསམ་བཞེས། ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དཀའ་ངལ་ག་ཚད་ཅིག་འཕྲད་བསྡད་ཀྱི་འདུག་བཀའ་ཤག་གཅིག་པུ་ལ་བརྟེན་པ་ན་བཀའ་བློན་གྲངས་མ་ཚང་བའི་དཔེར་ན་ང་ཚོ་བཀའ་ཤག་ལབ་མཁན་དེ་དམངས་གཙོ་རྒྱལ་ཁབ་ནང་ལ་མི་སྲིད་པའི་དཔེར་ན་ད་ཅིག་མི་སྲིད་པ་དེ་ཚོ་ཚང་མ་ང་ཚོ་ད་ཅིག་བོད་མི་སྒྲིག་འཛུགས་ནང་ལ་ད་སྲིད་དགོས་རེད། ད་དངོས་གནས་རེད། ཅིག་རྩ་བ་ཉིད་ནས་ཁོ་རང་ཡོང་མ་མྱོང་གི་དེ་འདྲ་ད་ཡོང་དགོས་རེད། ཅིག་ངོ་མ་ཡིན་ན་ད་ཅིག་བཅའ་ཁྲིམས་དཔེར་ན་བསྐྱར་བཟོ་བྱས་ན་དཔེར་ན་སོ་སོ་གི་ཁྲིམས་རང་བཟོ་བྱེད་ཆོག་གི་དཔེར་ན་ས་བོ་མུ་ཐོ་ལབ་མཁན་དེ། ས་བོ་མུ་ཐོ་ལབ་མཁན་དེ་སྔོན་མ་བྱས་ན་ལྷོ་ཨ་མེ་རི་ཀ་ལ་ཡོད་རེད། སྔོན་མ་རྒྱ་གར་ལྷོ་ཕྱོགས་ནང་ལ་དཔེར་ན་བེད་སྤྱོད་བཏང་ཡོད་རེད། བེད་སྤྱོད་བཏང་དང་མིང་ཙམ་གྱིས་ད་བེད་སྤྱོད་བཏང་བྱས་ནས་དོན་ལ་དེ་གི་དངོས་གནས་ཁོ་རང་ཅིག་ལས་འགུལ་སྤེལ་ཆོག་ཅེས་རེད་དེ། ཁྲིམས་ཀྱི་ལོག་ཏུ་སྤེལ་བྱས་ནས་ད་དེ་ལ་སུ་གཅིག་གིས་དཔེར་ན་ཧ་མ་གོ་མ་ཤེས་པ་ད་ང་ཚོ་ད་སྐད་རྒྱབ་རེད་ཡ་ཤི་མ་ཤི་རྒྱབ་རེད་དེ་མི་གཅིག་གཉིས་ཀྱིས་སྐད་རྒྱབ་ན་ཁོ་མི་སྲིད་ཁོ་དེ་ལ་ནུས་པ་ཐོན་ཡ་སྐད་ཡོད་མ་རེད། དེ་ནས་ས་བོ་མུ་ཐོ་གི་དངོས་གནས་ཁོ་རང་མིང་ཙམ་གྱི་སྒོ་ནས་ད་ས་བོ་མུ་ཐོ་ལབ་རོ། Simultaneous motion ལབ་ད། Simultaneous motion ལབ་དུས་སྐབས་སུ་གློ་བུར་ཛ་དྲག་གི་ཐོག་ནས་ད་ལས་འགུལ་སྤེལ་དགོས་བྱུང་བ་ཡིན་ན་ལབ་རོ། དེའི་སྐབས་སུ་དེ་ནས་ནད་ཡམས་དེ་རྒྱ་ཆེན་པོ་ཅིག་སླེབས་བྱས་ནས་ད་གྲོས་ཚོགས་ངོས་ནས་ཚོགས་པའི་དབང་དུ་བྱས་པ་ཡིན་ན་གྲོས་ཚོགས་ཚོགས་མཁན་གྱི་དཔེར་ན་ང་རང་ཚོ་གི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་ཡག་དཔེར་ན་འདེམས་བསྐོ་གནང་ཕྱོགས་ཀྱི་དཔེར་ན་སྤྱི་འཐུས་རྣམ་པ་དེ་ཚོ་རོ་བ། ཡུལ་དཔེར་ན་ཅིག་ས་ཆ་གང་ཕྱོགས་དཔེར་ན། མང་པོ་ཅིག་ནས་དཔེར་ན་ཕེབས་དགོས་པའི་སྐབས་སུ། དེའི་སྐབས་སུ་ང་ཚོ་ལམ་ཁ་ལ་དཔེར་ན་ད་ཅིག་སྤྱི་འཐུས་རྣམ་པ་དཔེར་ན་ཅིག་སྙུང་གཞི་བྱེད་ཡས་ཀྱི་དཔེར་ན་ཉེན་ཁ་ཡོད་པ་ཅིག་རེད་བ། དེ་ནས་ད་ཅིག་དེ་འདྲའི་འདྲ་བོ་བྱས་ནས་ད་ཅིག་ས་བོ་མུ་ཐོ་དེ་དེ་ནས་ད་དེ་ཁྲིམས་དཔོན་རྫུན་མ་གསུང་གི་ད་ས་བོ་མུ་ཐོ་དེ་དེ་འདྲའི་འདྲ་བོ་བྱས་ནས་ངེས་པར་དུ་ཚོགས་དགོས་རེད། ས་བོ་མུ་ཐོ་ལ་ག་སོང་དེ་ད་ཁོ་དེ་simultaneous motion ལབ་དུས་ཛ་དྲག་གི་དཔེར་ན་ད་ཅིག་གནས་སྟངས་ལ་དང་ཛ་དྲག་གི་གནས་སྟངས་དཔེར་ན་ནད་ཡམས་དེ་སླེབས་པའི་སྐབས་སུ་དངོས་གནས་བྱས་པ་ན་ད་ཁྲིམས་ཞིབ་པ་རྫུན་མ་གསུམ་དེ་གིས་དེ་ནས་ད་དངོས་གནས་ཁོ་རང་ད་ལན། སྤྱི་བཏང་ཁོ་རང་ད་གྲོས་ཚོགས་ཚོགས་དེ་ཧ་ལས་ཀྱི་གལ་ཆེན་པོ་རེད་དེ། ཡིན་ན་མི་གི་སྲོག་དང་གྲོས་ཚོགས་བྱས་པ་ན་ད་མིའི་སྲོག་དེ་གལ་ཆེ་གི་ཡོད་དུས་རེད་བ། མི་གལ་སྲིད་ད་མ་ཤི་བ་ཅིག་ལྷག་པ་ཡིན་ན་གྲོས་ཚོགས་མ་འོངས་པ་དཔེར་ན་རྗེས་ལ་དཔེར་ན་ཚོགས་ཐུབ་ཀྱི་རེད་བ། འོ་དེ་འདྲ་འདྲ་བོ་ཅིག་གི་ཐོས་བསམ་བྱས་བྱས་ནས་ས་བོ་མུ་ཐོ་ལབ་མཁན་དེ་མིང་ཙམ་གྱིས་མ་ཡིན་པ་ཅིག་མིང་དོན་མཐུན་པའི་ས་བོ་མུ་ཐོ་དེ་གལ་སྲིད་ད་ཉམས་ལེན་བྱས་ཡོད་དཔེར་ན་ལག་ལེན་བསྟར་ཡོད་པ་ཡིན་ན། ང་ཚོ་ལ་དངོས་གནས་ཁོ་རང་ལོ་གཉིས་གསུམ་གཅིག་གི་ཐོག་ལ་དཔེར་ན་བཅའ་ཁྲིམས་རྩ་བ་ཉིད་ནས་ཁྲིམས་ཁང་ནང་གི་དཔེར་ན་ད་ཅིག་ཁྲིམས་དཔོན་དེ་ཚོ་མིང་ཙམ་གྱིས་མ་གཏོགས་ད་ཁྲིམས་ཞིབ་པའི་སྐུ་དབང་མེད་འཇོག་ཁྲིམས་ཞིབ་པ་ལ་རྩ་བ་ཉིད་ནས་ཁོ་རང་འདི་མེད་འཇོག་གི་རེད་བ། འོ་དེ་འདྲ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་སོང་ཙང་ད་དེ་འདྲའི་ཅིག་ནས་ད་ང་རང་ཚོ་ད་ཅིག་མི་མང་དེ་ཚོ་ད་ཅིག་ཡ་དཔེར་ན་སྐད་རྒྱག་མ་ཐུབ། ལངས་མ་ཐུབ། སྐྱོན་བརྗོད་བྱེད་མ་ཐུབ། ང་རང་ཚོ་གི་ཐོབ་ཐང་དེ་ཚོ་ལེན་མ་ཐུབ་ཅིག་ནས་ལྷག་པ་རེད་བ། རེད་བ། དེ་མ་གཏོགས་ད་ཅིག་ཡིན་ནི་ཡ་དཔེར་ན་ཅིག་ང་རང་ཚོ་ད་ཅིག་ཆབ་སྲིད་ཀྱི་དཔེར་ན་སྐུ་དབང་ཡོད་ཀྱང་ཁོང་ཚོ་གཅིག་པུ་གི་འགན་མ་རེད་བ། རེད་བ། བོད་མིའི་སྒྲིག་འཛུགས་དེ་དཔེར་ན་ཧྲ་ཐག་ཐག་ཡོང་བ་ཅིག་ལ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་འགན་ཡོད་རེད་བ། ད་ང་ཚོ་ཡིན་ནི་ཡ་དཔེར་ན་ད་ཆབ་སྲིད་ཀྱི་དཔེར་ན་སྐུ་དབང་བཞེས་བྱས་ནས་དཔེར་ན་ཕྱག་ལས་གནང་བསྡད་མཁན་དེ་ཚོ་ང་ཚོ་ཕྱི་ལོགས་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་རེད་བ། རེད་བ། སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་ཕྱག་ལས་གནང་ཕྱོགས་དེ་འགྲིག་གི་མེད་པ་ཡིན་ན་ང་ཚོ་གི་མར་འཐེན་ཡ་དང་ཁོང་ཚོ་ལ་སྐྱོན་བརྗོད་བྱེད་ཡ་དང་རེད་བ། ལས་འགུལ་སྤེལ་ཕྱོགས་ལ་འགྲིག་གི་མེད་ན་དེ་ལ་ངེས་པར་དུ་ང་ཚོ་སྐྱོན་བརྗོད་བྱས་ཏེ་ང་ཚོ་ལ་ཐོབ་ཐང་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གི་མང་གཙོའི་གསོལ་རས་ལབ་མཁན་དེ། རེད་བ། དཔེར་ན་ཆ་ཤས་ཅིག་དེ་ལ་འགྲོ་གི་ཡོད་རེད། སྨྲ་བརྗོད་རང་དབང་ལབ་མཁན་དེ། དེ་ཡང་ཁོ་ནི་ཁྲིམས་དང་སྒྲིག་གཞི་དཔེར་ན་ཅིག་ཁྲིམས་དང་སྒྲིག་གཞི་མཐུན་པའི་སྒོ་ནས་ཉེ་རིང་ཆགས་སྡང་གི་གཏམ་བཤད་མ་ཡིན་པ། ཕྱོགས་ཁག་གི་དཔེར་ན་ཅིག་ཞེན་ཁོག་གི་ཐོག་ནས་གཏམ་བཤད་མ་ཡིན་པ། བོད་ཀྱི་རྩ་དོན་ལ་གནོད་ཀྱི་ཡོད་པ། ཡིན་ནི་ཡ་དཔེར་ན་མི་གི་འདེམས་བསྐོ་བྱས་ན་ང་རང་ཚོ་དཔེར་ན་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་རེ་བ་བྱས་ནས་ཡར་འདེམས་བསྐོ་བྱས་ནས་བཞག་ཆོག་ཆོག་གི་དེ་ནི་ད་ལྟ་ཆབ་སྲིད་ཀྱི་སྐུ་དབང་ཡོད་རྒྱུ་དེ་ཚོ་གི་ཕྱག་ལས་གནང་ཕྱོགས་དེ་ཡག་པོ་མ་གནང་བྱས་ནས་བོད་ཀྱི་རྩ་དོན་ལ་གནོད་ཀྱི་ཡོད་པ་ཡིན་ན། དེ་ལ་ང་ཚོ་གི་སྐད་རྒྱག་དགོས་མ་གཏོགས་དེ་ལ་སྐད་མ་རྒྱག་པར་ང་ཚོ་སྐད་ག་དུས་རྒྱག་དགོས་ད། དེ་ཚོ་དེ་ལ་ངེས་པར་དུ་ང་ཚོ་སྐད་རྒྱག་དགོས་རེད། སྐད་རྒྱག་ཡས་ཀྱི་ཐོབ་ཐང་ཡོད་རེད། སྐད་མ་རྒྱབ་ཅིག་བསྡད་པའི་རྒྱུ་མཚན་གྱིས་ང་ཚོ་ལོ་ཕལ་ཆེར་3་ལྷག་ཙམ་ལྷག་སོང་བ། བཅའ་ཁྲིམས་ཁོ་རང་ཁོ་རང་དཔེ་མགོ་མཇུག་ལོག་བྱས་ནས། རེད་བ། དེ་ལྷག་དགོས་པའི་རྒྱུ་མཚན་ག་རེ། ལོ་3་དེ་འདྲའི་དཔེ་ནས་ཡུན་རིང་པོ་ལྷག་དགོས་པའི་རྒྱུ་མཚན་ག་རེ། མི་མང་གི་ཐོག་ནས་ནུས་པ་བཏོན་མ་ཐུབ་ར། མི་མང་གིས་ངེས་པར་དུ་ནུས་པ་བཏོན་དགོས་ཀྱི་རེད། སྒང་ལ་འདི་གཉིས་ཀྱིས་ང་རང་ཚོ་གི་དངོས་གནས་ཁོ་རང་ད་ཅིག་ཡར་དཔེར་ན་སྐུ་དབང་ཕུལ་ཞེས་ཀྱི་དབང་ཆ་ཡོད། ཡིན་ནའི་ཡར་དཔེར་ན་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཅིག་བཞུགས་བསྡད་མཁན་དེ་ཚོ་གིས་དེ་ནི་ད་ནུས་པ་བཏོན་གི་མེད། ད་མི་མང་གིས་ཡང་ནུས་པ་བཏོན་ཡ་རེད། དེ་སོང་ཙང་ང་རང་ཚོ་གི་སྐད་རྒྱག་སྐྱོན་བརྗོད་ཀྱི་ནུས་པ་བཏོན་བྱས་པ་ན་ལོ་གཉིས་གསུམ་ཅིག་དཔེར་ན་ལོ་3་ལྷག་ཙམ་ཞིག་ཕལ་ཆེར་ལོ་4་མ་རིང་ཟེར་བ། དེ་ནི་ང་ཚོ་རྩ་བ་ཉིད་ནས་ཁོ་རང་ད་བཅའ་ཁྲིམས་དང་མགོ་མཇུག་ལོག་ནས་ལྷག་ཡིན་པ། དེ་ལྷག་དགོས་ཡ་གི་སྒོ་ནས་རྒྱུ་མཚན་ཁོ་རང་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་སོང་ཙང་། ད་ཅིག་ད་ལྟ་ང་ཚོ་ད་2026་གི་བས་ད་མགྱོགས་པོ་སླེབས་རིང་གི་ཡོད་རེད། དེ་སོང་ཙང་ད་2025་དེ་ད་རྫོགས་འགྲོ་གི་ཡོད་རེད། ད་དེའི་སྐོར་ལ་ང་ཚོ་སྐད་ཆ་བཤད་བསྡད་པ་ཡིན་ན་མི་ཤེས། ད་དུས་ཚོད་འཕྲོ་བརླག་འགྲོ་ཡ་ཅིག་མ་གཏོགས། ད་ཅིག་ནོར་བ་དང་འཁྲུལ་པ་དང་ག་རེ་བྱས་པ་ཡིན་ན་ད་ད་ལྟ་བར་དུ། ད་ཡག་པོ་བྱས་ནས་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པས་ཡག་པོ་བྱས་ནས་གཟིགས་དགོས་རེད་ད། བོད་མིའི་སྒྲིག་འཛུགས་ནང་ལ་ད་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ག་འདྲས་ཅིག་ཆགས་ཤག་ཅིག་ཡིན་ནའི་ཡར་དཔེར་ན་བསྐོས་བཞག་ཆོག་གི་མི་དེ་ཚོ་ཅིག་ཞུ་བའི་ཅིག་ཡིན་མདོག་མདོག་འདྲ་བོ་ཅིག་རྫིག་རྫིག་ཕིག་ཕིག་ཅིག་འགྲོ་བསྡད་ན་མ་གཏོགས་ང་ཚོ་མཐོང་གི་ཡོད་རེད་བ། བཀའ་ཤག་ནང་ལ་བཀའ་བློན་གྲངས་ཚང་བ་ཅིག་ཡོད་མ་རེད། རེད་བ། ཡིན་ནའི་ད་ཁྲིམས་ཁང་ནང་ལ་དཔེར་ན་དངོས་གནས་ཁོ་རང་བྱས་ན་ཁྲིམས་དཔོན་ཡང་དག་པ་མེད་པ་བྱས་ནས་ལོ་ག་ཚོད་ཞིག་ལྷག་པ་རེད། ད་དེ་ཚོ་ཚང་མ་དངོས་གནས་ཁོ་རང་ང་ཚོ་གི་བསམ་བློ་ཡག་པོ་ཅིག་བཏང་བསྡད་པ་ཡིན་ན། ད་ད་ལྟའི་གི་དཔེར་ན་བཀའ་ཤག་དེ་གི་དཔེར་ན་ལས་འགུལ་ག་ནས་སྤེལ་ཤག་རེད་བ། བོད་མི་རིགས་ཀྱི་དཔེར་ན་རྩ་དོན་ལ་དཔེར་ན་ལས་འགུལ་རྩ་དོན་ག་ཚོད་ཅིག་བསྒྲུབས་ཤག་ཡར་དཔེར་ན་ལས་འགུལ་ཡོད་ཅི། ཡར་དཔེར་ན་ཁྲི་ལ་ཡར་སླེབས་པའི་ཅིག་འོས་ཤོག་པའི་སྐབས་སུ་ངས་གི་ད་ཅིག་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ལབ་དང་གོམ་པ་མདུན་སྤོས་བྱེད་ཀྱི་ཡིན་ལབ་མཁན་དང་ཅིག་ཧ་ལས་ཀྱི་དཔེར་ན་ཚིག་སྙན་པོ་མང་པོ་ཅིག་བེད་སྤྱོད་བཏང་པ་མ་གཏོགས་ཚིག་སྙན་པོ་བེད་སྤྱོད་བཏང་པ་ནང་བཞིན་གྱི་ལག་ལེན་ག་ཚོད་ཅིག་བསྟར་ཤག་ད་ལྟ་ང་ཚོ་མིག་མཐོང་ལག་མཐོང་དུ་ཡོད། ད་ང་ཚོ་མཐོང་བསྡད་ཡོད་རེད། ད་མིག་གི་མངོན་སུམ་དུ། རེད་བ། ད་དེ་མ་ཡོང་བའི་ཐབས་ཤེས་ལ་ང་ཚོ་2026་དེ་ད་ཡ་སྔར་བས་གསར་པ་ཡར་སླེབས་དགོས་རེད་བ། ད་དེ་ལ་ཐོས་བསམ་ཡག་པོ་ཅིག་བྱས་རེད་བ། དངོས་གནས་ཁོ་རང་ཅིག་ད་ང་རང་འདྲ་བོ་ཆ་བཞག་པ་ནི་དེའི་ནང་ལ་ང་རང་གི་དངོས་གནས་འདོད་པ་ཡོད་རྒྱུ། ཤེས་བྱ་ཡོན་ཏན་ཐོག་ནས་ཡོད་རྒྱུ། སྤྱིར་བཏང་ཁོ་རང་སྔོན་མ་ནས་བོད་མིའི་སྒྲིག་འཛུགས་ནང་ལ་དཔེར་ན་ཕྱག་ལས་གནང་ཚར་རྒྱུ། ད་ཅིག་ད་ལྟ་དཔེར་ན་དེ་འདྲའི་གི་དུས་ཚོད་འདྲ་བོ་ཅིག་སླེབས་ཡོད་འདུག་བསམ་བསམ་འདྲ་བོ་ཅིག་བསམ་བློ་བཏང་བསྡད་ཀྱི་དཔེར་ན་ད་གཅིག་གཉིས་ཅིག་ཡོད་རེད་བ། ད་དེ་ཅིག་སོ་སོ་དཔེར་ན་སུ་ལ་བླུགས་ན་འདོད་པ་རེད་བ། ཡང་བླུགས་པའི་སྐབས་སུ། འོས་ཤོག་ཕུལ་བའི་སྐབས་སུ་སུ་ལ་ཕུལ་ན་སོ་སོ་འདོད་པ་རེད། ཡིན་ན་ཡར་སླེབས་ཚར་བའི་སྐབས་སུ་ཕྱག་ལས་མ་གནང་བ་བྱེད། གཅིག་ད་ག་མ་ག་པའི་འོས་ཤོག་དེ་ཚོ་ཚང་མ་ད་ག་ལ་འོ་གཅིག་ཨེཌ་ཝན་ཊེཇ་ལེན་པ་ཙམ་གྱིས་མ་གཏོགས་ད་ཅིག་ཁེ་བཟང་དེ་གཅིག་པོ་ལེན་རེད་བ། དེ་ཙང་དེ་ནི་ད་དེ་ཚོ་ཚང་མ་ཅིག་བེད་སྤྱོད་བཏང་ཙང་དེ་ཚོ་ཚང་མ་འདི་བྱས་པ་ཡིན་ན་རེད་བ། མིས་ཡུས་བྱས་ན། པ་ཝར་མིས་ཡུས་བྱེད་རེད་བ། ད་ཡིན་ནའི་ཡར་དཔེར་ན་སྐུ་དབང་གི་དབང་ཆ་བྱེད་རེད་བ། དེ་དབང་ཆ་ལོག་པ་བེད་སྤྱོད་བཏང་དེ་འདྲ་བྱས་པ་ཡིན་ན་དེ་ང་ཚོ་ངེས་པར་དུ་སྐད་རྒྱག་དགོས་རེད། དེ་སོང་ད་ང་ཚོ་2025་བས་ད་འདི་2026་དེ་ཡར་སླེབས་པའི་སྐབས་སུ་ད་སྲིད་སྐྱོང་ཡིན་ན་ཅིག་སྲིད་སྤྱི་ཚང་མ་ཡར་དཔེར་ན་ད་གསར་པ་སླེབས་རྙིང་པ་སླེབས་ག་རེ་སླེབས་ཡིན་ན་རོ། ད་2025་ནང་བཞིན་དཔེར་ན་མ་ཆགས་པའི་ད་ང་ཚོ་ཐབས་ཤེས་ག་རེ་འདུག་རོ་བ། ད་ལྟ་དཔེར་ན་ཆོལ་ཁ་གསུམ་གྱི་བར་དུ་ལ་དངོས་གནས་ཁོ་རང་ད་གཅིག་སྒྲིལ་གྱི་རྣམ་པ་ཙམ་གྱིས་ངས་མཐོང་གི་མེད། ད་དངོས་གནས་གསུམ་མཐོང་གི་མེད། རྩ་བ་ཉིད་ནས་མཐོང་མེད། ཆོལ་ཁ་གསུམ་ཀྱང་དཔེར་ན་མི་གཅིག་གཅིག་གཉིས་གཉིས་དཔེར་ན་སྐད་ཆ་དྲིས་བསྡད་པ་ལ་ལབ་དགོས་མ་རེད་ད། ཡིན་ནའི་ཡང་གྲོས་ཚོགས་ནང་གི་ཆོལ་ཁ་གསུམ་ག་ཆོལ་ཁ་གསུམ་ཆ་གི་ད་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ། ད་དངོས་གནས་བྱས་པ་ན་ཆོལ་ཁ་གསུམ་ལབ་དུས། གྲོས་ཚོགས་ནང་ཡོད་ཆོག་གི་སྤྱི་འཐུས་རྣམ་པ་དེ་ཚོ་རེད་བ། ཁོང་རྣམ་པ་ང་ཚོ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་རེད་བ། ད་ཁོང་ཚོ་བར་དུ་ལ་ཐུགས་མཐུན་དཔེར་ན་ཁྲིམས་གཙང་རྩ་བ་ཉིད་ནས་མེད་པ་ཡིན་ན། ད་དེ་གི་ང་ཚོ་ཆོལ་ཁ་གསུམ་ཆ་ལ་ཐུགས་མཐུན་ཁྲིམས་གཙང་མེད་པ་དེ་ཤུགས་ནས་ཆགས་ཚར་བ། ད་དེ་མེད་པ་དེ་ང་ཚོ་ག་འདྲས་བཟོ་དགོས། ག་འདྲས་བཟོ་དགོས་འདུག་རོ། དེ་ནས་ཀྱི་མ་འོངས་པ་དངོས་གནས་ཁོ་རང་2026་གི་དཔེར་ན་སྲིད་སྤྱི་གཉིས་ཀ་དཔེར་ན་ཅིག་སྤྱི་འཐུས་ཡར་ཕེབས་པ་ནས་སྲིད་སྐྱོང་ཡར་ཕེབས་པའི་སྐབས་སུ་ནས་ཅིག་ཆོལ་ཁ་གསུམ་ཆ་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལབ་མཁན་དེ་ང་རང་ཚོ་གི་ཚིག་ཙམ་གྱིས་མ་ཡིན་པ་མིང་དོན་མཐུན་པའི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ང་ཚོ་ག་འདྲས་ཅིག་ནས་བསྐྲུན་ཐུབ་དགོས་ཀྱི་འདུག་འོ་དེ་འདྲ་ཅིག་ལ་ང་ཚོ་ཅིག་ཐོས་བསམ་ཡག་པོ་ཅིག་བྱས་བྱས་ནས་ད་ང་ཚོ་ཅིག་སྲིད་སྤྱི་གཉིས་ཆ་ཞིག་དཔེར་ན་འོས་བསྡུའི་སྐབས་སུ་དེ་འདྲ་ཅིག་ང་ཚོ་ད་འོས་ཤོག་ཕུལ་དགོས་དེ་ཨ་ནི་ཧ་ལས་ཀྱི་བར་ན་གལ་ཆེན་པོ་ཆགས་འདུག་རོ། དངོས་གནས་གལ་ཆེན་པོ་ཆགས་འདུག་དེ་ནས་ད་དེ་འདྲ་ཅིག་དེ་ནས་ད་ག་ལོ་དུས། ད་ཐ་མ་ག་རེ་འདོད་དུ་གལ་སྲིད་ད་ཡུ་རོབ་ཀྱི་སྤྱི་འཐུས་དང་ལངས་ཡ་འདྲ་བོ་ད་གཏན་འཁེལ་བྱས་ནས་དངོས་གནས་མི་མང་གི་རྒྱབ་སྐྱོར་བྱས་མི་མང་གི་ཡིད་ཆེས་བྱས་ནས་ད་གལ་སྲིད་ཡར་སླེབས་པའི་དབང་དུ་བྱས་པ་ཡིན་ན་དངོས་གནས་ཁོ་རང་ཡར་སླེབས་ཚར་སོང་ན་ཨེ་ནས་ཡུ་རོབ་ནང་ལ་ད་ཡོད་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དེ་ཡང་བྱས་ནས་བོད་མིའི་སྒྲིག་འཛུགས་ཕྱོགས་ནས་ཐོབ་ཐང་ག་རེ་འདུག་བོད་མིའི་སྒྲིག་འཛུགས་ཕྱོགས་ནས་ད་ཅི་མི་ནི་སོ་ཊ་ལ་འདུག་ཨ་རི་ཡི་སྐྱོ་དེ་དཔེར་ན་རྒྱ་ཚོ་མིང་ཆེན་པོ་ཅིག་ཡིན་པའི་སྐབས་སུ་ དེ་གཅིག་པོ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་སྐད་རིགས་མཉམ་སྦྱོང་སློབ་གྲྭ་རྒྱག་ཡ་གཅིག་རྒྱག་ཡ་གཉིས་རྒྱག་ཡ་གསུམ་རྒྱག་ཡ་དེ་གཅིག་པོ་མ་ཡིན་པ་བྱས་ནས། ཡུ་རོབ་ནང་དུ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་བོད་རིགས་སྤུན་ཟླ་དཔེ་མང་པོ་ཡོད་རེད། དེ་ཚོ་ཕྱོགས་ལ་དངོས་གནས་ཁོ་རང་ཅིག་དེའི་ནང་དུ་ཡོད་པའི་གི་ཅིག་སྤུ་གུ་ཆུང་ཆུང་དཔེར་ན་མང་པོ་ཅིག་འདིའི་ནང་ལ་སྐྱེ་རྒྱུ་ཡིན་འདུག་ཁོང་ཚོ་ལ་ང་ཚོ་གི་སྐད་ཀྱི་ཐོག་ནས་འདི་བྱེད་དགོས་རེད། རེད་བ། སྐད་ཐོག་ནས་ཡར་རྒྱས་བཏང་ཆོག་སྐད་ཀྱི་ཐོག་ནས་ད་ང་ཚོ་ཅིག་སློབ་སྦྱོང་སྤྲད་ཆོག་དེ་འདྲ་ལ་ང་ཚོ་གི་དངོས་གནས་ཁོ་རང་ཅིག་བོད་མིའི་སྒྲིག་འཛུགས་ནང་ལ་མ་དཔེར་ན་ཅིག་གྲོས་ཚོགས་ཚོགས་པའི་སྐབས་སུ་དེའི་ནང་ལ་མ་གསལ་བཤད་བྱེད་ཡ། དེའི་ཐོག་ལ་མ་རེ་འདུན་ཞུ་ཡ། དེ་འདྲ་འདྲ་བོ་བྱས་ནས་ཧ་ལས་ཀྱི་དཔེར་ན་རྒྱ་ཆེན་པོ་ཅིག་མ་དྲངས་པ་ཐིགས་པ་ཟད་པའི་རྒྱ་མཚོ་ལབ་དུས་ཅིག་བོད་མིའི་སྒྲིག་འཛུགས་ཕྱོགས་ནས་ཅིག་ཏོག་ཙམ་ཞིག་ད་ཅིག་ང་ཚོ་ལ་དཔེར་ན་སྐྱོབ་གསོ་འདྲ་བོ་ཅིག་རག་པའི་དབང་དུ་བྱས་པ་ན་ཡུ་རོབ་ནང་དུ་ཡོད་པའི་ང་རང་ཚོ་གི་དཔེར་ན་དེ་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ལ་ཅིག་ང་རང་ཚོ་གི་སྐད་རིགས་ཀྱི་ཐོག་ནས་དཔེར་ན་ཅིག་ཡར་རྒྱས་བཏང་ཆོག་རེད། རེད་བ། ཅིག་རིག་གཞུང་ཐོག་ནས་ཡར་རྒྱས་བཏང་ཆོག་རེད། དེའི་ཕྱོགས་ལ་དངོས་གནས་ད་ཤུགས་བརྒྱབ་ནས་ད་དེ་འདྲ་བོ་བྱེད་ཀྱི་དངོས་གནས་ཁོ་རང་དམིགས་ཡོད་རེད་བ། ད་དམིགས་ཡོད་ཅིག་དེ་ནས་ད་ས་ཆ་ལ་དཔག་པའི་དཔེར་ན་བོད་མིའི་སྒྲིག་འཛུགས་ལ་ང་ཚོ་འདི་བྱེད་ཡ་རེད་བ། ད་རེ་འདུན་ཞུ་ཡ་རེད་བ། དེ་སོང་ན་ཅིག་ཨ་རི་གཅིག་པོ་ལ་ག་དུས་ཡིན་ན་ཨ་རི་གཅིག་པོ་དེ་རྩ་ཆེན་པོ་ཞུ་བྱས། མི་ནི་སོ་ཊ་གཅིག་སྒྲིལ་གཅིག་ལ་སློབ་གྲྭ་གཉིས་གཉིས་གཉིས་ལ་སློབ་གྲྭ་ཟེར་ནས། ཨ་རི་ནང་ནས་ཡོད་པའི་ཅིག་བོད་ཀྱི་དཔེར་ན་སྐད་རིགས་དང་རིག་གཞུང་དང་ཆས་གོས་ཚང་མ་ཅིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱེད་ཀྱི་འགན་དེ་ཨ་རི་ནང་དུ་ཡོད་པའི་མི་ནི་སོ་ཊ་གཅིག་པོ་ལ་ཅིག་ཨ་རི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་གཅིག་པོ་གི་འགན་མ་རེད། དེ་དཔེར་ན་འགན་མ་རེད། དེ་སོང་ན་དེ་དཔེར་ན་ཅིག་ཡར་རྒྱས་བཏང་ཡས་ཀྱི་དཔེར་ན་ཅིག་གཞུང་གི་དཔེར་ན་ཅིག་སྐྱོབ་གསོ་འདྲ་བོ་གཞུང་གི་ཕྱོགས་ནས་དངོས་གནས་རྒྱབ་སྐྱོར་འདྲ་བོ་ཅིག་རག་གི་ཡོད་པའི་དབང་དུ་བྱས་པ་ན་ཡུ་རོབ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཐོབ་ཐང་འདྲ་མཉམ་ཡོད་རེད། དེ་སོང་ཙང་དེའི་ཐོག་ལ་ངས་བརྒྱ་ཆ་100་ནས་100་ད་ཅིག་ཡར་སྙན་ཞུ་རྒྱག་ཡ་རེད། ཡར་ག་རེ་བྱེད་དགོས་འདུག་ད་གང་ཅི་ཅིག་ཡར་སླེབས་ཐུབ་སོང་ན་ད་རེད་བ། དངོས་གནས་ཁོ་རང་ཅིག་ད་ག་མ་ག་བསྡད་མ་བཞག་བྱས་ནས་ད་ཅིག་དུས་ཚོད་དེ་ཉི་མ་དེ་ཉི་མ་དང་འགྲོ་བའི་སྐབས་སུ་ནས་ཅིག་ཡུ་རོབ་ཀྱི་སྤྱི་འཐུས་ཡིན་ལབ་མཁན་དེ་ཡུ་རོབ་ཀྱི་སྤྱི་འཐུས་ཡིན་པའི་དངོས་གནས་ཁོ་རང་ཅིག་ཏོག་ཙམ་ཅིག་དཔེར་ན་ཅིག་མར་ཚུར་སླེབས་བྱས་ནས་དཔེར་ན་གྲོས་ཚོགས་ཚོགས་ཡར་མར་ཅིག་གྲོས་ཚོགས་ཚོགས་ནས་ཅིག་འདིར་སླེབས་ཚར་སོང་ན་ཅིག་ཡར་མར་འགྲོ་ཡ་ཅིག་མི་མང་དེ་ཚོ་ལ་དཔེར་ན་ཅིག་གཏམ་བཤད་བྱེད་པའི་སྐབས་སུ་ཡིན་ན་རེད། ཅིག་ཏོག་ཙམ་ཁྲ་ལ་ཕྲན་བུ་བསྟན་ཡོད་རྒྱུ་དེ་འདྲ་དགོས་རེད་མ་གཏོགས་གང་ཡང་མེད་ཆོག་ཅིག་ད་གང་ཡང་མེད་ཆོག་ཅིག་ད་མ་ཅིག་ཡིན་ནི་ཡ་དཔེར་ན་ཚབ་ཡིན་ཟེར་སྐུ་ཚབ་ཡིན་ཟེར་ཡིན་ནི་ཡ་བཏང་བཤད་དུས་རྩ་བ་ཉིད་ནས་ཁོ་རང་ཅིག་གྲོས་ཚོགས་ནང་ལ་དཔེར་ན་ཅིག་གསུང་བྱོན་མ་ཐུབ་པ་བྱས་ནས་སྐད་ཆ་ཁྱོན་ནས་བཤད་མ་ཐུབ་པ་བྱས་རེད་བ། ལས་རིམ་རྣམ་བཤད་སྟོན་པའི་སྐབས་སུ་སྟོན་ས་སླེབས་པའི་སྐབས་སུ་སྟོན་མ་ཐུབ། མི་སུས་སྟོན་དགོས་འདུག་སྐྱོན་བརྗོད་སུས་བྱེད་ཀྱི་འདུག་དེ་ལྟ་བསྡད་པ་ཡིན་ན་དེ་ང་ཚོས་ལྟ་བསྡད་འགྲིག་གི་རེད། དེ་སོང་ན་ཡུ་རོབ་ཀྱི་སྤྱི་འཐུས་ཡིན་ནི་ཡ་བཞག་དགོས་རྒྱུ་མཚན་ཡོད་མ་རེད། དེ་ཚོ་ངེས་པར་དུ་དངོས་གནས་ཁོ་རང་ཅིག་ཤེས་བྱ་ཡོན་ཏན་གྱི་ཐོག་ནས་ད་ཆུང་ས་ནས་དངོས་གནས་ཚང་མ་དགོས་ཆོག་རེད་བ། དྲང་པོ་ཡིན་ད། ཡིན་ན་ཡིན་གཅིག་མིན་གཅིག་ང་ལ་རྒྱབ་སྐྱོར་བྱེད་ཟེར་ལབ་ཡོད་མེད་རེད་བ། གལ་སྲིད་ང་སླེབས་པའི་དབང་དུ་བྱས་པ་ན་རེད་བ། ཅིག་ང་རང་ཚོ་རྒྱལ་ཁབ་ཀྱི་དཔེར་ན་སྐད་རེད། ད་འཇར་མན་སྐད་རེད། དེ་དབྱིན་ཇི་སྐད་རེད། རྒྱ་གར་སྐད་རེད། ད་བོད་སྐད་རེད། དེ་ནས་བོད་ཀྱི་དཔེར་ན་ད་ཆོས་དང་རིག་གཞུང་ལ་ད་ཆོས་ཕྱོགས་ཐོག་བྱས་པ་ན་ད་སྔོན་མ་ལོ་སྟོང་ཕྲག་ཅིག་སྔོན་ནས་གྲྭ་པ་བྱས་ནས་དེ་མ་གྲྭ་པ་གཅིག་པོ་མ་རེད། དེ་ནས་དགོན་པའི་ནང་ལ་དངོས་གནས་དཔེ་ཁྲིད་བྱས་ནས་ལོ་མང་པོ་བསྡད་ཚར་རྒྱུ་དེ་ཚོ་མིན། ད་ང་ད་ངས་སྐད་ཆ་བཤད་བསྡད་པའི་སྐབས་སུ། ངེད་ཀྱི་དགེ་ཕྲུག་དཔེ་ད་ཕྱོགས་བཞི་མཚམས་བརྒྱད་དུ་སོང་ང་རང་ཚང་ཅིག་གྲམ་དེ་ཉིད་དེ་འདྲ་ཡོད་རེད་བ། དེ་སོང་དེ་ཡིན་ན་ཡང་ད་ཅིག་ཆོས་ཀྱི་ཐོག་ནས་རེད། དེ་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཅིག་སྲིད་ཀྱི་འགྲོ་སྟངས་འདྲ་བོ་བྱས་ན་རེད་ཅིག་དེ་ནས་བཅའ་ཁྲིམས་ཀྱི་ཐོག་ལ་འགྲོ་སྟངས་རེད། དེ་ནས་ད་རྒྱལ་ཁབ་ཀྱི་ཨོ་སི་ཀྲི་ཡ་རྒྱལ་ཁབ་ནང་ལ་བསྡད་བསྡད་པའི་སྐབས་སུ་ལ་འདི་ལ་ང་ལས་ཀ་བྱེད་ས་ཡིན་ན་ད་ལས་ཁུངས་ནང་ལས་ཀ་བྱེད་བསྡད་མ་བྱེད་བསྡད་པའི་སྐབས་སུ་ལ་ད་ཅིག་ག་ལ། མི་མང་གི་ཞབས་ཕྱི་ཞུ་ཐུབ་ཅིག་དངོས་གནས་བརྒྱ་ཆ་100་ནས་100་ད་ཅིག་ཞུ་ཐུབ་ཡག་གི་དངོས་གནས་ཁོ་རང་ད་སྤོབས་པ་ཡོད། དངོས་གནས་སྤོབས་པ་ཡོད། གདེང་ཚོད་ཡོད། དངོས་གནས་དྲང་པོ་ཡིན་ད། ཅིག་ད་འབོར་ཤོག་བྱས་དེ་ལ་འགྲིག་མ་རེད་མ་གཏོགས་ད་མི་མང་ལ་མར་དཔེར་ན་ཞུས་པའི་སྐབས་སུ་དངོས་གནས་གསལ་བཤད་བྱེད་དགོས་རེད་བ། ཤེས་བྱ་ཡོན་ཏན་གྱི་ཐོག་ནས་རྩ་བ་ཉིད་ནས་ཁོ་རང་ད་མ་འདང་བ་ཁྱོན་ནས་མེད་རེད་བ། གང་ཅི། ཨོ་དེ་འདྲ་བྱས་ནས་ད་ཡ། དངོས་གནས་ཁོ་རང་བརྒྱ་ཆ་100་ནས་100་དེ་ནས་ཡར་ལངས་ཡས་ཀྱི་དཔེར་ན་རྟེན་འདྲ་བོ་ཁེ་སུ་བྱས་པས་ན་དེ་ནས་དངོས་གནས་ཁོ་རང་ཡར་ཅིག་ལངས་བྱས་ནས་དངོས་གནས་མི་མང་གི་དཔེར་ན་རྒྱབ་སྐྱོར་རག་བྱས་ནས་ཡར་སླེབས་པ་ཡིན་ན། དེ་ནས་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་ད་ཅིག་སྐད་ཆ་བཤད་པའི་སྐབས་སུ་ནས་ཅིག་གསུང་བྱོན་པ་ང་རང་ཚོ་ད་ལྟ་ནང་བཞིན་གྱི་དཔེར་ན་ཡུ་རོབ་ཀྱི་སྤྱི་འཐུས་གཉིས་མིང་ཙམ་གྱིས་མ་གཏོགས་ད་ལྟ་བར་དུ་དངོས་གནས་སྐད་ཆ་ཚར་གསུམ་མིན་ནས་གཅིག་མ་གཏོགས་བཤད་མི་འདུག་ངས་སྤོ་ར་རྟགས་རྒྱབ་ནས་བཤད་རོགས། དེ་སོང་ནས་ཅིག་ལས་རིམ་རྣམ་གཞག་སྟོན་བཤད་པའི་སྐབས་སུ་ཡིན་གཅིག་མིན་གཅིག་དཔེར་ན་འདོད་དོན་དོན་མེད་དབུས་གཙང་ལ་དང་དེ་ཡིན་གཅིག་མིན་གཅིག་མི་རེ་རེ་དེ་བྱས་ཡོད་མ་རེད། ལས་རིམ་རྣམ་གཞག་སྟོན་ལ་དུ་སོ་སོ་གི་བསམ་བློ་བཏང་བྱས་ནས་དང་པོ་རང་ཅིག་ཡ་ཚོགས་གཙོ་ལ་དངོས་གནས་ཁོ་ན་རེ་འདུན་ཞུས་ནས་རོགས་ད་ཅིག་འདྲ་མི་འདྲ་ཡོད། ད་ལུགས་སྲོལ་ཁ་ཤས་ཁ་ཤས་ནས་ཅོག་ཙེ་དེ་འདྲ་བོ་བྱས་རེད། ཁ་ཤས་མཛུབ་ཡར་བརྐྱངས་རེད། ད་ག་རེ་ཡིན་ན་ལག་པ་བཀྱག་དེ་ག་རེ་ཡིན་ན། དེ་འདྲ་བྱས་ནས་ཡུ་རོབ་ཀྱི་སྤྱི་འཐུས་ཡིན་ལབ་དུས་ཡོད། དེ་ནས་ད་བོད་ཀྱི་རྩ་དོན་སྒྲུབ་ཡ་རེད་བ། བོད་ཀྱི་རྩ་དོན་སྒྲུབ་ཡ་གི་ཆེད་དུ་ད་ཡིན་ནི་ཡ་གྲོས་ཚོགས་ནང་སླེབས་བྱས་ནས་མི་མང་གིས་ད་ཅིག་རེ་བ་བྱས་ནས་ཡ་བཞག་བྱས་པའི་སྐབས་སུ་ཡིན་ནི་ཡ་དེ་ནས་རྐུབ་བཀྱག་དེ་འཇུས་བསྡད་པ་ན་ཁྱོན་ནས་རེད་བ། སྐད་ཆ་ཁྱོན་ནས་མ་བཤད། གང་ཡང་གསུང་བཤད་ཁྱོན་ནས་མ་གནང་བྱས། དེ་ནས་གང་ཡང་དཔེར་ན་ཐེ་ཇུས་མ་བྱས་པ་ཡིན་ན། དེ་ནས་ཡུ་རོབ་ཀྱི་སྤྱི་འཐུས་ད་མིང་ཙམ་ཅིག་ད་རྐུབ་བཀྱག་སྒང་ལ་བསྡད་མཁན་དགོས་མ་རེད། རྐུབ་བཀྱག་དེ་བསྡད་བཞག་ནས་འགྲིག་གི་མ་རེད། རྐུབ་བཀྱག་ནང་ལ་བསྡད་པ་ཙམ་མ་ཡིན་པ་བྱས་ནས་ལས་འགུལ་སྤེལ་དགོས་ལ། དེ་སོང་ཙང་ལས་འགུལ་རྩ་བ་ཉིད་ནས་ཁོ་རང་ངས་སྤེལ་གི་མི་འདུག་བསམ་བསམ་འདྲ་བོ་ཅིག་བྱུང་སོང་ལ། ད་ང་རང་འདྲ་བོ་ཅིག་ཡར་སླེབས་བྱས་ནས་དངོས་གནས་ཁོ་རང་མི་མང་གི་རྒྱབ་སྐྱོར་གྱི་ཐོག་ནས་དངོས་གནས་ཡར་སླེབས་བྱས་ནས་ད་ཅིག་ང་རང་ད་ལྟ་དཔེར་ན་ལངས་མ་ལངས་ད་གཏན་འཁེལ་མི་འདུག་ར། དེ་ནས་ང་ད་ཚོགས་འདུ་ཡོད། ཚོགས་འདུ་ཚོགས་བྱས་ནས་དེ་ནས་ང་ཚོ་ད་ལས་ཁུངས་ནང་ལ་སྐད་ཆ་བཤད། སྦྱིན་བདག་མཉམ་པོ་སྐད་ཆ་བཤད། དེ་ནས་ལས་ཁུངས་ཀྱིས་ལན་འགྲིག་གི་རེད་ད་ཁྱོད་རང་རྗེས་མ་ད་ང་གི་དཔེར་ན་ཅིག་ཡར་སླེབས་པའི་དབང་དུ་བྱས་པ་ན་རྡ་རམ་ས་ལ་གྲོས་ཚོགས་ཚོགས་པར་འགྲོ་དགོས་ར། གྲོས་ཚོགས་ཚོགས་པར་འགྲོ་བསྡད་པའི་སྐབས་སུ་དེའི་དུས་ཚོད་དེ་བསྟུན་དགོས་ར། ཡང་དུས་ཚོད་བསྟུན་དགོས་ར་མ་ང་དེ་ལས་ལས་ཀ་གཡུག་བྱས་ནས་ཡང་ཅིག་རང་དབང་འདོད་པ་ལྟར་ཅིག་འགྲོ་ན་འགྲིག་གི་ཡོད་མ་རེད། ཡུལ་ཆོས་ཐོག་ནས་ཡུལ་ཁྲིམས་ཀྱི་ལ་ར། ང་ཚོ་རྒྱལ་ཁབ་དཔེར་ན་ཕྱིའི་རྒྱལ་ཁབ་ནང་བསྡད་ནས་འདི་ལ་ལས་ཀ་བྱེད། དེར་འདི་གི་ཁྲིམས་དང་སྒྲིག་གཞི་དཔེར་ན་གོང་དུ་བཀུར་བྱས་ནས་འདི་ལ་གུས་ཞབས་དང་བརྩི་བཀུར་བྱས་ནས་ཕྱོགས་གཉིས་ཀ་ནས་དཔེར་ན་ཅིག་ཕྱོགས་གཉིས་ཀ་གི་ཁྲིམས་དང་མ་འགལ་བ་བྱས་ནས་ད་དེ་འདྲའི་གི་དཔེར་ན་ད་དུས་ཚོད་ཅིག་རག་དགོས་ཀྱི་ར། ད་དེ་ང་ཏོག་ཙམ་དཀའ་ངལ་འདྲ་བོ་དེ་འདུག་མ་གཏོགས་གཞན་དཀའ་ངལ་སྐད་མི་འདུག་ར། དྲང་པོ་ཡིན། ཅེས་ཡིན་ནི་ཡར་སླེབས་སོང་ཟེར་ན་ཅི་ནས་དམིགས་བསལ་གྱི་དཔེར་ན་ཅིག་ང་རང་ཚོ་གི་ད་ཅིག་བོད་ཀྱི་རྩ་དོན་ལ་ད་ཆབ་སྲིད་ཀྱི་ཐོག་ནས་ངས་ནི་ཅིག་ཧ་ལས་ཀྱི་དཔེར་ན་ཉམས་མྱོང་ཆེན་པོ་དེ་འདྲ་མེད་དེ། ཡིན་ན་གང་ལ་གང་འཚམ་གྱི་ངོས་ནས་གོ་རྟོགས་དང་ཤེས་རྟོགས་ཡོད་མཁན། ཕྱིའི་རྒྱལ་ཁབ་ཀྱི་ངོས་ནས་ཁོ་རང་ཅིག་ཆབ་སྲིད་ཐོག་ནས་གོ་རྟོགས་དང་ཤེས་རྟོགས་ཡོད་རེད་བ། དེ་སོང་ཙང་དམིགས་བསལ་དེ་དང་མ་འདྲ་བ་གང་ཡང་ཡོད་ཀྱི་རེད་དྲན་གྱི་མི་འདུག་རེད་བ། དེ་སོང་ཙང་དེ་ནི་བཅའ་ཁྲིམས་དེ་ཚོའི་ནང་དེ་ག་དུས་ཡིན་ན་ད་ཅིག་ཀློག་དེ་བྱས་ཡས་ག་ཚོད་ནས་སྤྱི་འཐུས་ལངས་ཡས་ཀྱི་དམིགས་ཡུལ་གྱི་ཀློག་གི་མེད། ཡིན་ན་ཡང་མི་མང་ལ་དཔེར་ན་ཅིག་སོ་སོ་ལ་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཅིག་མང་གཙོ་གི་ཐོབ་ཐང་ལབ་མཁན་དེ་མང་གཙོའི་ཐོབ་ཐང་ལེན་ཡ་ལ་དང་པོ་ང་ཚོ་མང་གཙོའི་ཐོབ་ཐང་དེ་ག་འདྲ་ཅིག་ལེན་དགོས་འདུག་ཐོབ་ཐང་ལེན་ཡ་དེ་གཅིག་པོ་ལ་འདུག་སོ་སོ་འབག་གུ་ལ་གཅིག་པོ་རྒྱག་ཡ་དེ་ཤེས་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་ག་ལ་སྨྲ་བརྗོད་རང་དབང་སོ་སོ་སྐད་རྒྱག་ཡ་གི་ཐོབ་ཐང་། སྐད་རྒྱག་ས་དེ་ག་བ་ལ་སྐད་རྒྱག་དགོས་འདུག་སྐད་རྒྱག་དགོས་པའི་རྒྱུ་མཚན་དེ་དགོས་པ་རྒྱུ་མཚན་གང་ལ་ཐུག་གི་འདུག་དེ་ཚོ་མ་བཅའ་ཁྲིམས་དེ་ཚོ་མ་མགོ་ནས་མཇུག་མ་གཏོགས་ཀློག་བྱས་ནས་དེའི་ནང་དུ་གཞི་བཟུང་བྱས་ནས་འོ་དེ་འདྲ་བྱས་ནས་ང་ཚོས་འདི་བྱེད་དགོས་ཀྱི་རེད་བ། འོ་དེ་ཚོ་ཅི་ཡང་གང་ལ་གང་འཚམ་ཀློག་ཡ་ཡིན། དེ་ཚོ་ཚང་མ་དེ་ནས་ལྟ་ཡ་རེད། འོ་དེ་འདྲ་བྱས་ནས་ད་ཅིག་གྲ་སྒྲིག་བྱས་ཏེ་བྱེད་བཞིན་པ་རེད་བ། ད་གལ་སྲིད་ཡིན་ནི་ཡར་སླེབས་པའི་དབང་དུ་བྱས་པ་ཡིན་ན་ད་ལྟ་དངོས་གནས་ཁོ་རང་ངས་ཁས་ལེན་དམ་བཅའ་བྱས་པ་ནང་བཞིན་ཡིན། ད་དངོས་གནས་ཡིན། རྐུབ་བཀྱག་ལ་སྦྱར་བྱས་ནས་ངས་རྩ་བ་ཉིད་ནས་ཁོ་རང་བསྡད་ཀྱི་མ་རེད། ད་དངོས་གནས་བསྡད་ཀྱི་མ་རེད། ཆེ་དང་ཆུང་བ་ཡོད་མ་རེད། མི་ཆེན་པོ་ཡར་སླེབས་སོང་ནས་ཡིན་ནི་ཡ་སྲིད་སྐྱོང་རེད། ཡིན་ནི་ཡ་ག་རེ་ཡིན་ན་ཅིག་བཀའ་བློན་དེ་ཚོ་གི་ཕྱག་ལས་གནང་ཕྱོགས་ལ་རྩ་བ་ཉིད་ནས་ཁོ་རང་ཅིག་མ་འགྲིག་པ་བྱས་ཏེ་ཅིག་སོ་སོ་གི་དཔེར་ན་འདོད་པ་ལྟར་དུ་འགྲོ་ཡས་ཆོད་ར། ངས་རྩ་བ་ཉིད་ནས་ཁོ་རང་གྲོས་ཚོགས་ནང་ངས་བཟོད་སྒོམ་བྱེད་ཀྱི་མ་རེད་བ། བཟོད་སྒོམ་རྩ་བ་ཉིད་ནས་ཁོ་རང་བྱེད་ཀྱི་མ་རེད། ངས་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་དཔེར་ན་ཅིག་སྡེ་དང་དཔེར་ན་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་དང་བཀའ་བློན་དཔེར་ན་གྲངས་གཅིག་གཉིས་བྱས་ཏེ་ཡིན་ནི་ཡང་མི་མང་གི་ཡང་བསྐོས་བཞག་ཆོག་གི་ཡིན་ལ་ནི་མི་གཅིག་གཉིས་བྱས་ཏེ་ངས་ག་དུས་ཡིན་ན་ཁོ་རང་བོད་མི་རིགས་དང་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་དཔེར་ན་སེམས་དུ་བཅངས་བྱས་ནས་ཨེ་ནས་ལས་ཀ་བྱེད་ཐག་ཆོད་ངས་བྱེད་ཀྱི་ཡིན་རོ། ཡར་སླེབས་པའི་དབང་དུ་བྱས་ད་ད་ལྟ་ང་ཏོག་ཐག་ཆོད་མི་འདུག་རོ། ད་ང་རང་གི་ངོས་ནས་སྨོན་ལམ་རྒྱབ་བྱས་ནས་དངོས་གནས་སྦྱིན་བདག་གི་ཕྱོགས་ནས་འགྲིག་གི་རེད། ད་ཁྱོད་རང་དེ་བྱས་ནས་འགྲིག་གི་འདུག་འོ་དེ་འདྲ་ཅིག་ལབ་སོང་ན་དངོས་གནས་ཡག་པོ་འདུག་དེ་མ་གཏོགས་པའི་ད་ཅིག་ག་ལབ་ད་ཆབ་སྲིད་ཀྱི་ཐོག་ནས་ད་འགན་བཞེས་བྱས་ནས་དཔེར་ན་ད་ལས་འགུལ་སྤེལ་མེད་མ་གཏོགས་ད་དེ་མ་གཏོགས་དངོས་གནས་ཁོ་རང་ད་ངས་མང་པོ་མང་པོ་ལབ་དགོས་སྐད་ཡོད་མ་རེད་རོ། ང་རང་བསྡད་ས་འདྲ་བོ་བྱས་ན་ཨོ་སི་ཀྲོ་ལི་ཡ་རེད། དེའི་ནང་ལ་དེ་ནས་ཁྱོད་རང་ཚོ་ཧ་གོ་གི་རེད། ད་བོད་རིགས་སྤུན་ཟླ་ག་ཚད་ཅིག་ཡོད་མེད། ག་ནས་ཡོང་གི་ཡོད་མེད། རྒྱ་གར་ནས་ཡོང་གི་ཡོད་རེད། བོད་ནས་ཕེབས་ཀྱི་ཡོད་རེད། དེ་ལ་སྐྱབས་བཅོལ་ཞུ་གི་ཡོད་རེད། ད་ང་ལ་ཚོགས་གཙོ་གི་འགན་ཡོད་མ་རེད། ཚོགས་གཞོན་གྱི་འགན་ཡོད་མ་རེད། གང་ཡིན་འགན་ཡོད་མ་རེད། ད་དེ་ལ་དངོས་གནས་ཨོ་སི་ཀྲོ་ལི་ཡ་གི་ཚོགས་པ་དེ། ཚོགས་པ་དེ་ང་འགན་རྩ་བ་ཉིད་ནས་ཡོད་མ་རེད། ཚོགས་པ་དེའི་འགན་ཡོད་མ་རེད། ཚོགས་པ་དེའི་འགན་འཁྱེར་གྱི་ཡོད་མ་རེད། ངས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་ཀྱི་ཡོད། ད་རྩ་བ་ཉིད་ནས་འགན་འཁྱེར་ཡོད་མ་རེད། ད་དེ་སོང་ཙང་ང་ཚོགས་པ་དེར་རྩ་བ་ཉིད་ནས་ཁོ་རང་འབྲེལ་བ་བྱེད་ཀྱི་མེད་ཨ། ང་འབྲེལ་བ་མ་བྱེད་དགོས་པའི་རྒྱུ་མཚན་ག་ལ་ཁོ་ཚོ་འགན་ཁྱོན་ནས་འཁྱེར་མི་འདུག་ལ། ངས་འདི་ལ་སླེབས་རྒྱུ་གི་བོད་པ་ག་ཚད་ཅིག་ལ། བོད་པ་ག་ཚད་ཅིག་འདིར་ངས་ཅིག་སྐྱེ་དམན་དཔེར་ན་ཤོག་གུ་རག་སོང་ན་ཁྱོ་ག་ཚུར་འཐེན་ཡ། ཁྱོ་ག་ཤོག་གུ་རག་སོང་ན་སྐྱེ་དམན་སྤུ་གུ་ཚུར་འཐེན་ཡ། སྐྱེ་དམན་སྤུ་གུ་ཚུར་འཐེན། ཁྱོ་ག་སྤུ་གུ་ཚུར་འཐེན་ཡ། ད་དེ་འདྲ་བྱས་ནས་ལས་འགུལ་ག་ཚོད་ཅིག་ངས་འདི་ལ་སྤེལ་ནས་སྤེལ་བཞིན་པ་རེད་བ། དེ་སོང་ཙང་ཆབ་སྲིད་ཀྱི་དཔེར་ན་ད་ཅིག་གོ་གནས་ཡོད་པའི་སྒོ་ནས་ངས་ཀྱི་བོད་མིའི་སྒྲིག་འཛུགས་ལ་དཔེར་ན་ཞབས་ཕྱི་ཞུས་མེད་མ་གཏོགས། དེ་མ་གཏོགས་ཕྱོགས་བཞི་མཚམས་བརྒྱད་ལ། ཨོ་མ་རྡ་རམ་ས་ལ་བསྡད་པའི་སྐབས་སུ་ནི་བོད་ནས་ཕེབས་ཕྱོགས་ཀྱི་གསར་འབྱོར་ག་ཚོད་ཡོད། ད་ལྟ་རྡ་རམ་ས་ལ་དཔེར་ན་ད་ལྟ་སྦེལ་ཇམ་རེད། སུད་སི་རེད། ཨ་རི་ལས་ཁེ་ན་ཌ་ཡོངས་སུ་རྫོགས་པ་ལ་ངེད་ཀྱི་སློབ་ཕྲུག་ག་ཚོད་ཡོད་རེད། དབྱིན་ཇི་ཁོ་ར་དེ་དང་བླངས་ཐོག་ནས་གླ་མེད་ཐོག་ནས་གླ་ཆ་པེ་ཤ་ལྔ་གཅིག་མ་ལེན་པ་བྱས་ནས་ཇོ་རིན་པོ་ལོ་སྟོབས་ན་ཅིག་རེད་ད། ད་ག་མ་ཟླ་བ་གཅིག་གཉིས་ཟླ་བ་གཉིས་གསུམ་སྐད་ཆ་མ་རེད་ད། ལོ་སྟོབས་ན་ཅིག་ལ་ངས་དཔེ་རྡ་རམ་ས་ལ་ལ་དབྱིན་ཇི་རྒན་ལགས་བྱས་བསྡད་ཡོད་རེད་བ། དབྱིན་ཇི་དཔེར་ན། ད་ང་ཚོ་བོད་ཡིག་དབང་དུ་བྱས་ན་སུམ་རྟགས་རེད་བ། དབྱིན་ཇི་གི་སུམ་རྟགས་དེ་ཚོ་གྷ་ར་མར་དེ་ཚོ་འགྲོ་སྟངས་དེ་ཚོ་ཚང་མ་དུས་གསུམ་གྱི་དཔེར་ན་རྣམ་གཞག་དེ་ཚོ་དེ་ནི་ཅི། ད་ཕ་ཡུལ་ནས་ཚུར་ཕེབས་ཚར་བའི་རྗེས་སུ་དེ་ནི་རྒྱ་སྐད་དེ་ཡག་པོ་ཧ་མོ་དེ་ཤེས་ཀྱི་མ་རེད། ད་ཕ་ནས་སྦྱང་ས་ཡོད་མ་རེད། ཨེ་ནི་དབྱིན་ཇི་མ་ཤེས་གང་ཡིན་མ་ཤེས་ན་ཨེ་ནི་ག་བ་ཡིན་ན་ཅིག་ཉོ་ཆ་རྒྱག་ཏུ་ཕེབས་པ་ཡིན་ན་རེད། ག་བ་ཡིན་ན་ད་ཡུན་རིང་པོ་ཅིག་ཕྱིའི་རྒྱལ་ཁབ་ལ་འགྲོ་ཡག་གི་དཔེར་ན་ལམ་ཁ་ཅིག་མ་ཐོན་བར་དུ་ཨེ་ནི་རྒྱ་གར་ལ་བཞུགས་དགོས་དུས་ད་སྐད་ཀྱི་ཐོག་ནས་ཧ་ལས་ཀྱི་དཔེར་ན་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་དེ་ང་རང་གིས་མཐོང་བྱས་ནས་དེའི་སྐབས་སུ་ཆུ་བཞི་སྒང་དྲུག་གི་ད་ལས་ཁུངས་ཅིག་ཡོད་རེད། ཆུ་བཞི་སྒང་དྲུག་གི་ལས་ཁུངས་དེ་གིས་ད་གྲ་སྒྲིག་བྱས་རེད། དང་པོ་གྲ་སྒྲིག་བྱེད་མཁན་ཁོང་ཚོ་རེད། གྲ་སྒྲིག་བྱས་ནས། ད་གྲ་སྒྲིག་བྱས་ནས་ཁོང་ཚོ་དབྱིན་ཇི་རྒན་ལགས་ཀྱི་འཚོལ་དགོས་ཀྱི་འདུག་ཁོང་ཚོ་དེ་འདྲས་བྱས་ནས་ད་ཅིག་བོད་ནས་ཕེབས་ཕྱོགས་ཡིན་ན་རེད། ད་རྒྱ་གར་ནང་ལ་ཡོད་ཕྱོགས་ཀྱི་དེ་ནས་སྤུ་གུ་དེ་ཚོ་ཅིག་ཁོ་རང་ཚོ་དབྱིན་ཇི་སྦྱང་ཡག་གི་དེ་འདྲ་འདོད་པ་འདྲ་བྱུང་ན་སློབ་གྲྭ་འདྲ་བོ་བཙུགས་བྱས་ནས། ང་ཚོ་ཆུ་བཞི་སྒང་དྲུག་གི་ཚོགས་པ་ཕྱོགས་ནས་ད་ཅིག་བོད་ལ་ཅིག་བོད་མི་རིགས་ཀྱི་དོན་དག་ལ་ད་ཏོག་ཙམ་ལས་འགུལ་འདྲ་བོ་ཅིག་སྤེལ་དགོས། ཞབས་ཕྱི་འདྲ་བོ་ཏོག་ཙམ་ཞུ་གི་ལབ་མཁན་གྱི་རྣམ་པ་འདྲ་བོ་ཅིག་ད་དགོས་ཀྱི་འདུག་ལབ་མཁན་དེ་འདྲ་འདྲ་བོ་ཅིག་སྔོན་མ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དེ་འདྲ་འོ་དེ་འདྲ་བྱས་ད་ཅིག་གཏམ་བཤད་འདྲ་བོ་གནང་དེ་རོ། དེ་སྐབས་སུ་ང་ལ་དེ་སྐབས་སུ་དེ་ནི་ངས་ཀྱི་ད་ང་ཕ་ཡུལ་གཅིག་པ་དེ་རེད། ང་ཕ་ཡུལ་དགའ་བ་རེད་དེ། ང་ཅིག་ཕ་ཡུལ་གཅིག་པ་དཔེ་མང་པོ་ཁོང་ཚོ་གིས་ད་ང་དཔེར་ན་ཅིག་ངས་ཀྱི་ད་དབྱིན་ཇིའི་ཐོག་ནས་རེད། དེ་ནས་ད་ཅིག་དགོན་པ་ལ་བསྡད་པའི་སྐབས་སུ་རེད། དེ་ནས་རྫོང་སར་བཤད་གྲྭ་འདྲ་བོ་ལ་བསྡད་པའི་སྐབས་དེ་ནང་ལ་ངའི་དབྱིན་ཇི་རྒན་ལགས་ཅིག་བསྡད་ཡོད་རེད། ད་ལྟ་བི་རི་རྫོང་སར་བཤད་གྲྭ་རྫོང་སར་མཁྱེན་བརྩེ་རིན་པོ་ཆེ། དེ་ནས་མཁན་པོ་ཀུན་དགའ་དབང་ཕྱུག་ད་ཞིང་གཤེགས་ས་ཞིང་ཕེབས་ཚར་རོ། དེ་ནས་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་ཧ་ལས་ཀྱི་དངོས་གནས་ཁོ་རང་བརྩི་མཐོང་བཞག་ས། མཁས་དགོས་ན་མཁས་བཙུན་བཟང་གསུམ་གྱི་དངོས་གནས་ད་མཁན་པོ་བསམ་གྱིས་མི་ཁྱབ་པའི་མཁན་པོ་ཅིག་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་འདུག་བ། ཁོང་མདུན་ནས་དངོས་གནས་ཕྱག་དཔེ་མང་པོ་ཞུ་མྱོང་། དེ་ཚོ་ནི་སྔོན་མ་ད་མཁན་ཆེན་དཔེར་ན་ཞིང་ཕེབས་པའི་སྐབས་སུ་ནི་སྐྱབས་མགོན་རིན་པོ་ཆེ་གསང་བའི་ཐོག་ནས་ཕེབས་པ་རེད། དེའི་སྐབས་སུ་ང་རྫོང་སར་བཤད་གྲྭ་ལ་ཡོད་པ་ཆུ་ཚོད་3་པ་ས་ཞོགས་ཀས་ཆུ་ཚོད་3་པ་ལ། སྐྱབས་མགོན་རིན་པོ་ཆེ་གསང་བའི་ཐོག་ནས་ཕེབས་དགོས་པའི་རྒྱུ་མཚན་ག་ཚོད་སྐྱབས་མགོན་རིན་པོ་ཆེ་ག་གསུངས་ལབ་དུས། ད་མི་མང་དེ་ཚོ་གཉིད་དཀྲོགས་ན་ཡག་པོ་ཡོད་མ་རེད། བི་རི་ཡུལ་ཕྱོགས་ཀྱི་མི་དེ་ཚོ་ཚང་མ་ཡང་ཞོགས་ཀས་སྔ་པོ་ནས་ལངས་བྱས་ནས་གཉིད་ཡང་ང་ཡོང་གི་འདུག་ལ། ད་སྐྱབས་མགོན་རིན་པོ་ཆེ་དཔེར་ན་ད་ཅིག་ཞེ་ས་མ་ཞུས་པའི་དབང་དུ་བྱས་ན་སྐྱབས་མགོན་རིན་པོ་ཆེ་ཁོ་རང་ད་ང་ཡོང་གི་འདུག་ལ། ཚང་མ་ཡང་དེ་འདྲ་བྱས་ནས་གྲ་སྒྲིག་བྱས་བསྡད་ཀྱི་རེད། དེ་ཡག་པོ་ཁྱོན་ནས་མི་འདུག་མི་མ་ཉལ་མ་བཅུག་བྱས་ནས། ཨོ་དེ་སོང་ཙང་ང་ཁ་ཁུ་སིམ་པོ་བྱས་ནས་ཡོང་གི་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་བི་རི་རྫོང་སར་བཤད་གྲྭ་ལ་དེ་འདྲ་བྱས་ནས་མ། ཁ་པར་ལས་ག་སོང་ང་དེ་ཚོ་དེ་ལ་དབྱིན་ཇི་རྒན་ལགས་ཡོད་རེད། དེ་རྫོང་སར་བཤད་གྲྭ་གི་ཏོག་འགན་འཁྱེར་ནས་བསྡད་ཀྱི་ཡོད་རེད་བ། ཨོ་དེ་བྱས་དེ་ལ་དབྱིན་ཇི་རྒན་ལགས་འདྲ་བོ་བྱས་བསྡད་དེ་འདྲ་བྱས་བསྡད་པའི་སྐབས་སུ་དེ་ནས་དེའི་ནང་ལ་ཡོད་ཕྱོགས་ཀྱི་སྐུ་ཞབས་ཨེ་ན་ཅི་ཆུ་བཞི་སྒང་དྲུག་གི་ཅི་ལས་ཁུངས་ནང་ལ་ལས་ཀ་བྱེད་མཁན་དེ་ཚོ་དང་ཏོག་ཙམ་ཉེ་འབྲེལ་ཡོད་ཕྱོགས་འབྲེལ་བ་ཡོད་ཕྱོགས་ཨོ་དེ་འདྲ་གི་དེ་འདྲ་འདྲ་བོ་སྐད་ཆ་གོ་སོང་བ་ང་། སྐད་ཆ་གོ་བའི་སྐབས་སུ་དེ་ནས་ངས་ཆུ་བཞི་སྒང་དྲུག་ལས་ཁུངས་ལ་ཕར་ཕྱིན་བྱས་ནས་ཁོ་རང་ཚོ་གི་དེ་ནས་དཔོན་པོ་ད་དེའི་སྐབས་སུ། ཁོང་ཚོ་མཉམ་པོ་སྐད་ཆ་བཤད་བྱས་ནས། དེ་ནས་ཁྱེད་རྣམ་པ་དངོས་གནས་ཁོ་རང་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ལ་དཔེར་ན་ཅིག་རོགས་པ་བྱེད་ཡ་ཅིག་ཕན་སེམས་ཅིག་ཕན་སེམས་སྒྲུབ་ཡ། དེ་ནས་ཅིག་དེ་འདྲ་རོགས་པ་བྱེད་ཡ་གི་ཀུན་སློང་འདྲ་བོ་ཅིག་སེམས་ལ་བཅངས་བྱས་ནས་ལས་འགུལ་སྤེལ་ཡ་གི་དཔེར་ན་ཅིག་འཆར་གཞི་འདྲ་བོ་ཅིག་ཡོད་ས་རེད། ཡིན་ན་དགེ་རྒན་མ་རག་ནས་བསྡད་ཡོད་ས་རེད་ལབ་འདུག་རེད། ད་ང་ཚོ་རྩ་བ་ཉིད་ནས་དགེ་རྒན་དེ་རག་གི་མི་འདུག་དེ་ནས་ད་དེ་ཁོ་ཚོ་དགེ་རྒན་ལ་གླ་ཆ་མ་སྤྲད་ན་འགྲིག་གི་མི་འདུག་གླ་ཆ་ཆེན་པོ་བྱས་ནས་ང་ཚོ་གིས་སྤྲད་ཐུབ་གི་མ་རེད། དེ་ནས་ད་དེ་འདྲའི་འདྲ་བོ་བྱས་ནས་དངོས་གནས་ལབ་སོང་། ད་དྲང་པོ་ཡིན། དེ་ད་ལྟ་ངས་སྐད་ཆ་བཤད་བསྡད་པ་སྐབས་སུ་ཆུ་བཞི་སྒང་དྲུག་ཡིན་ན་ཚོགས་པ་ནང་དུ་ཡོད་ཆོག་གི་མི་དེ་མི་ད་ལྟ་ལྷག་བསྡད་ཡོད་རེད་བ། དེ་ཚོ་ཚང་མས་ངས་སྐད་ཆ་བཤད་བསྡད་པ་སྐབས་སུ་ངའི་སྐད་ཆ་དེ་ག་དེ་ཅིག་རྫོགས་འགྲོ་མ་རག་དེ་ནས་ཡོད་ཤག་ཤག་རེད་བ། དེ་ནས་ངས་ད་དངོས་གནས་ཁོ་རང་ཁྱེད་རྣམ་པ་འདི་འདྲ་བྱས་ནས་སེམས་ཤུགས་ཆེན་པོ་བྱས་ནས་ཁྱེད་རྣམ་པ་འཆར་གཞི་དེ་འདྲ་བཏིང་། ད་ཅིག་དབྱིན་ཇི་རྒན་ལགས་བརྗོད་ནས་རག་གི་མེད་པ་ནས་དབྱིན་ཇི་རྒན་ལགས་ངས་བཤད་དགོས། ཅིག་དབྱིན་ཇི་རྒན་ལགས་དེ་དབྱིན་ཇི་ཁྲིད་མ་ཐུབ་མཁན་ཡོད་མ་རེད། དེ་འདྲའི་ཧ་ལས་ཀྱི་དཔེར་ན་ཅིག་མཐོ་རིམ་སློབ་གྲྭ་ཆེན་པོ་གི་རྒན་ལགས་བྱེད་དགོས་མ་རེད། དེ་ངས་ཁྲིད་ཆོག་ལབ་ནས་ངས་ཁས་ལེན་དམ་བཅའ་བྱས་རེད་བ། དེ་ནས་ཁོང་ཚོ་གིས་འཛིན་ཁང་གཡར། དེ་ནས་འཛིན་ཁང་དེ་ནས་དངོས་གནས་ཁོ་རང་ལོ་3་ཕྱིན་ལོ་4་ཕྱིན་ཆད་ལོ་5་ཙམ་ང་ཕྱི་རྒྱལ་ཚུར་མ་ཡོང་བར་དུ་ངས་ཕ་ཡུལ་ཞབས་ཕྱི་ཞུས་བསྡད་རེད་བ། དེ་དེ་སོང་ད་ཅིག་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ཅིག་ནང་ལ་དངོས་གནས་ཁོ་རང་ཅིག་ཆབ་སྲིད་ཀྱི་དེ་ནས་ཅིག་ལེན་ཅིག་ག་ལ་ད་འགན་ཡོད་པའི་སྒོ་ནས་འགན་འཁྱེར་བའི་སྒོ་ནས་ལབ་ར། ད་ཅིག་སྐུ་དབང་ཡོད་པའི་སྒོ་ནས་དེ་ནང་ལ་གོ་གནས་ཡོད་པའི་སྒོ་ནས་ལས་འགུལ་སྤེལ་མ་མྱོང་མ་གཏོགས་གཞན་ཕྱོགས་གཅིག་ཐམས་ཅད་ག་བ་འགྲོ་ལ་དངོས་གནས་ཁོ་རང་བོད་མི་རིགས་ལ་ཉིད་དེ་སེམས་ལ་བཅངས་ནས་འགྲོ་བསྡད་མཁན་གྱི་དངོས་གནས་ཡིན། ད་རྩ་བ་ཉིད་ནས་ཁོ་རང་ཅིག་འདིར་སླེབས་པའི་སྐབས་སུ་ཡིན་ན་ཅིག་ག་དུས་ཡིན་ན་ག་དུས་ཡིན་ན་ལབ་དགོས་ཡོད། དངོས་གནས་ཁོ་རང་བོད་པ་ལ་ཅིག་དཀའ་ངལ་འཕྲད་གཉིས་ནས་གཉིས་དཀའ་ངལ་འཕྲད་དུས་ལ་སོང་གོ་སོང་ན་འགྲོ་རྐྱང་ཁོ་རང་ཅིག་དེ་ཁོ་ཚོ་ལས་ཀ་ཉི་མ་གཅིག་གཡུག་ནས་གལ་ཡོད་མ་རེད། ལས་ཀ་ཉི་མ་གཅིག་དེ་སོ་སོ་ག་ལབ་ན་ང་ན་གི་འདུག་གཅིག་གཅིག་འདུག་གཉིས་གཅིག་ལ་ཅི་ལྟར་དང་མ་བི་ཤེས་པ་རེད་དེ། མ་བི་ཤེས་ཆོག་དེ་རེད་ལྷག་ཙམ་གྱི་ལས་ཀ་སྒྲུབ་ཐུབ་ཡོད་ན་ཁོ་གལ་ཡོད་མ་རེད་བ། དེ་སོང་ན་ང་རང་ཚོས་ད་ཅིག་ཆོས་ཀྱི་ཐོག་ལ་དབང་བྱས་ན་སྦྱིན་པ་ནས་ཤེས་རབ་བར་དུ་ལོ་དུས་དེ་ཕར་ཕྱིན་དྲུག་ཡོད་རེད། ཕར་ཕྱིན་དྲུག་དེ་ནས་དཔེར་ན་ག་རེ་རྩ་ཆེ་གི་འདུག་དེ་ཉམས་ལེན་བྱེད་དགོས་རེད། རེད་བ། མང་པོ་སྐྱབས་ཀྱིས་གཅིག་བསད་པ་ལ་ཉེས་སྤྱོད་རེད། ད་བྱས་ན་གཅིག་བསད་དགོས་རེད་ཞེས་པའི་དོན་མ་རེད། དཔེ་འདྲ་བོ་ཆ་བཞག་པ་ན། གཅིག་རང་གཅིག་བསད་བྱས་ན་མང་པོ་གཅིག་སྐྱབས་ཐུབ་ཀྱི་ཡོད་ན་གཅིག་དེ་ཕར་བསད་དགོས་ཀྱི་རེད། གཅིག་དེ་ཕར་ན་གསོད་དགོས་ཀྱི་རེད་ཟེར་ལབ་ར། ད་དེ་ནང་བཞིན་བྱས་ནས། དེ་ནས། གཅིག་སྐྱག་རྫུན་ཆུང་ཆུང་ཅིག་བཤད་བྱས་ནས་དེ་གི་དཔེར་ན་དོན་དག་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པ་ན་དེ་འདྲ་བྱས་ན་ང་རང་གི་ལས་ཀ་ཁོ་རང་གཡུག་བྱས་ནས་རོ། ལས་ཀ་ཡོད་རེད། དེའི་སྐབས་སུ་ད་ང་ཚོ་དེ་སློབ་གྲྭ་འགྲོ་དུས་ཡོད་རེད། སློབ་གྲྭ་དེ་ད་ཅེ་སློབ་གྲྭ་ཆེན་པོ་འགྲོ་ལབ་ར། སློབ་གྲྭ་ཆེན་པོ་དེ་འཇར་མན་གྱི་སྐད་རིགས་དེ་ག་ཚད་ག་ཚད་ཅིག་གཡུག་ནས་ཕྱིན་ཚར་རེད། བོད་པ་ལས་ཤག་བོད་པ་དཀའ་ངལ་འཕྲད་ཀྱི་འདུག་བོད་པ་ཅིག་རེད་འདུག་ཟེར། ང་ཨ་མཆོག་ཐོས་པ་ཡིན་ན་རོ། ཨ་མཆོག་ང་རང་ལ་ཁ་པར་སླེབས་པ་ཡིན་ན། དེ་མ་གཏོགས་ང་ཚོ་གི་ཚོགས་པའི་ཕྱོགས་ནས་དངོས་གནས་ཁོ་རང་དམིགས་བསལ་ད་ལྟ་བར་དུ་འདི་ལ་སྐྱབས་བཅོལ་སླེབས་ཕྱོགས་དེ་ནང་ནས་བོད་པ་གཅིག་ལ། བོད་པ་གཅིག་གི་ནང་མི། རོ། བོད་པ་གཅིག་གི་ད་ཅིག་སྐྱེ་དམན་སྤུ་གུ། ཁྱོ་ག་སྤུ་གུ། ཚོགས་པའི་གི་འཐེན་རྒྱུ་རག་ལས་ཉིན་དེ་རྐང་གཅིག་ཡ་བསྟན་ཡོད་མ་རེད། དེ་ནི་རྐང་གཅིག་ག་ད་དེ་ལ་ག་ཚོད་ཅིག་སླེབས་ཡོད་རེད། སླེབས་མཁན་དེ་ཚོ་ད་དང་པོ་གཅིག་ཁྱོ་ག་སླེབས་དེ་ནི་ཁྱོ་ག་དེ་ནི་སྐྱབས་བཅོལ་ཞུས་པའི་སྐབས་སུ་སྐྱབས་བཅོལ་ཞུ་ཆོག་རེད། དེ་ནི་སྐྱབས་བཅོལ་ཞུ་ག་འགྲོ་བ་རེད་བ། ཕ་གི་ལ་དེ་ནི་གསུང་སྒྱུར་བྱས་པས་ནི་སྐད་སྒྱུར་རེད། སྐད་སྒྱུར་བྱས་ཏེ་སྐད་སྒྱུར་ཙང་ད་ཅེས་སྐྱབས་བཅོལ་དེ་བས་ནི་གཞུང་གི་བས་སྐྱབས་བཅོལ་རག་པ་ཡིན་ན་ད་ནི་སྐྱོབ་གསོ་རག་དགོས་ར། སྐྱོབ་གསོ་རག་ཡས་དེ་སྙན་ཞུ་རྒྱག་དགོས་ར། དེ་ཚང་མ་ཡིག་བྲིས་ཡ་རེད། ཕར་ཕྱིར་ལས་ཁུངས་ལ་འགྲོ་ཡ་རེད། དང་པོ་སྐད་མ་ཤེས་པ་སོགས་སྐད་སྒྱུར་བྱེད་འགྲོ་འགན་ཚང་མ་ང་རང་གིས་ཀྱིས་ས་ཡིག་བརྒྱབ་ནས། ད་ཁོས་མ་བིན་བྱས་ཁོ་གཅིག་སྡུག་ག་ཁོས་ཀྱི་ལས་ཀ་སྡུག་ག་འདྲ་བོ་བྱས་ཡིན་པ་ཆ་ཚང་ངའི་ཁ་ལ་འགན་ཡོད་ད། དེ་འདྲ་ཅིག་འགན་འཁྱེར་འགྲོ་དགོས་རེད་ང་། ཁྲིམས་ཀྱི་ཐོག་ལ་དེ་ཁྲིམས་ག་ཚོད་ཅིག་ཐུབ་དགོས་རེད། ང་རང་ཚོ་གཅིག་ཧ་མ་གོ་བྱས་ནས་ཡིན་ན་རེད། ཁ་ཤས་ནས་ཁ་ཤས་ནས་ད་ག་ས་སྣང་མེད་འདྲ་བོ་བཏང་བྱས་ནས་ཁྲིམས་ཐུག་དེ་ཉིད་ག་ཚོད་ཅིག་རེད། ང་རང་འགྲོ་བྱས་ངས་འགན་འཁྱེར་དགོས་རེད། ད་དེ་ཚོ་འགན་འཁྱེར་ཐུབ་ཀྱི་རེད་བས། ཁྲིམས་ཁང་ནང་འགྲོ་ནས་འགན་འཁྱེར་གི་ར། ད་མི་དེ་རྩ་བ་ཉིད་ནས་མ་འོངས་པ་དེ་ནི་བྱེད་མ་རེད། བྱས་སོང་ནས་ངས་འགན་འཁྱེར་ཡོད། འོ་དེ་འདྲ་བྱས་ནས་འགན་འཁྱེར་ནས་འགྲོ་དེ་ཉིད་མི་བྱེད་རོ། དེ་སོང་ན་གལ་སྲིད་ཡ་ད་ཐག་འདྲ་བོ་ཆད་བྱས་ནས་དངོས་གནས་ཁོ་རང་ང་རང་ཅིག་སྦྱིན་བདག་དེ་རིང་དཔེར་ན་ཚོགས་འདུ་ཚོགས་བྱས་ནས་དེ་ནི་ང་ཚོ་ཡིན་ནི་ཡ་དཔེར་ན་ཅིག་དཔོན་པོ་གི་ཕྱོགས་ནས་ན་འགྲིག་གི་རེད་ཟེར་མཁན་མི་འདུག་ད་ཁྱོད་རང་དེ་འདྲ་བྱས་འོ་དེ་འདྲ་འདྲ་བོ་བྱས་ད། གྲོས་ཚོགས་ཚོགས་པ་ལ་འགྲོ་དགོས་དང་དེ་འདྲ་ཡིན་པའི་དབང་དུ་བྱས་པ་ན་དེ་ལ་ང་ཚོ་གི་དངོས་གནས་ཁོ་རང་ད་ཅིག་ཀོམ་པོ་རོ་མའི་སི་ལབ་རོ་བ། དེའི་ཐོག་ལ་ང་ཚོ་འདི་བྱས་ཆོག་གི་རེད་རོ་བ། བྱས་ཆོག་གི་རེད་ལབ་སོང་ན་དེ་ནི་ད་དངོས་གནས་ད་ཐག་བཅད་དགོས་དྲན་འདུག་རོ་བ། ཐག་བཅད་བྱས་ནས་ད་ཅིག་མི་མང་གི་དངོས་གནས་ཁོ་རང་ཡིད་ཆེས་བྱས། ཨེ་ནི་མི་མང་གི་ད་ཅིག་རྒྱབ་སྐྱོར་གྱི་ཐོག་ནས་དངོས་གནས་ཡར་རག་སོང་ཟེར་ནས་ཅིག་ཡར་སླེབས་བྱས་ནས་སྤྱི་འཐུས་སླེབས་པ་ཡིན་ནས་ངས་དངོས་གནས་ཁོ་རང་ད་ཅིག་100%ནས་100%ནུས་པ་སྟོན་གྱི་ཟེར་ལབ་ད་ང་རང་གི་ད་གང་ཡོད་མེད་ཆ་ཚང་ད་ལྟ་བར་ནས་ཅིག་ནུས་པ་སྟོན་འདོད་འདྲ་བོ་ཅིག་བསྟན་ཡོད་རེད་བ། དེ་སོང་ཙང་ཅིག་འདི་ན་ཡུ་རོབ་ཏུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གིས་ཅིག་ག་ལ་བ་དང་ཅིག་བས་ཁོ་ནི་ཡར་ཅིག་ལ་ཞུ་བ་ཅིག་སླེབས་ནས་ཁོས་ཅིག་ཁོས་གང་ཡང་བྱས་མ་སོང་། དེ་འདྲ་རྩ་བ་ཉིད་ནས་ཁོ་རང་ད་འགྱོད་པ་མ་སྐྱེས་པ་ཅིག་དང་ཁྱེད་རྣམ་པས་ང་ལ་ཡིད་ཆེས་བྱས་པ་ཞུ་རོགས། དེ་ཡིད་ཆེས་བྱས་པ་ནང་བཞིན་གྱི་ང་རང་གི་ངོས་ནས་100%ནས་100ད་དངོས་གནས་ཁོ་རང་ཅིག་འདི་བྱེད་ཀྱི་ཡིན་ཟེར་རོ་བ། ལས་འགུལ་སྤེལ་གྱི་ངོས་ནས་ད་ཅིག་ཐབས་ཤེས་བྱེད་ཀྱི་ཡིན་ཟེར་ལབ་ཀྱི་རེད་བ། ཁས་ལེན་དམ་བཅའ་ད་ཁས་ལེན་དམ་བཅའ་བྱས་ན་ད་འགྲིག་གི་རེད། ངས་ཁས་ལེན་དམ་བཅའ་བྱེད་ཀྱི་ཡིན་ཟེར་འོ་དེ་ཞུ་ཡིན་རེད་བ། དེ་སོང་ཙང་འོ་ད་དེ་བྱས། དེ་ནི་ད་ང་རང་ཚོ་ཚང་མ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ངོས་ནས་དངོས་གནས་ཁོ་རང་སྨོན་ལམ་ཡག་པོ་བརྒྱབ། ད་དངོས་གནས་ཁོ་རང་ད་2026དེ་དངོས་གནས་ང་རང་ཚོ་བཀྲ་ཤིས་པའི་དངོས་གནས་ཁོ་རང་ཅིག་དེ་འོས་ཤོག་དེ་དཔེར་ན་ད་ཅིག་ཡར་འདི་བྱེད་པའི་སྐབས་སུ་ན་དངོས་གནས་ཀྱི་ད་འོས་ཤོག་དེ་མ་རེད་པ་ན་གསོལ་བ་སྨོན་ལམ་ཡག་པོ་བརྒྱབ། དངོས་གནས་དེ་ཧ་ལས་ཀྱི་གལ་ཆེན་པོ་རེད། དངོས་གནས་འོས་ཤོག་ལབ་མཁན་དེ་ང་རང་ཚོ་རྒྱལ་ཁབ་ད་ཅིག་རང་དབང་མེད་རང་བཙན་མེད་པའི་སྐབས་སུ་ན་འོས་ཤོག་དེ་ལ་ད་ཤོག་གུ་གྲུ་བཞི་འདྲ་བོ་ཅིག་ད་ག་ཚོད་མི་གཅིག་གི་མིང་ཙམ་ཅིག་རེད་ཡོད་འདུག་དེ་གི་དཔེར་ན་མཐོང་འདྲ་བོ་ཅིག་མ་གཏོགས་མཐོང་གི་ཡོད་མ་རེད་མོ། རྒྱལ་ཁབ་རང་དབང་རང་བཙན་ཡོད་པའི་དབང་དུ་བྱས་པ་ཡིན་ན། འོས་ཤོག་གཅིག་གི་ཁྱད་པར་འགྲོ་སོང་ན་ཧ་ལས་ཀྱི་ཉེན་ཁ་ཆེན་པོ་འགྲོ་ཚར་ད། ཧ་ལས་ཀྱི་ཉེན་ཁ་ཆེན་པོ་རེད། འོས་ཤོག་ལབ་མཁན་དེ་ཚོ། ཡང་སོང་ཙང་འོས་ཤོག་ལབ་མཁན་དེའི་ཐོག་ལ་དེ་ནི་གསལ་རེ་གཏུབ་རེ་བརྩི་དགོས་པའི་རྒྱུ་མཚན་དེ་རེད་བ། དེ་མ་གཏོགས་འོས་ཤོག་དེ་ལ་མི་གཅིག་གི་མིང་ཐོག་ལ་གསལ་རེ་གཏུབ་རེ་བརྩི་དགོས་ཡ་གང་ཡོད་མ་རེད། འོས་ཤོག་གི་དོན་དག་ལ་ཕྱིའི་རྒྱལ་ཁབ་དཔེར་ན་ག་ཚད་ཀྱི་དཔེར་ན་གསལ་རེ་གཏུབ་རེ་བརྩི་དགོས་རེད། འོས་ཤོག་དོན་དག་ལ་བ། རྒྱུ་མཚན་ག་རེ་བྱེད་དུས། འོས་ཤོག་དེ་ཉེན་ཁ་ཆེན་པོ་དཔེ་རེད། ཕ་གི་ལ་མི་དཔེར་ན་སླེབས་མ་འོས་པའི་མི་གཅིག་སླེབས་སོང་ཟེར་ན། ཁོས་ལྟ་བ་དེ་དཔེར་ན་ལྟ་བ་ལོག་པ་འཁྱེར་བསྡད་མཁན་ཅིག་རྒྱལ་ཁབ་ཁོ་རང་དཔེར་ན་མགོ་ནས་མཇུག་བར་དུ་དཔེར་ན་མགོ་མཇུག་ལོག་ཡས་ཀྱི་དེ་འདྲ་གི་ཀུན་སློང་འཁྱེར་བསྡད་མཁན་གྱི་མི་གཅིག་ཡར་སླེབས་སོང་ན། ཡིན་ནའི་ཡང་མི་མང་གིས་ཡར་བསྐོས་སོང་ཟེར་ན་ལས་སླ་བོ་མ་ཕྱིན་ནས་བྱེད་ཡ་མ་ནི་ཡང་འདི་ནི་ནེ་པ་ལི་ནང་བཞིན་བྱས་ནས་ཡོངས་སུ་རྫོགས་པ་མེ་སྲེག་བཏང་བྱས་ནས་དྲག་པོའི་ལས་འགུལ་སྤེལ་བྱས་ནས་མར་ཕབ་དགོས་རེད་མ་གཏོགས། འོ་དེ་འདྲ་བྱས་ནས་ཡིན་ནའི་ཡར་སླེབས་སོང་ན་དེ་ནས་ལས་སླ་བོ་ཅིག་མར་འཐེན་ཐུབ་མ་རེད་བ། མར་འཐེན་མ་ཐུབ་དུས་ཁོ་ཡུན་རིང་པོ་ག་ཚོད་ཅིག་བསྡད་པ་ཡིན་ནའི་དེའི་ནང་བཞིན་གྱི་དེ་ནས་རྒྱལ་ཁབ་ལ་དཔལ་འབྱོར་གྱི་ཐོག་ནས་ཉམས་ཆག་འགྲོ་ཡ། མཐུན་སྒྲིལ་གྱི་ཐོག་ནས་དཔེར་ན་དོ་ཕོག་འགྲོ་ཡ་རེད་བ། དེ་སོང་ན་དེ་ནས་ད་གང་ཅིའི་ཐོག་ནས་ད་རྒྱལ་ཁབ་ལ་དངོས་གནས་ཁོ་གཅིག་ཧ་ལས་ཀྱི་དཔེར་ན་ཉམས་རྒུད་ཆེན་པོ་འགྲོ་ཡ་གི་དཔེར་ན་ཉེན་ཁ་ཡོད་པའི་སྐབས་སུ་འོས་ཤོག་དེ་དཔེ་གལ་ཆེན་པོ་རེད་བ། དེ་ང་ཚོ་ལ་ད་དེ་འདྲ་གི་དཔེར་ན་ད་ཅིག་ཧ་ལས་ཀྱི་དེ་འདྲ་མེད་པ་ཡིན་ན་ང་རང་ཚོ་ཡིན་ན་ད་ཅིག་དེ་ལ་དཔེར་ན་ད་ཅིག་སྐྱབས་བཅོལ་ལ་དཔེར་ན་ཡོད་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་རེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གི་འདུན་པ་ཁ་ལོ་དུ་རྒྱ་གར་ནང་བཞུགས་མཁན་རེད། དེ་ནས་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཅིག་ཐུགས་མཐུན་ཁྲིམས་གཙང་ཐོག་ནས་བཞུགས་བྱས་ནས་རེད་བ། ཐུགས་མཐུན་ཁྲིམས་གཙང་ཐོག་ནས་དཔེར་ན་བཞུགས་ན་བསམ་བསམ་གི་ཁོང་རྣམ་པ་ལ་དེའི་འདོད་པ་ཡོད་རེད་བ། ཁོང་རྣམ་པ་ལ་དེ་ཡོད་རེད་མ་གཏོགས། ཨ་ན་བོད་ལ་ཡོད་ཆོག་གི་དཔེར་ན་བོད་རིགས་སྤུན་ཟླ་དེ་ཚོ་ལ་ཇུས་གཏོགས་ཁྱོན་ནས་ཡོད་མ་རེད། ང་ཚོ་དེ་ལ་ག་རེ་བྱས་འགྲིག་བསམ་དགོས་དེ་རྩ་བ་ཉིད་ནས་ཁོ་རང་འགྲིག་ཡོད་མ་རེད། ང་ཚོ་དེ་ལ་ལས་འགུལ་སྤེལ་བསྡད་པ་དེ་ཚོ་ཁོང་རྣམ་པས་གཟིགས་ཀྱི་ཡོད་གཟིགས་ཀྱི་མེད་པ་ན་ཁོང་རྣམ་པས་གསན་གྱི་རེད་བ། གསན་སོང་ན་ཁོང་རྣམ་པ་ག་ཚོད་ཀྱི་ཐུགས་ཕམ་གྱི་རེད། འོ་དེ་ཚོ་ད་2026ལ་དངོས་གནས་ཁོ་རང་ཅིག་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ད་ཆོལ་ཁ་ཆོས་ཅིག་མདོ་སྟོད་མདོ་སྨད་དབུས་གཙང་དཔེར་ན་ད་དེ་ལ་ཁྱད་པར་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་དངོས་གནས་སྲིད་སྐྱོང་སུ་སླེབས་པ་ཡིན་ན། ད་ང་རང་གིས་དཔེར་ན་འདི་བྱས་པ་ན་མདོ་སྟོད་མདོ་སྨད་དབུས་གཙང་ཁྱད་པར་ཁྱོན་ནས་མེད། ད་ང་རང་གིས་རྒྱབ་སྐྱོར་བྱས་ས་དེ་ཡང་དངོས་གནས་ང་རང་མདོ་སྟོད་རེད་དེ་མདོ་སྟོད་མ་རེད། མདོ་སྟོད་མ་ཡིན་ན་ཡང་དེ་ང་བོད་ཀྱི་རྩ་དོན་ལ་དངོས་གནས་དེ་གི་100%ནས་100དེ་ལས་འགུལ་སྤེལ་གི་རེད། དེ་ང་ཚོ་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་ནས་འགྲིག་གི་རེད་བསམ་བསམ་གི་ང་རང་གི་རེ་བ་ཡོད་རེད་བ། སྔོན་མ་ནས་ངས་དྲན་གི་ཡོད། ཡར་བཞེངས་རོགས་བྱས་ན་དྲན། ད་ད་ལོ་ཡར་བཞེངས་བྱས་རེད་བ། དེ་སོང་ཙང་ད་ད་ལྟ་ངས་མིང་དེ་མར་འབོད་གི་མེད་རེད་བ། དེ་སོང་ཙང་དེ་ལ་ངས་རྒྱབ་སྐྱོར་བྱས་ཐག་ཆོད་བྱེད་ཀྱི་ཡིན་རེད་བ། དེ་ཡར་སླེབས་བྱས་སོང་ན་དངོས་གནས་ཁོ་རང་ཅིག་ཤེས་བྱ་ཡོན་ཏན་གོ་དེ་ནས་མ་འདང་བ་ཡོད་མ་རེད། དེ་སོང་ཙང་ཅིག་ཡང་མ་དཔེར་ན་ཅིག་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་དཔེར་ན་གསུང་བཤད་གནང་དགོས་ཀྱི་ལ་གསུང་བཤད་གནང་ཡག་གི་ཉམས་མྱོང་ཡག་པོ་ཡོད་རེད། དེ་སོང་ཙང་ད་ལྟ་གི་དཔེར་ན་ལས་ཐོག་འདྲ་བོ་ཅིག་ཆགས་འདུག་རེད། ལས་ཐོག་བྱེད་པའི་སྐབས་སུ་ག་དུས་ཡིན་ན་དངོས་གནས་ཁོ་རང་ཅིག་ག་ལོ་ད། ཞི་ཞིང་དུལ་བ་དངོས་གནས་ཁོ་རང་ཡ་རབས་སྤྱོད་བཟང་མ་གཏོགས་ཉི་མ་གཅིག་གི་དངོས་གནས་ཁོ་རང་ད་ཅིག་རྩ་དོན་ལ་གནོད་དགོས་ཡག་གི་སྐད་ཆ་བཤད་ཡ་རེད། ཅིག་ཆོལ་ཁ་གསུམ་ཆ་ལ་དོ་ཕོག་འགྲོ་དགོས་ཡག་གི་སྐད་ཆ་བཤད་ཡ་ཅིག་དེ་འདྲ་ཅིག་ངས་ད་ལྟ་བར་དུ་དངོས་གནས་ཁོ་རང་གོ་མ་མྱོང་རེད་བ། དེ་སོང་ཙང་ད་ང་རང་གི་དངོས་གནས་ཁོ་རང་དམིགས་ཡུལ་འདྲ་བོ་ཅིག་འདི་ཡིན་རེད་བ། ད་འདི་ནས་ཡར་སླེབས་སོང་སོང་ནས་དངོས་གནས་ཁོ་རང་ཅིག་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་ངེས་པར་དུ་ད་སྐད་ཆ་བཤད་ཐུབ་པ་བྱེད་དགོས་མ་གཏོགས། ང་ཚོ་གི་དབུ་མའི་ལམ་གྱི་ཐོག་ནས་ད་ཅིག་ང་ཚོ་གི་ད་ཅིག་ག་ལ་བོད་ཀྱི་བདེན་མཐའ་དེ་སེལ་དགོས་ཀྱི་ཡོད་པའི་དབང་དུ་བྱས་པ་ཡིན་ན་རེད། དེ་ནི་རང་བཙན་གཙང་མའི་ཐོག་ནས་དཔེར་ན་ང་རང་ཚོ་གི་བོད་ཀྱི་བདེན་མཐའ་དེ་སེལ་བའི་དབང་དུ་བྱས་པ་ཡིན་ན་རེད། ཕྱིའི་རྒྱལ་ཁབ་ཀྱི་སྡིངས་ཆའི་ཐོག་ལ་སླེབས་བྱས་ནས་སྐད་ཆ་བཤད་མ་ཐུབ་སོང་ན་ང་རང་ཚོ་ནང་གི་ལས་འགུལ་ག་ཚོད་ཅིག་སྤེལ་བ་ཡིན་ན་དེ་ལ་ནུས་པ་ཞེ་དྲག་ཐོན་ཡས་སྐད་ཡོད་མ་རེད། ད་དངོས་གནས་ཐོན་ཡོད་མ་རེད། ཇི་ལྟར་ཁོ་རང་ངོས་ནས་ནང་ནས་དཔེར་ན་ལས་འགུལ་འདྲ་བོ་སྤེལ་བྱས་ཏེ་ཡག་པོ་རེད། སེམས་ཤུགས་ཆེན་པོ་རེད། དེ་དཔེར་ན་ལས་འགུལ་སྤེལ་མཁན་དེ་ཚོ་ལ་སྙིང་ཐག་པ་ནས་ང་ཚོ་ངོས་ནས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཟེར་ལབ་དགོས་ཀྱི་རེད། ཡིན་ན་ཡང་ནུས་པ་ཆེན་པོ་ཅིག་ཐོན་དགོས་ཡོད་ན་ང་ཚོ་དངོས་གནས་ཁོ་རང་ད་ཅིག་རོ། དེ་སྡིངས་ཆའི་ཐོག་ཏུ་མར་སླེབས་ཀྱི་སྡིངས་ཆའི་ཐོག་ལ་སླེབས་བྱས་ནས་ཅིག་རོ། མི་མང་གིས་དཔེར་ན་ཅིག་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་སླེབས་ནས་སྐད་ཆ་བཤད་ཀྱི་གོ་སྐབས་རག་པའི་སྐབས་སུ་དེའི་ཐོག་ལ་སྐད་ཆ་བཤད་ཐུབ་མཁན་ཅིག་དེའི་ཐོག་ལ་ཚིག་ཐོན་ཐུབ་མཁན་ཅིག་རོ། ཁ་ནོར་ཚིག་ནོར་མ་ཡིན་པ། དངོས་གནས་ཁོ་རང་ད་དེ་རིང་གོ་སྐབས་བཟང་པོ་ཅིག་རག་པའི་སྐབས་སུ་གོ་སྐབས་དེ་ལེན་ཐུབ་མཁན་གྱི་མི་ཅིག་དགོས་ཀྱི་རེད་རོ། ད་དེ་མི་དེ་ང་ཚོ་གིས་འཚོལ་དགོས་རེད་ད། དེ་འཚོལ་དགོས་རེད་ངེས་པར་དུ། དེ་མ་གཏོགས་ང་རང་ཚོ་ཅིག་ད་ཅིག་དབུ་མའི་ལམ་ཅིག་དེ་ཅིག་རང་བཙན་གཙང་མ་དབུ་མའི་ལམ་རང་བཙན་གཙང་མ་ཅིག་ང་རང་ཚོ་ནང་ཕན་ཚུན་དུ་དབུ་མའི་ལམ་དང་རང་བཙན་གཙང་མ་གང་གི་དབང་དུ་བྱས་ནས་ག་རེ་གི་དཔེར་ན་རྗེས་སུ་ཕྱིན་པ་ཡིན་ན་ང་ཚོ་བོད་ཀྱི་བདེན་མཐའ་དེ་རྩ་བ་ཉིད་ནས་ཁོ་རང་སེལ་ཐུབ་ཀྱི་མ་རེད། བོད་ཀྱི་བདེན་མཐའ་དེ་སེལ་ལ་ངེས་པར་དུ་ཕྱིའི་རྒྱལ་ཁབ་ཀྱི་ང་ཚོ་འདི་དགོས་རེད། ད་རྒྱབ་སྐྱོར་དགོས་རེད། ཕྱིའི་རྒྱལ་ཁབ་ཀྱི་རྒྱབ་སྐྱོར་བྱེད་ལ་ག་རེ་དགོས་རེད། ཕྱིའི་རྒྱལ་ཁབ་དང་མཉམ་པོ་གི་དཔེར་ན་དཔོན་པོ་དང་མཉམ་པོ་འབྲེལ་བ་ཡག་པོ་བྱེད་ཐུབ་དགོས་རེད། སྐད་ཆ་ཡག་པོ་བཤད་ཐུབ་དགོས་རེད། ང་ཚོ་གི་ལོ་རྒྱུས་དེ་ཚོ་ཡག་པོ་ཧ་གོ་དགོས་ཀྱི་རེད། དེ་སོང་ཙང་། འོ་ད་དེ་འདྲ་བྱེད་དགོས་རེད་བ། དེ་སོང་ཙང་ད་2026ནས་དངོས་གནས་ཁོ་རང་ད་ང་ཚོ་ཚང་མས་དངོས་གནས་ཤུགས་རྒྱབ་བྱས་ནས་ད་ཅིག་མི་མ་ནོར་བ་ཅིག་ཡར་སླེབས་བྱས་ནས་དངོས་གནས་ཁོ་རང་སླེབས་ཕྱོགས་ཀྱི་མི་དེ་ཚོ་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་དངོས་གནས་ཅིག་གཅིག་ཏུ་སྒྲིལ་ནས་ཁྲིད་དཔེར་ན་ཁྲིད་ཐུབ་མཁན་ཅིག་ད་ཕྱི་ལོགས་ཡིན་ན་ང་ཚོ་ང་རང་བལྟས་ན་དཔེར་ན་དབུས་གཙང་གི་གྲོགས་པོ་ག་ཚོད་ཡོད་འདི་ལ་རོ། ཅིག་ཕྱི་ལོགས་ཡིན་ན་མདོ་སྨད་ཀྱི་གྲོགས་པོ་ག་ཚོད་ཡོད་རེད། ཕྱི་ལོགས་ལ་འགྲིག་གི་ཡོད་རེད་ད། ང་ཚོ་ག་རེ་ད། གྲོས་ཚོགས་ཚོགས་པའི་སྐབས་དུ་གྲོས་ཚོགས་དེ་ང་ཚོ་ཆོལ་ཁ་གསུམ་ཆ་གི་དཔེར་ན་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ལབ་འདུག་ཁོང་ཚོ་གི་ནང་ལ་ཐུགས་མཐུན་ཁྲིམས་གཙང་མེད་པའི་སྐབས་སུ་ཁོང་ཚོ་གི་ད་ཅིག་ཕར་ཕྱོགས་ཀྱི་དཔེར་ན་ཅིག་ཐུགས་མཐུན་ཁྲིམས་གཙང་མེད་པའི་འདི་བྱོས་ར། དེ་གི་ད་ཅིག་ང་ཚོ་དྲི་མ་འདྲ་བོ་དེ་ང་ཚོ་སྤྱི་ཚོགས་ནང་ལ་ད་དྲི་མ་དེ་སླེབས་དགོས་ར། ངས་ཁོར་རྒྱབ་སྐྱོར་བྱེད་དེ་ནས་ད་ཅིག་ག་ལ་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ནི། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་དེ་བཞིན་དངོས་ལས་ཁྱད་གྱུར་པའི། བཟོད་ཅིང་ཆོས་དང་རང་དབང་མེད་པར། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ལབ་དུས། ད་དང་པོ་ང་ལབ་དུས་ངའི་གི་ཆོལ་ཁ་ངའི་ཆོལ་ཁ་ལབ་དུས། དེ་ནི་ད་དེ་ལ་དེ་ནི་ད་ཚང་མ་ཡོང་གི་ར། ངའི་གི་ཆོལ་ཁ་ད་ང་མདོ་སྨད་ང་དབུས་གཙང་ང་མདོ་སྟོད། དེ་ནི་མདོ་སྟོད་ཀྱི་དཔེར་ན་ཅིག་དཔོན་པོ་ཅིག་ལ་ཅིག་ཅིག་ཅིག་བྱས་པ་ག་ཚོད་དེ་ནི་ཕྱི་ལོགས་དེ་ནི་ང་མདོ་སྟོད་ངའི་ཁོག་ལ་ཅིག་བྱས། ཨོ་དེ་འདྲས་བྱས་ནས་ད། གྲོས་ཚོགས་ནང་གི་དཔེར་ན་ཐུགས་མཐུན་ཁྲིམས་གཙང་མེད་པའི་དྲི་མ་འདྲ་བོ་ཅིག་རོ། དེ་དངོས་གནས་ག་ལེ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 ་མར་ཕྱི་ལོགས་ལ་སླེབས་ཡོང་པའི་སྐབས་སུ། དེ་ནས་ཕྱི་ལོགས་ནང་ལ་ད་ནི་བཤད་རྒྱུ་འབུལ་རྒྱུ་མང་པོ་ཅིག་ཡོང་གི་རེད་བ། དེ་སོང་། ད་ཕྱི་ལོགས་ནང་ལ་ང་ཚོ་གི་དཔེར་ན་ཅིག་གཙང་མ་གཙང་རྐྱང་ཐུགས་མཐུན་ཁྲིམས་གཙང་ཡོང་ཡ་དངོས་གནས་ཞི་ཞིང་ལྷོད་འཇགས་ཡོང་ཡ་ད། གྲོས་ཚོགས་ནང་དུ་ཡོད་པའི་ཡ་མི་མང་གི་ཡ་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱས་ནས་བསྐོས་བཞག་ཆོག་དེ་ཚོ་དངོས་གནས་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་དངོས་གནས་ཁོ་རང་ཅིག་ག་དུས་ཡིན་ན་གཤིས་རྒྱུད་དྲང་པོ་སྒོ་ནས་གསུང་བཤད་གནང་པའི་སྒོ་ནས་གཤིས་རྒྱུད་དྲང་པོ་སྒོ་ནས་བདེན་པ་བདེན་རྐྱང་དྲང་པོ་རེད། བདེན་པ་བཤད་ན་མི་མ་དགའ་ལབ་འདུག་ག་ཧ་ལས་ཡོད་མ་རེད། སུ་མ་དགའ་ན་མ་དགའ་དངོས་གནས་ཁོ་རང་ལྷ་བླ་མའི་ཞལ་གཟིགས་འདུག་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་གྱི་ཨེ་ནས་ད་ཅིག་སྲིད་སྐྱོང་ཡིན་ན་རེད། དེ་ནས་སྤྱི་འཐུས་རྣམ་པ་ཡིན་ན་རེད། དེ་ནས་བཀའ་བློན་རྣམ་པ་ག་རེ་ཡིན་ན་རེད་བ། དེ་ཚོ་ཚང་མ་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད། སྐྱབས་མགོན་རིན་པོ་ཆེ་གིས་དྲང་པོ་བྱེད་ཤོག་དྲང་པོ་གསུང་ཤོག་རེད་བ། ཁྱོད་རང་ཁྱེད་རྣམ་པ་དྲང་པོ་གསུང་དགོས་ཀྱི་རེད། དྲང་པོ་གནང་དགོས་ཀྱི་རེད། སྐྱབས་མགོན་གྱིས་གསུངས་བསྡད་པའི་སྐབས་སུ། བདེན་པ་དེ་རྐྱང་མ་བཤད་དགོས་རེད་ད། ག་ལས་རྒྱུ་མ་རེད། ཕ་ནས་མི་དཀྱུས་མ་ཁ་ཤས་དཔེར་ན་མ་དགའ་བ་བྱས་ཁོང་ཚོ་གི་ད་ཅིག་སེམས་ལ་ཕོག་སོང་ན་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་ད་ཅིག་ཆབ་སྲིད་ཀྱི་སྐུ་དབང་གང་མེད་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་དེ་རྗེས་སུ་འབྲངས་ནས་འགྲོ་དགོས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་བཀའ་དེ་སྒྲུབ་བསྡད་དགོས་རེད་ཤུགས་ནས། ངས་བདེན་པ་བདེན་རྐྱང་བྱས་དྲང་པོ་དྲང་རྐྱང་བྱས། ཁོ་མ་དགའ་ན་མ་དགའ་གལ་བྱས་མི་འདུག་ངས་ཁོ་དང་བོད་ཀྱི་རྩ་དོན་བྱས་ན་བོད་ཀྱི་རྩ་དོན་དེ་རྩ་ཆེ་བ་བརྩི་དགོས་ཀྱི་རེད། དེ་ཁོ་རང་གི་བསམ་བློ་བཏང་ཆོག་བསམ་བློ་བཏང་མ་ཤེས་ན། དེ་ནི་ད་ཁོ་རང་སྡུག་གྱོང་རེད་ལབ་ཡ་ཆོག་ར། འོ་དེ་འདྲའི་འདྲ་པོ་ཅིག་ནི་དངོས་གནས་ཅིག་ག་ལ་ད། ཀུན་སློང་དཔེ་ལ་སེམས་ལ་བཅངས་བྱས་ནས་དེ་ནི་ད་ལས་འགུལ་སྤེལ་ཐུབ་མཁན་ཅིག་ངེས་པར་དུ་ང་ཚོ་དགོས་ཀྱི་འདུག་རེད་བ། དངོས་གནས་ཁོ་རང་ད་2026་དེ་ལ་ང་ཚོ་གསོལ་བ་སྨོན་ལམ་ཡག་པོ་ཅིག་བརྒྱབ་བྱས་ནས་ཨ་ནི་མི་ནོར་བ་ཅིག་ཡར་མ་སླེབས་པ་བྱས་ཡ། མི་ཡག་པོ་ཅིག་དངོས་གནས་ཅིག་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ཐུབ་མཁན་གྱི་མི་ཅིག་ཡར་སླེབས། ཨོ་དེ་འདྲ་ཅིག་ལ་ང་ཚོ་ད་མདོ་སྟོད་མདོ་སྨད་དབུས་གཙང་གསུམ་ཆ་གི་དངོས་གནས་ཁོ་རང་ད་ཅིག་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་བོར་བ་དེ་ཚོ་ལ་ང་ཚོ་གི་ད་ཤུགས་རྒྱབ་བྱས་ནས་ཡར་བཀོད་དགོས་དེ་ཧ་ལས་ཀྱི་དངོས་གནས་གལ་ཆེན་པོ་མཐོང་གི་འདུག་རེད་བ། ཨོ་དེ་ཚོ་ད་ཅིག་སོ་སོ་གི་དཔེར་ན་འདེམས་བསྐོ་བྱེད་ས་དེ་ད་སུ་འདེམས་ན་འགྲིག་གི་རེད་བ། ད་གལ་ཆེ་ཤོས་དེ་ག་རེ་རེད་འདུག་འདུག་སོ་སོ་ལ་དཔེར་ན་ཅིག་འོས་ཤོག་དགོས་པའི་སྐབས་སུ་འོས་ཤོག་སླེབས་གྲབས་བྱེད་པའི་སྐབས་སུ་ཁ་བདེ་བོ་མང་པོ་ཅིག་བཤད་བྱས་ནས་གཅིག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 ་གིས་གཉིས་གཉིས་གཉིས་གཅིག་གིས་གསུམ་གསུམ་ཅིག་མ་བྱས་པའི་སྐབས་སུ་དེ་ལ་ངེས་པར་དུ་སྐྱོན་བརྗོད་བྱེད་ཐུབ་པ་ཅིག་དགོས་ཀྱི་རེད། ད་ང་ཚོ་དེ་གལ་ཆེན་པོ་དཔེ་རེད་ད། ཡིན་ནའི་ཡང་རྐུབ་བཀྱག་སྒང་ལ་སླེབས་ཚར་བའི་སྐབས་སུ་ལས་འགུལ་ཇི་མ་ཇི་བཞིན་མ་སྤེལ། ཁས་ལེན་དམ་བཅའ་བྱས་པ་ནང་བཞིན་ཁས་ལེན་སེམས་དུ་ཁས་ལེན་དུ་མ་གྲུབ་པའི་དབང་དུ་བྱས་པ་ཡིན་ན་དེ་ལ་ངེས་པར་དུ་ང་ཚོ་སྐད་རྒྱབ་བྱས་ནས་དེ་ལ་ངེས་པར་དུ་སྐྱོན་བརྗོད་བྱེད་ཐུབ་པ་ཅིག་དགོས་ཀྱི་རེད་མ་གཏོགས་དེ་མེད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་དེ་བྱེད་མ་ཐུབ་པའི་རྒྱུ་མཚན་ང་ཚོ་ད་ཅིག་བཤད་བསྡད་ན་འགྲིག་གི་མ་གཏོགས་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་དེ་འདྲ་བྱས་ནས་ཆགས་པ་རེད་བ། དེ་སོང་ཙང་མི་མང་གིས་ངེས་པར་དུ་སྐད་རྒྱག་དགོས་རེད། སྐད་རྒྱག་ཡས་དེ་ང་ཚོ་ཐོབ་ཐང་ཡོད་རེད། དབང་ཆ་ཡོད་རེད། སྐད་རྒྱབ་པ་དེ་ང་རང་ཚོ་གི་ནས་སྐད་རྒྱབ་ལ་རྒྱབ་འོས་པ་རེད། དེ་སོང་ང་རང་ཚོ་གི་དཔེར་ན་ཅིག་སོ་སོ་གི་དཔེར་ན་ཅིག་སྒེར་གྱི་དཔེར་ན་ཕན་ཡོན་ཆེད་དུ་སྐད་རྒྱག་གི་ཡོད་མ་རེད། སྒེར་གྱི་ཁེ་བཟང་ཆེད་དུ་རྒྱག་དགོས་རེད། བོད་མི་རིགས་དོན་དུ་སྐད་རྒྱག་བོད་ཀྱི་རྩ་དོན་དོན་དུ་སྐད་རྒྱག་དགོས་རེད། ཨ་ནི་རྒྱ་མི་ལ་ང་ཚོ་གི་སྐད་རྒྱག་དགོས་རེད། སྐད་རྒྱག་ས་རྒྱ་མི་གཅིག་པོ་མ་རེད། གལ་སྲིད་ང་ཚོ་བོད་ཀྱི་རྩ་དོན་ལ་གནོད་ཀྱི་ལས་ཀ་སུ་བྱས་ན་དེ་ལ་སྐད་རྒྱག་དགོས་རེད། དེ་འདྲ་མ་གཏོགས་སྐད་རྒྱག་ས་རྒྱག་ག་དུས་ནས་རྒྱ་མི་གཅིག་པོ་མ་རེད། ནང་ལ་ང་ཚོ་སྐད་རྒྱག་དགོས་ས་མང་པོ་ཡོད་རེད། དེ་ཚོ་ལ་སྐད་རྒྱག་དགོས། སྐྱོན་བརྗོད་བྱེད་དགོས་རེད། ཨོ་དེ་འདྲ་བྱས་ནས་ད། ད་ནང་ལ་ཏོག་ཙམ་དེ་ཚོགས་འདུ་བྱས། ཚོགས་འདུ་དེར་འགྲོ། དེའི་ནང་ལ་ངས་དེ་ནས་ཨ་ནི་ང་ཚོ་དཔོན་པོ་དེ་ལ་སྐད་ཆ་ཅིག་བཤད། དེ་ནས་འགྲིག་གི་རེད། ད་ཁྱོད་རང་འོང་འདི་ཅིག་གྲོས་ཚོགས་ཚོགས་ཁར་འགྲོ་བྱས་ན་འགྲིག་གི་རེད། དེ་བྱས་ནས་དེ་ནས་ང་ཡར་དངོས་གནས་ཅིག་ཡར་ལངས་ཀྱི་ཡིན། ཨ་ནི་ད་ཞབས་ཕྱི་ཞུ་གི་ཡིན། དངོས་གནས་ཁོ་རང་ད། སྤྱིར་བཏང་ཁོ་རང་ད་ཡུ་རོབ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དེ་ནི་ཚབ་བྱས་ནས་ད་དངོས་གནས་ཁོ་རང་ཅིག་གྲོས་ཚོགས་ནང་གང་ཐུབ་ཐུབ་དངོས་གནས་སོ་སོའི་ཐོག་ནས་དཔེར་ན་100%་ནས་100%་ནུས་པ་བཏོན་བྱས་ནས་དེ་ནི་ང་ལས་འགུལ་སྤེལ་གྱི་ཡིན་ཟེར་ནས་དེ་ནི་ངས་མར་ཡང་བསྐྱར་མར་ཚར་གཅིག་ཡོང་བྱས་ནས་དེ་ནི་ཁྱེད་རྣམ་པ་ལ་གསལ་བཤད་ཞུ་ཆོག་པ་བྱེད་རོགས་བྱེད་རོགས། འོ་དེ་ནས་ད་ངས་ད་ལྟ་དེ་སྐད་ཆ་བཤད་ཆོག་རྒྱུ་དེ་གང་མང་མང་ཅིག་སྤེལ་བྱས་ནས་དངོས་གནས་དེ་གལ་ཆེ་ཤོས་ག་ལ་དེ་ང་ཚོ་2026་གི་ད་དེ་ནས་སྲིད་སྤྱི་ག་ནས་ན་དེའི་ནང་ད་སྲིད་སྐྱོང་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད། སྲིད་སྐྱོང་ཡིན་ནའི་ཡར་སླེབས་པའི་སྐབས་སུ་ད་ཅིག་ཁོ་གི་མང་ཆེ་ཅིག་འདི་འདྲ་འདྲ་བོ་བྱས་བསྡད་པའི་སྐབས་སུ་སྲིད་སྐྱོང་དེ་གི་ཅིག་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་དཔེར་ན་ཅིག་དཔོན་པོ་མཉམ་པོ་འབྲེལ་བ་བྱེད་ཆོག་པའི་དེ་ཚོ་ཚང་མ་ད་སྐད་ཀྱི་ཐོག་ནས་ཐོགས་པ་མེད་རྒྱུ། དངོས་གནས་ཁོ་རང་སྐད་རིགས་ཐོག་ནས་ཡག་ཐག་ཆོད་ཡོད་རྒྱུ། དེ་འདྲའི་ཡོད་རྒྱུ་ཅིག་ང་ཚོ་ངེས་པར་དུ་དགོས་ཀྱི་འདུག་རེད་བ། དེ་ཚོ་ནི་ཡིན་ཡང་ཅིག་སྐད་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡིན་ནའི་ཡར་སླེབས་པའི་སྐབས་སུ་སྐད་དེ་དཔེར་ན་ཅིག་སྟོན་ཐུབ་མཁན་ཅིག་དགོས་ཀྱི་འདུག་བ། ཡར་སླེབས་པའི་སྐབས་འདར་དེ་ནས་དེ་ནས་ཡང་ཅིག་གང་བྱུང་མང་བྱུང་ནོར་འཁྲུལ་བྱས། དེ་ནས་ད་ཅིག་ཨིམ་པེག་ལབ་མཁན་དེ་དོན་དག་ག་ལ་དེ་དེ་ཧ་མ་གོ་བྱས་ནས་བསམ་བློ་མང་པོ་ཞིག་བཏང་། དེ་འདྲ་བྱས་ནས་ཞབས་འདེགས་ཞུ་མཁན་མ་ཡིན་པ་བྱས། དངོས་གནས་ཁོ་རང་ད་ཅིག་གང་ཅི་ད་ཅིག་ད་སྲིད་སྐྱོང་ཡར་སླེབས་པའི་སྐབས་སུ་ཅིག་ཁོང་དཔེར་ན་ལོ་5་བཞུགས་པའི་སྐབས་སུ་དེའི་རིང་ལ་ང་ཚོ་གི་བོད་ཀྱི་དེ་ནས་ཅིག་རང་དབང་གི་དཔེར་ན་བདེན་མཐའ་གསལ་ཐུབ་དགོས་ཐུབ་དགོས་ཟེར་ལབ་ནས་ང་ཚོ་གི་ད་དེ་འདྲ་བྱས་ནས་ལབ་པ་ཡིན་ན་ཡང་དེ་ང་ཚོ་ཧམ་པ་ཆེ་དྲགས་རེད། ཡིན་ན་ཡང་ད་གལ་ཆེ་ཤོས་དེ་ག་རེ་ལབ་དུས་ང་རང་ཚོ་དཔེར་ན་སྲིད་སྐྱོང་ཡང་སུ་ཡར་སླེབས་པ་ཡིན་ན་དེ་ཆོལ་ཁ་གསུམ་གྱི་དཔེར་ན་རྡོག་རྩ་གཅིག་ཏུ་སྒྲིལ་ཁྲིད་བྱས་བྱས་ནས་ང་ཚོ་ད་ལྟ་ཆོལ་ཁ་གསུམ་གྱི་བར་ལ་ཅིག་ཐུགས་འདུན་མ་འདྲ་ཅིག་ཁྲིམས་མ་གཙང་པ་ཡོད་པ་དེ་ངེས་པར་དུ་ང་ཚོ་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལ་དཔེར་ན་བསྒྱུར་ཐུབ་མཁན་གྱི་དཔེར་ན་མི་ཅིག་ད་ང་ཚོ་ངེས་པར་དུ་དགོས་ཀྱི་འདུག་རེད་བ། དེ་སོང་དེ་ལ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ངོས་ནས་ཁོ་རང་ད་ཤུགས་རྒྱབ་བྱས་ནས་དངོས་གནས་2026་དེ་ལ་ང་ཚོ་ད་མ་འཆུག་ཅིག་མ་ནོར་བ་མ་འཆུག་པ་བྱས་ནས་དངོས་གནས་མི་ཡག་པོ་ཅིག་ང་ཚོ་ད་འདེམས་ཐུབ་པ་བྱེད་རོགས་བྱེད། འོ་དེ་ངས་ད་ལ་ཉིན་ཐང་པོ་རྒྱབ་ནས་རེད་བ། ད་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དངོས་གནས་ད་རེ་འདུན་ཞུ་ཡས་རེད་བ། དེ་སོང་ད་དེ་ང་ཏོག་ཙམ་དུ་འགྲོ་རན་ཤག་དེ་ནས་ད་དུས་ཚོད་ཞེ་དྲག་མི་འདུག་དེ་ནས་ང་དེ་ནས་ཡ་ཅིག་ལངས་ཡ་འདྲ་བོ་བྱས། དེ་ནས་ད་ཅིག་སྤྱི་འཐུས་ལངས་ཡ་གི་དཔེར་ན་ཐག་འདྲ་བོ་ཆོད་སོང་ཟེར་ན་དེ་ནས་ཅིག་ད་འབོར་ཤོག་བཤད་མ་བྱས་པ་ད་ཤེས་བྱ་ཡོན་ཏན་གྱི་ཐོག་ནས་ཉམས་མྱོང་ཐོག་ནས་ད་གང་ཅིའི་ཐོག་ནས་ད་ཅིག་གང་ལ་གང་འཚམ་ད་ཅིག་ཡུ་རོབ་ཀྱི་སྤྱི་འཐུས་ངོས་ནས་ད་སྤྱི་འཐུས་དཔེར་ན་ལས་འགུལ་གྱི་འགན་དེ་དཔེར་ན་ད་ཅིག་སྒྲུབ་ཐུབ་ཀྱི་མ་རེད་བསམ་བསམ་འགྲོ་གི་དེ་ནི་རྩ་བ་ཉིད་ནས་མེད་རེད་བ། དེ་སོང་གལ་སྲིད་ང་ཡར་སླེབས་པའི་དབང་དུ་བྱས་པ་ཡིན་ན་ཁྱེད་རྣམ་པ་རྩ་བ་ཉིད་ནས་ཁོ་ར་ཐུགས་བསམ་གནང་མི་དགོས། དངོས་གནས་ཁོ་ར་ང་རང་ཚོ་ནི་གང་ཅིའི་ཐོག་ནས་ད་ཅིག་ཀྱི་ཡུ་རོབ་ནང་དུ་ཡོད་པའི་དེ་ནི་བོད་རིགས་སྤུན་ཟླ་ལ་ག་རེ་བྱེད་དགོས་ཀྱི་འདུག་ཡང་གྲོས་ཚོགས་ཚོགས་པའི་སྐབས་སུ་ན་ཕྱོགས་ཀྱི་མཚམས་བརྒྱད་ལ་མིག་བལྟ་བྱས་ནས་ཨ་རིའི་ནང་དུ་ཡོད་པའི་མི་ནི་སོ་ཊ་ནང་སློབ་གྲྭ་འདྲ་བོ་རྒྱག་བྱས་ནས་བོད་ཀྱི་སྐད་དང་རིག་གཞུང་དང་བྱེད་སྒོ་དང་གང་ཅིའི་ཐོག་ནས་ཅི་ཅི་ཉམས་པ་ལོ་སོ་མི་ཉམས་གོང་འཕེལ་བཏང་ཡས་དེ་གཅིག་པུ་ཨ་རིའི་རྒྱལ་ཁབ་གཅིག་པུ་ནང་དུ་མ་ཡིན་པ་བྱས་ནས་ཡུ་རོབ་ནང་དུ་ཡིན་ན་རེད། ང་རང་ཚོ་སུད་སི་རེད། དེ་ནི་ ཨོ་སི་ཀྲི་ཡ་རེད། འཇར་མ་ནི་རེད། སྦེལ་ཇམ་རེད། དེའི་ནང་ལ་དཔེར་ན་མི་ལ་མང་ཉུང་ལ་དཔེ་མང་ཉུང་ལ་དཔེ་དེ་ལ་བལྟས་བྱས་ནས་ང་ཚོས་དེའི་ཐོག་ནས་ག་འདྲ་བྱས་ནས་ད་སྐད་རིགས་ཐོག་ནས་ཡར་རྒྱས་གཏང་དགོས་འདུག་རིག་གཞུང་ཐོག་ནས་ཡར་རྒྱས་གཏང་། མི་ཉམས་གོང་འཕེལ་ཉམས་པ་སླར་གསོ་ག་འདྲ་བྱེད་དགོས་འདུག་དེའི་ཐོག་ལ་ད་གཞུང་གི་ཐོག་ནས་དཔེར་ན་སྐྱོབ་གསོ་འདྲ་བོ་རག་གི་འདུག་ན་སྐྱོབ་གསོ་ཞུ་ཆོག་རེད། སྐྱོབ་གསོ་ཞུས་བྱས་ནས་ད་ཅིག་ག་ལ་ད། སྤྱི་འཐུས་ཀྱི་ད་ཅིག་ལོ་རིམ་བཅོས་ར་ད་ལོ་དེ་མ་ཚང་བར་དུ་དངོས་གནས་ཁོ་ར་ག་དུས་ནས་ད་ཅིག་ཕྱོགས་གཅིག་མཚམས་བཅད་ལ་དངོས་གནས་ཁོ་ར་མིག་ལྟ་ནས་ད་ཅིག་མིག་ལྟ་དེ་ནས་བྱས་བྱས་ནས་ད་ལས་འགུལ་སྤེལ་ཡ་མ་གཏོགས། དེ་མ་གཏོགས་གྲོས་ཚོགས་ཚོགས་བཞུགས་པ་ཐེངས་གཉིས་སུ་འགྲོ་བྱས་ནས་དེ་ནས་ད་དེ་ནས་བྱས་ནས་རྩ་བ་ཉིད་ནས་ཁོ་ར་ངས་དེ་ནས་བྱས་མ་དངོས་གནས་དེ་ཚོ་ད་ང་ཚོས་སྤྱི་བཏང་ཁོ་ར་སྤྱི་འཐུས་ཞང་ཁུལ་གཉིས་ཡོད་ར་དེ་གཉིས་ཀྱི་ཕྱག་ལས་གནང་ཕྱོགས་དེ་རྩ་བ་ཉིད་ནས་ཁོ་ར་ནུས་པ་མི་འདུག་ནུས་པ་རྩ་བ་ཉིད་ནས། དེ་འདྲ་བྱས་སོང་ན་ང་ཚོ་ཅེས་བོད་དེ་ཡུ་རོབ་ནང་དུ་བྱོན་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྐུ་ཡི་སྐུ་ཚབ་གསུང་གི་ཚོགས་ད་ཐུབ་ཀྱི་ཡོད་མ་རེད། ད་དངོས་གནས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་གཅིག་པོ་ཚོགས་བྱས་ན་འགྲིག་གི་ཡོད་མ་རེད། ཕྱོགས་གཅིག་མཚམས་བཅད་ལ་བལྟ་དགོས་ཀྱི་རེད། ག་རེ་བྱེད་དགོས་འདུག་ག་རེ་ག་རེ་འགྲིག་གི་མི་འདུག་རོ། དེ་སོང་ན་འགྲིག་གི་མེད་པ་ང་ཚོ་དེ་ལ་དོན་གཅོད་ཁང་ལ་ཞུ་ཡ་རེད། ད་ལྟ་བར་ན་ཧྥ་རན་སི་ལ་རྙོག་དྲ་ཡོད་དེ་ང་རེ་ཅིག་ཕ་དེ་ང་ཚོ་ཅིག་བོད་པ་ནང་ཕན་ཚུན་བྱས་ནས་བརྙས་བཅོས་བཏང་ནས་རྡུང་ཡ་རྡུང་ཐག་བྱེད་ཡ་འདི་བྱེད་ཡ་ཅོ་ར་དེ་ཚོ་བྱེད་ཡ་གི་མིག་མཐོང་ཡ་ན། དེ་ནི་སྔོན་མ་ཧྥ་རན་སིའི་ཕོ་གསར་གཅིག་གིས་དཔེར་ན་སུད་སི་དང་བུ་མོ་གཅིག་བསད་སོང་ཡ་མེ་མདའ་གཞུས་ནས་བསད་དེ་བྱས་སོང་། དེ་ཚོ་ཚང་མ་སུད་སི་ཡོད་པའི་སུད་སི་དོན་གཅོད་ལ་འགན་ཡོད་རེད། དེ་ནས་ང་ཚོ་ཡུ་རོབ་ཡོད་པའི་ཡུ་རོབ་ཀྱི་སྤྱི་འཐུས་གཉིས་ལ་འགན་ཡོད་རེད། ཁོ་ཚོ་གིས་དེའི་སྐོར་ལ་སྐད་ཆ་ཚིག་གཅིག་ཁོ་ར་བཤད་མ་སོང་ཨ། འོ་དེ་འདྲ་བྱས་ན་སྣང་མེད་རྩ་བ་ཉིད་ནས་ཁོ་ར་མ་བཏང་བ་བྱས། ཕྱོགས་གཅིག་མཚམས་བཅད་བྱས་ནས་བརྙས་བཅོས་བཏང་མཁན་ཡོད་རེད། ང་ཚོ་བོད་པའི་ནང་ལ་བལྟས་པ་ནི་ཡོད་རེད་ད། དངོས་གནས་རེད། བུ་ཡི་བུ་མོ་ལ་བརྙས་བཅོས་བཏང་མཁན་དེ་འདྲ་ཡོད་རེད། ཅེས་ཁྱེད་ཆུང་བ་ལ་འདི་བྱེད་མྱོང་དེ་ཚོ་ཚང་མ་བྱས་ནས་དཔེ་ཁོ་རང་ཡུ་རོབ་ནང་དུ་ཡོད་ཆོག་གི་དངོས་གནས་ཅིག་ཕྱོགས་གཅིག་མཚམས་བཅད་ལ་འདི་འདྲ་བལྟས་ནས་ང་ཚོ་འདི་བྱས་རེད་མ་གཏོགས་ཡུ་རོབ་ཀྱི་སྤྱི་འཐུས་ཡོད་ལབ་མཁན་དེ་ཅེས་གྲོས་ཚོགས་ཐེངས་གཉིས་གསུམ་ཚོགས་བྱས་ནས་དེ་ཚར་ཚར་སོང་ན་དེ་ད་ངས་ལས་འགུལ་ཆ་ཚང་གྲུབ་ཚར་ཟེར་དེ་འགྲིག་གི་མ་རེད། ད་དངོས་གནས་འགྲིག་གི་མ་རེད། ཧྥ་རན་སི་ལ་ང་ཚོ་ག་ཚོད་ཀྱི་འཐུས་ཤོར་འགྲོ་གི་འདུག་སྤུ་གུ་ལོ་12་ནས་ཉལ་ཐ་འཐེན་མཁན་ཐ་མག་དེ་ཏོག་རེ་ཏོག་ཙེ་བྱས། དེ་ནས་ད་བཙན་བྱོལ་བོད་ནང་སྲང་ལམ་ནང་ལ་ཐོན་བྱས་ནས་དེ་ནས་ནང་འཛིང་རྒྱག་སྦོག་སིང་ཤོར་རེ་ཟེར་གཏོང་རེ་ཟེར། དེ་ཚོ་ཚང་མ་དངོས་གནས་ཁོ་རང་ཡུ་རོབ་ནང་པའི་སྤྱི་འཐུས། སྤྱི་འཐུས་རྣམ་པ་དེ་ཚོ་ལ་འགན་འཁྱེར་དགོས་རེད། དེ་ཚོ་འགན་འཁྱེར་བྱས་ནས་ང་ཚོ་གི་དཔེར་ན་ཅིག་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ལབ་བྱས་ནས་ཕར་ག་རེ་བྱེད་དགོས་ཁྱོད་ཚོ་ག་རེ་བྱས་ནས་ལྟ་གི་མེད། ཁྱོད་ཚོ་ལ་འགན་ཡོད་རེད། དེ་ནས་ང་ཚོ་ག་རེ་ཡུ་རོབ་ནང་ཡོད་པའི་ད་ནི་ཅིག་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་ལ་ཡིན་མ་གཏོགས་ཚོགས་གཙོ་ཚོགས་གཞོན་ལ་དུས་ཚོད་མེད་པ་བྱས་ནས་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་དོན་དག་ལ་དུས་ཚོད་བཏང་ཐུབ་ཀྱི་མེད་པ་བྱས་ནས་ཚོགས་གཙོ་འདི་འཇོན་གྱི་མེད་ན་དེ་ཁས་ལེན་རྒྱུ་མ་རེད། ང་ཚོགས་གཙོ་བྱེད་ཐུབ་ས་མ་རེད། ང་ཚོགས་གཙོ་བྱེད་ཀྱི་མེད། ང་ཡོང་ས་མ་རེད། སྐུ་མཁྱེན་དགོངས་དག་ང་ལས་ཀ་བྱེད་དགོས་ཡོད། ང་དུས་ཚོད་མེད། ཨ་ནི་མི་མང་གིས་ནི་ཡ་ཅིག་ཡར་བསྐོས་བྱས་འདུག་ཚོགས་གཙོ་གི་མིང་ཙམ་ཅིག་འཁྱེར་བྱས་ནས་དེ་ནས། ཅིག་ང་རང་ཚོ་གི་དཔེར་ན་ད་ཅིག་ཕྱི་རྒྱལ་ཁབ་ནང་དུ་ཡོད་པའི་སྤྱི་ཚོགས་དེ་ཚོ་ནི་རྙོག་དྲ་འདྲ་བོ་ཅིག་འདྲ་མི་འདྲ་ཟིང་ལ་ལོ་ཆུང་དེ་ཚོ་གི་དེ་ནི། དཔེར་ན་ཅིག་སྲང་ལམ་ནང་ལ་དོན་བྱས་ནས་ཕན་ཚུན་བོད་རིགས་སྤུན་ཟླ་གཅིག་གིས་གཅིག་ལ་དཔེར་ན་རྡུང་རྡེག་རྒྱག་རེས་རྡུང་རེས་རྩེད་རེས་ཅིག་ག་འདྲའི་ངོ་ཚ་བོ་བཟོ་གི་འདུག་ར། དེ་ཚོ་ཚང་མ་ཞབས་འདྲེན་རེད་བ། དེ་ཚོ་ལ་འགན་ཡོད་རེད་བ། དེ་ཚོ་དངོས་གནས་བྱས་ནས་འགན་འཁྱེར་དགོས་རེད། ཡུ་རོབ་ཀྱི་སྤྱི་འཐུས་གཉིས་འགན་འཁྱེར་དགོས་རེད། ཡུ་རོབ་སྤྱི་འཐུས་གཉིས་ཀྱིས་འགན་འཁྱེར་ནས་དེའི་ནང་དུ་ཡོད་པའི་སོ་སོ་ཚོགས་པ་ཁག་ཁག་ཡོད་ར། དེ་ཚོ་གིས་དཔེར་ན་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་ལ་ཕར་ལན་སྤྲད། དེ་ཚོ་ངེས་པར་དུ་ཉེས་པ་བཏང་བྱས་ནས། མ་འོངས་པ་དེ་འདྲ་མ་ཡོང་བའི་ཐབས་ལམ་ག་རེ་འདུག་ཐབས་ཤེས་བཏང་། དེ་ནས་སྤུ་གུ་ཁ་ཤས་ཡོད་རེད། ད་ཉལ་ཐ་འཐེན་ནས་རྦད་ཁོ་ར་ད་སྐྱག་ལོང་ཤོར་ཚར་ཡོད་དེ་འདྲ་ཡོད་རེད། ཕ་མས་ཀྱིས་གླགས་མི་ཁེལ་རེད་བ། ཕ་མས་ཀྱིས་གླགས་མི་ཁེལ། དེ་ནས་ད་སྤྱི་ཚོགས་ནང་ལ་ཟིང་ཟིང་ཕུར་ཕུར་བྱེད་དུས་ལ་གཞུང་ལ་ཕར་རྩིས་སྤྲད་འོང་། དེ་གའི་བྱེད་ཡས་སྐལ་ཡོད་མ་རེད། གཞུང་གིས་བསད་བཞག་མ་རེད། གཏུབ་བཞག་གི་མ་རེད། ཁོ་ཚོ་ཕ་གི་ལ་སྨན་ཟ་ནས་སྐྱག་ལོང་ཤོར་བསྡད་རྒྱུ་དེ་ཚོ་ལ་ཁོ་ཚོ་ཕ་གི་ལ་སྨན་བཅོས་བྱས་ནས་ཁོ་རང་ཚོ་གི་དཔེར་ན་འདི་བྱེད་ཀྱི་རེད། སློབ་གསོ་རྒྱག་ནས་བཟོ་བཅོས་བཟོ་ལྟ་ཡག་པོ་བཟོ་ལྟ་བཟོ་བཟོ་ལྟ་བཟོ་ཟེར་ནས་ད་རྒྱ་གར་ཡིན་ན་ཤར་དགོས་ལ་ཤི་མ་ཤི་བཙོན་ཁང་ནང་བླུགས་འདི་བྱས། དེ་ལ་སྐྱོ་ན་རྡུང་ཡག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་གཞུང་ལ་ཕར་རྩིས་སྤྲད། སོ་སོ་ནང་གི་གླགས་ཁེལ་གི་མེད་པ་ན་ཉལ་ཐ་འཐེན་འཐེན་ད་སྐྱག་ལོང་ཤོར་རྒྱུ་དེ་འདྲ་འདུག་བ། ཐ་མག་ནག་པོ་དཀར་པོ་འཐེན། ཨ་ནི་ཉལ་ཐ་འཐེན་འདྲ་མི་འདྲ་བྱེད། དེ་ནས་ད་དེ་ཚོ་གི་དཔེར་ན་ཅིག་ཆ་ཚང་ད་ཀླད་པ་པོ་ར་ཆ་ཚང་ར་ཀླད་པ་པོ་ར་འཁྲུག་ར་དེ་ནས་འཁྲུག་ཚར་དུས་དེ་ནས་སྤྱི་ཚོགས་ནང་ལ་ཉག་ག་རྙོག་གི་རྙོག་འཛིང་ལངས་མཁན་དེ་ཚོ་དགོས་ཁོ་ར་མ་རེད། དེ་ཚོ་སྤྱི་ཚོགས་ནང་ལ་དགོས་མ་རེད། གཞུང་ལ་ཕར་རྩིས་སྤྲད་ཤོག་ད་ཁོ་བདེ་བོ་མི་འདུག་ཁོ་སྨན་ཁང་ནང་ཉར་རོགས་བྱེད། ཁོ་མ་དྲག་བར་དུ་དངོས་གནས་ཁོ་ལ་འདི་བྱས་སྨན་བཅོས་བྱས་ནས་ང་ཚོ་གླགས་ཁེལ་གི་མི་འདུག་གཞུང་གིས་ཕར་ཁྲིད་འགྲོ་གི་རེད། དེ་ཚོ་བཞག་རྒྱུ་ཡོད་མ་རེད་སྤྱི་ཚོགས་ནང་ལ། དེ་ཚོ་སྤྱི་ཚོགས་ནང་ལ་བཞག་སོང་ན་ཕན་པ་ལས་ཀྱང་གནོད་གི་རེད། དེ་ཚོ་འདྲ་མི་འདྲ་བྱས་ནས་མི་དེ་ཧྥ་རན་སི་སྐྱོར་དེ་ཚོ་མི་ནག་ཚོ་མཉམ་པོ་འགྲོ་བསྡད་ཀྱི་འདུག་མི་ནག་གི་སྤུ་གུ་མཉམ་པོ་དེ་འདྲ་འགྲོ་བསྡད་པ་བྱས་ན་རྗེས་མ་ཁོང་ཚོ་གིས་ཐ་མག་འཐུང་འདྲ་མ་འགྲིག་ཉོ་འདྲ་མ་འགྲིག་བཙོང་འདྲ་མ་འགྲིག་རྙོག་དྲ་ལངས་སོང་ནས་ཇོ་བོ་རིན་པོ་ལ་སོང་ང་ཚོ་གྲངས་ཉུང་མི་རིགས་རེད་བ། ཧྥ་རན་སི་ལ་མི་ནག་རིགས་ཉང་གང་འདུག་ར། ཇོ་བོ་རིན་པོ་སྤྱི་ཚོགས་ཁོ་ར་ང་ཚོ་ཕ་ཡུལ་ལ་བོད་པ་ཡོངས་སུ་རྫོགས་པ་ལ་ཉེན་ཁ་ཆེན་པོ་བཟོ་གི་རེད་ད། དེ་ཚོ་ལ་དེ་མ་བྱེད་པའི་ཐད་ལ་ངེས་པར་དུ་ང་ཚོ་གི་ལམ་ཁ་དེ་བཀག་དགོས་རེད། དེ་ཚོ་དེ་རྩ་བ་ཉིད་ནས་ཁོ་བཟོ་བཅུག་རྒྱུ་མ་རེད། དེ་འདྲ་རྩ་བ་ཉིད་ནས་ཁོ་བྱེད་ཀྱི་མི་འདུག་ཕ་མ་དེ་ཚོ་ཕར་ཚུར་སྐད་གཏོང་། ཕ་མ་དེ་ཚོ་ཡིས་ཕར་བསླབ་བྱ་རྒྱབ། སྤུ་གུ་དེ་ག་རེད། ཁྱོད་ཚོ་གླགས་མི་ཁེལ་རེད་བས། གླགས་མི་ཁེལ་ན་ང་ཚོ་གཞུང་ལ་ཕར་རྩིས་སྤྲད་ཀྱི་ཡིན་ད། དེ་མ་གཏོགས་འདི་འདྲ་ཅིག་ནས་ཞབས་འདྲེན་ཞུ་མ་ཡོང་ཨ། ཨོ་ད་དེ་ཚོ་བྱས་ནས་ད་ཡར་སླེབས་པའི་དབང་དུ་བྱས་པ་ན་དངོས་གནས་ཁོ་རང་ད་ཡུ་རོབ་ནང་གི་ཕྱོགས་ལ་ད་ཕྱོགས་བཞི་མཚམས་བརྒྱད་ལ་དངོས་གནས་བསམ་བློ་བཏང་ནས་ཅིག་ལས་འགུལ་སྤེལ་དགོས་ཡ་མང་པོ་འདུག་རོ། ད་དེ་ཚོ་ཚང་མ་ཅིག་སེམས་ལ་བཅངས་བྱས་ནས་རྗེས་མ་སླེབས་སོང་ནས་དེ་ནས་ད་དེ་འདྲ་ཅིག་ད་ལྟ་ང་རང་ཚོ་དངོས་གནས་ཁོ་རང་ཅིག་ད་ལྟ་ད་ཅིག་མང་ཆེ་ལ་དེ་ནས་སྒོར་གཞས་འཁྲབ་བྱས་ནས་དེ་ནས་ལྷག་དཀར་གྱི་འདི་བྱས་དང་། དེ་འདྲའི་འདྲ་བོ་ཅིག་ཡོད་རེད་དེ། དེ་ནས་ད་སྐད་རིགས་ཐོག་ནས་ཡར་རྒྱས་བཏང་ཆོག་གོ་ལ། དེ་ནས་སྐད་ཀྱི་ཐོག་ལ་འདི་བྱས། ད་དེ་འདྲའི་འདྲ་བོ་ཅིག་ནས་ང་ཚོ་མང་པོ་དགོས་ཀྱི་འདུག་ཨ། ད་ག་ལེ་ག་ལེ། དེ་སོང་ཙང་དེ་ཚོ་ཚང་མ་གི་དཔེར་ན་ད་འཆར་གཞི་མང་པོ་ཡོད་རེད་བ། འཆར་གཞི་ཡོད་པ་དེ་ཚོ་དེ་ནས་བོད་མི་སྒྲིག་འཛུགས་ལ་ཡར་ཞུ་བྱས་ནས་བོད་མི་སྒྲིག་འཛུགས་ཕྱོགས་ནས་ད་ང་ཚོ་ལ་རྒྱབ་སྐྱོར་ག་ཚོད་བྱེད་ཀྱི་འདུག་དེ་ནས་དེ་མ་ཡིན་པ་དེ་ནས་ང་རང་ཚོ་འདི་ནས་ག་ཚོད་ཅིག་ང་རང་ཚོ་བྱེད་ཐུབ་ཀྱི་འདུག་ད་བྱས་ནས་རེད་བ། དེ་ནས་བྱས་ན་ད་ལས་འགུལ་སྤེལ་མཁན་འཆར་གཞི་མང་པོ་ཅིག་ཡོད་རེད་བ། འོ་ཡ་ད་ཡུན་རིང་པོ་ག་འགྲོ་རེད་ཟེར། དེ་ནས་ད་ག་འགྲོ་འགྲོ་ཡོད། ཆུ་ཚོད་3་པ་ང་ཁོ་ན་སླེབས་དགོས་ཡོད། འོ་ད་བྱས་དེ་ནས་ཐག་ཆོད་སོང་ནས་དེ་ནས་སང་ཉིན་ངེད་ཀྱི་ཕ་ཉམས་པ་སླར་གསོ་གི་ཚོགས་གཙོ་ནི་ད་ལྟ་བསོད་ནམས་ཨ་ནུ་ཐང་རྒྱ་གར་ལ་ཕེབས་བསྡད་ཡོད་རེད། ཁ་སང་ང་ཚོ་གི་དེ་ནས་ད་སྤྱི་འཐུས་རྣམ་པ་ཚང་མ་དང་ད་མཇལ་འཕྲད་བྱུང་ཤག་དེ་ནས་སྤྱི་འཐུས་རྣམ་པ་མཇལ་འཕྲད་ད་ཅི་གནང་ཐུབ་ས་ཐུབ་ས་ཚང་མ་གནང་ཤག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད། དེ་ནས་ང་ཚོ་མདོ་སྟོད་ཀྱི་ཆོལ་ཁ་དང་11་གི་སྤྱི་འཐུས་རྣམ་པ་ཚང་མ་དང་མཇལ་འཕྲད་བྱུང་ཤག་དེ་ནས་ཁོང་རྣམ་པ་འདི་འདྲ་བྱས་ནས་ཁ་སང་ཨ་ནི་ཅིག་གསོལ་ཇ་མཉམ་དུ་བཞེས། ཞལ་ལག་མཉམ་དུ་བཞེས་ནས་བཞུགས་བསྡད་པའི་པར་འདྲ་བོ་དེ་འདྲ་བཏང་སོང་བ་དེ་དངོས་གནས་ཞེ་དྲག་དགའ་བོ་བྱུང་ར། དེ་ནས་བསོད་ནམས་ཨ་ནུ་ཐང་འདྲ་བོ་ཆ་བཞག་པ་ནི་དངོས་གནས་ཁོ་རང་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ད་ང་ཚོ་འུ་ཐུག་བསྡད་པའི་སྐབས་སུ་ཉམས་པ་སླར་གསོ་ལ་དངོས་གནས་བཅའ་ཁྲིམས་དེ་ཚོ་མགོ་ནས་མཇུག་བར་དུ་ད་མགོ་མཇུག་ལོག་བསྡད་པའི་སྐབས་སུ་ད་དཀའ་ལས་བརྒྱབ་ནས་དངོས་གནས་ཅིག་དང་པོ་ཁོ་རང་ཅིག་དེ་བྱེད་ཉིན་དེ་ནས་ད་དེ་དང་དེ་ནས་བསྟན་འཛིན་ལུང་རྟོགས་ལགས་དང་དེ་ནས་ད་ཚེ་བརྟན་དོན་གྲུབ་རེད། དེ་ནས་ད་ཚེ་ལྷ་མོ་རེད། དེ་མ་ཡིན་པ་དེ་ནས་ནོར་བཟང་ལགས། དེ་ནས་ད་མང་པོ་བརྗོད་རེད། དེ་ནས་ང་ཚོ་སུད་སི་བཞུགས་མཁན་གཏམ་ཚེ་རིང་ལགས། དེ་ནས་དེ་པར་རོ་དེ་ནས་ང་སླེབས་ཡོད་རེད། དེ་འདྲ་བྱས་ད་ང་ཚོ་གི་ད་ཅིག་ཉམས་པ་སླར་གསོ་གི་ཚོགས་པ་དེ་ཚོ་ཕྱོགས་ནས་ད་ཅིག་ག་ལོ་ད་བཅའ་ཁྲིམས་དེ་མགོ་ནས་མཇུག་བར་ད་དེ་ཉམས་པ་སླར་གསོ་བྱེད་ཡག་གི་ཆེད་དུ་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། དེ་དཀའ་ལས་བརྒྱབ་ནས་མཐའ་གི་དཔེར་ན་ད་མཇུག་འབྲས་འདྲ་བོ་ཅིག་ང་ཚོ་དཀའ་ལས་བརྒྱབ་པ་དེ་བདེན་པ་ཡིན་པ་དྲང་པོ་ཡིན་པ། ང་ཚོ་སྐད་བརྒྱབ་པ་དེ་ལ་དེ་ནས་ནོར་བ་དང་འཁྲུལ་བ་མེད་པ་དེ་ཡང་ཁ་སང་ངོས་ནས་ཁོ་རང་ཅིག་ཆ་ཚང་ད་ཅིག་ཁྲིམས་ཞིབ་པ་ཆེན་པོ་དེ་ཁོ་རང་དགོངས་པ་ཞུས་ནས་འགྲོ་དགོས་པ། དུས་ཚོད་མ་རྫོགས་སྔོན་ལ་དགོངས་པ་ཞུས་ནས་འགྲོ་དགོས་པ་དེ་དེ་ག་རེ་བསྟན་དགོས་ལབ་དུས་ང་ཚོ་ཉམས་པ་སླར་གསོ་གི་ལས་འགུལ་སྤེལ་བྱས་ནས་ཁྲིམས་དཔོན་རྫུན་མ་དེ་ཚོ་ངེས་པར་དུ་ད་ཐོན་དགོས་ཡོད། ཁྲིམས་ཁང་ནང་བསྡད་ཀྱི་སྐུ་དབང་མེད་ལབ་དུས་ང་ཚོ་ལོ་སྟོང་ཕྲག་ཅིག་སྐད་བརྒྱབ་རེད། སྐད་བརྒྱབ་བྱས་ནས་ཡིན་ན་ཡང་ཁོ་ཚོ་གིས་ཁས་ལེན་ཡོད་མ་རེད། ད་དུང་ཁོ་རང་དུས་ཚོད་མ་རྫོགས་པའི་བྱས་ནས་དགོངས་པ་ཞུས་ནས་འགྲོ་དགོས་ཡ་དེ་དེ་ལ་ང་ཚོ་གི་ངོས་ནས་ཅིག་ལས་འགུལ་སྤེལ་ཡ་དེ་གི་ད་མཇུག་འབྲས་འདྲ་བོ་ཞིག་ངོས་ནས་སྤྱིར་བཏང་ཡིན་ན་ད་ཅིག་གྲོས་ཚོགས་ནང་ལ་ཆོལ་ཁ་དང་11་གི་སྤྱི་འཐུས་རྣམ་པ་དེ་ཉམས་པ་སླར་གསོ་དེ་ནས་ཅིག་བདེན་པ་དོན་དུ་དྲང་པོ་དྲང་གཞག་བཅའ་ཁྲིམས་སྐོར་ནས་གོང་དུ་བཀུར་བྱས་ནས་ཕྱག་ལས་གནང་མཁན་ཁོང་རྣམ་པའི་གི་དངོས་གནས་ཁོ་རང་ཕྱག་ལས་གནང་བའི་མཇུག་འབྲས་རེད་དེ། ཡིན་ན་ང་ཚོས་གི་ད་ཁོང་རྣམ་པ་ལ་རྒྱབ་སྐྱོར་བྱས་བྱས་ནས་ཨ་ནི་ཏོག་ཙམ་ད་ཅིག་འབྲས་བུ་འདྲ་བོ་ཅིག་ཐོན་སོང་བསམ་བསམ་འདྲ་བོ་ཅིག་གི་དེ་འདྲ་ཚོར་སྣང་བྱུང་རེད་བ། དེ་མ་གཏོགས་དེ་ནས་ཁོ་དུས་ཚོད་མ་རྫོགས་ནས་འགྲོ་དགོས་ཡ་གལ་ཡོད་མ་རེད། ད་དུས་ཚོད་མ་རྫོགས་གོང་དུ་འགྲོ་བསྡད་པའི་སྐབས་སུ་ད་ལྟ་བར་དུ་བསྡད་ཡ་དེ་ཁོ་རང་ཁྲིམས་འགལ་ཐོག་ནས་བསྡད་པ་ཡིན་པ་དེ། དུས་ཚོད་མ་རྫོགས་ནས་དགོངས་པ་ཞུས་ནས་འགྲོ་དགོས་པའི་སྐབས་སུ་སྔོན་མ་ནས་དགོངས་པ་ཞུ་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་གོ་ར། དེ་སོང་ཙང་དེ་ནས་ད་ཅིག་དར་ནག་མི་མང་ལ་ནི་རེད། ད་ཅིག་ཁོང་ཚོ་ཕར་ཕྱོགས་དེ་རྒྱབ་སྐྱོར་བྱེད་དེ་ཉིན་དེ་ཚོ་གིས་མ་རེད་མ་རེད་མ་རེད། ད་དེ་ཁོང་ཚོ་གི་རྒྱལ་ཁ་ཐོབ་རྒྱུ་རེད། ཁོང་ཚོ་རྒྱལ་ཁ་ཐོབ། ད་རྒྱལ་ཁ་སུས་ཐོབ་ཡིན་པ་དེ་ཁོང་ཚོ་རྒྱལ་ཁ་ཐོབ་ཡིན་ན་དུས་ཚོད་རྫོགས་རྫོགས་བར་དུ་ཁོ་བསྡད་བྱས་ནས་དེ་ནས་ཁོ་འགྲོ་དགོས་ར། ཁོ་དུས་ཚོད་མ་རྫོགས་བྱས་ནས་ཁོ་དགོངས་པ་ཞུ་བྱུང་སོང་། དགོངས་པ་ཞུ་དགོས་དེ་ལ་དགོས་པ་རྒྱུ་མཚན་ཡོད་རེད་བ། དེ་སོང་དེ་འདྲའི་འདྲ་བ་བྱས་ནས། ད་ཉམས་པ་སླར་གསོ་གི་ལས་འགུལ་སྤེལ་ཡོད་རེད། དེ་ནས་ད་ཉམས་པ་སླར་གསོ་གི་ཚོགས་པ་བྱུང་ར། དེ་ད་ཅིག་བཅའ་ཁྲིམས་གཅིག་པོ་དཔེར་ན་ད་ཅིག་མགོ་མཇུག་ལོག་དེ་གཅིག་པོ་ཆེད་དུ་མ་རེད། ད་ང་ཚོ་བོད་དང་བོད་མི་རིགས་ཀྱི་རྩ་དོན་དོན་དག་དུས་དང་རྣམ་པ་ཀུན་ཏུ་དངོས་གནས་ཁོ་རང་རང་དབང་གི་བདེན་མཐའ་མ་གསལ་བར་དུ་ཅིག་བདེན་པ་བདེན་དྲང་དྲང་པོ་དྲང་གཞག་ལ་མ་འགྲོ་བ་བྱས་ནས་ཅིག་མི་ནི་ཡང་མི་མང་གི་ཡང་དཔེར་ན་བསྐོས་བྱེད་ཀྱི་དཔོན་པོ་དེ་ཚོ་གི་མི་གཅིག་དབང་འཛིན་གྱི་གཞུང་འཛིན་ཡ་དང་ཅིག་ག་དུས་ནས་ཕྱོགས་བཞི་མཚམས་བརྒྱད་དཔེར་ན་མཛུ་གུ་གར་སྟེང་དཔེར་ན་ཤར་བྱེད་ཀྱི་དཔེར་ན་འདོད་པ་དེ་འདྲའི་འདྲ་བོ་ཅིག་ཀུན་སློང་འཁྱེར་དེ་ཉིད་ཀྱི་དཔེར་ན་ད་ཡིན་ནའི་ཡང་མི་མང་གི་ཡང་བསྐོས་བཞག་རྒྱུ་ཁོ་དཔོན་པོ་སླེབས་སོང་ན་དེ་ཚོ་ལ་དངོས་གནས་ང་ཚོ་གི་ཕར་གནོན་ཤུགས་སྤྲད་ཡ། དེ་ཚོ་ལ་དཔེར་ན་སྐྱོན་བརྗོད་བྱེད་ཡ། དེ་སོང་ཙང་། ཨོ་དེ་འདྲ་བྱས་ཀྱི་རེད། ད་ང་ཚོ་ཉམས་པ་སླར་གསོ་གི་དེ་ནས་ཡང་ད་ཚོགས་པ་དེ་བཙུགས་པ་རེད། ཚོགས་པ་དེ་དངོས་གནས་ཁོ་རང་ད་ཇི་སྲིད་དུ་ང་རང་ཚོ་ད་ཅིག་བདེན་པའི་མཐའ་མ་གསལ་དེ་སྲིད་བར་དུ་ང་ཚོ་ད་ཉམས་པ་སླར་གསོ་གི་དེ་ནས་ཡང་ཚོགས་པ་དེ་རེད་བ། དུས་ནམ་ཡང་ད་ཅིག་གི་མེད་པར་མི་འགྱུར་བ་རེད། ད་ང་ཚོ་མུ་མཐུད་ནས་ད་ལས་འགུལ་དེ་སྤེལ་གྱི་རེད། ཨོ་ཡ་ད་དེ་ཞུ་ཡ་རེད་བ། དེ་ནས་ད་ལྟ་ངས་ད་ཅིག་མ་གཏམ་བཤད་བྱས་བསྡད་པའི་སྐབས་སུ་དེ་ནས་སྲིད་འཛིན་གནང་མཁན་ཚང་མ་ལ་དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཡིན་ནའི་ང་ཚོ་ད་ཅིག་ཡང་གསོལ་བ་སྨོན་ལམ་ཡག་པོ་ཅིག་རྒྱབ་བྱས་ནས་དངོས་གནས་ཁོ་རང་2026་དེ་དངོས་གནས་སྲིད་སྤྱི་གཉིས་ཀ་ད་ཅིག་ཡག་པོ་ཅིག་ཡར་སླེབས་བྱས་ནས་དེ་ནས་གྲོས་ཚོགས་ཚོགས་པའི་སྐབས་སུ་ནི་དངོས་གནས་ཁོ་རང་བོད་ཀྱི་རྩ་དོན་སྒྲུབ་ཡ། དེ་དང་། གཅིག་གྲོས་ཚོགས་ཚོགས་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་པ། དེ་གི་ལས་འགུལ་དེ་དགོས་ན་དེ་གཅིག་པོ་མ་གཏོགས་དུས་ཚོད་གཅིག་པོ་འཕྲོ་བརླག་མ་བཏང་། ངས་ཁ་ཁྱོད་ནང་ལ་ནི་ག་དུས་ཡིན་ན་གཅིག་རེད་མ་སོང་འགྲིག་མ་སོང་ལབ་ནས་དངོས་གནས་ཁོ་ར་ད་ཅི་ཡོད་གྲོས་ཚོགས་དང་མ་གྲོས་མ་དགོས་པ་བྱས་ནས་ཅིག་འཆར་གཞི་ག་རེ་ཡོད་པ། ད་དེ་རིང་དཔེར་ན་གྲོས་ཚོགས་བྱས་ནས་དེའི་ནང་ལ་ག་རེ་གི་དམིགས་ཡུལ་ཡོད་པ་དེ་དམིགས་ཡུལ་ཚང་མ་དེ་དངོས་གནས་ཁོ་ར་ལེགས་པ་དངོས་གནས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་སྒོ་ནས་གྲུབ། དེ་ཡང་ང་རང་ཚོ་དཔེར་ན་གྲོས་ཚོགས་ཚོགས་པའི་སྐབས་སུ་ན་ཐུགས་མཐུན་ཁྲིམས་གཙང་སྒོ་ནས་ཅིག་དགའ་དགའ་འཛུམ་འཛུམ་བསྟན་བྱས་ནས་དངོས་གནས་ཚང་མ་མ་གྲོས་ཚོགས་ནང་མ་ཐོན་ཡང་། གྲོས་ཚོགས་ནང་ལ་ཡར་ཚོགས་པའི་སྐབས་སུ་ཡིན་ན་ང་ཚོ་གཅིག་གིས་གཅིག་ལ་དགྲ་ཡིན་པའི་རྣམ་པ་མ་ཁེལ་བྱས་ནས་ཚང་མ་ང་རང་ཚོ་ཆོལ་ཁ་གསུམ་གྱི་མིང་གི་ཐ་དད་པ་ཙམ་གྱིས་མ་གཏོགས་དོན་དག་ལ་ཆོལ་ཁ་གསུམ་གྱི་བར་ན་ཤ་རུས་གཅིག་པའི་ཤ་ཁྲག་གི་སྤུན་ཟླ་ཡིན་དུས་ང་རང་ཚོ་སྤུན་དང་སྤུན་ནང་མི་གཅིག་གིས་གཅིག་ལ་དཔེར་ན་གྲོས་བྱས་པ་དེ་གིས་དཔེར་ན་ཀུན་སློང་འདྲ་བོ་ཅིག་འཁྱེར་བྱས་ནས་གྲོས་ཚོགས་ནང་ལ་སླེབས་པ་ཡིན་ན་དེ་ནས་ང་ཚོ་གི་ངའི་ཁ་ཁྱོད་ནང་ལ་ནི་གཅིག་གིས་གཅིག་ལ་དཔེར་ན་གདོང་པ་ནག་པོ་བསྟན་དགོས་དེ་གི་རྩ་བ་ཉིད་ནས་ཁོ་རང་ཡོང་གི་མ་རེད་དྲན་འདུག་ནང་སྤུན་ཀྱག་དཔེར་ན་ཕ་མ་གཅིག་གི་སྤུན་ཀྱག་ཡིན་ན་རེད། ཕ་མ་དང་མཉམ་དུ་མཚམས་མཚམས་ང་ཚོ་གྲོས་བྱེད་ཀྱི་རེད་བ། ད་ག་རེ་བྱེད་དགོས་ཟེར་ནས་ནང་མི་ཡར་རྒྱས་བཏང་ཕྱོགས་ལ་དཔེར་ན་ཆ་བཞག་པ་ཡིན་ན། དེ་སོང་ན་ད་གྲོས་ཚོགས་ཡར་ཚོགས་བྱེད་དུས། ཆོལ་ཁ་གསུམ་ཆ་གི་ད་ཅི་ཆོལ་ཁ་གསུམ་གྱི་དཔེར་ན་མིང་འཁྱེར་བྱས་དེ་ནི་ཡིན་ནི་ཡ་ད་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱས་ནས་ཡར་ཕེབས་དུས་ཉིན་དེ་ཚོ་གི་ད་ཁ་ལོ་དུ་ཆོལ་ཁ་གསུམ་གྱི་དེ་ང་རང་ཚོ་ནང་མི་འདྲ་བོ་བྱས། དེ་ནི་ཁོང་རྣམ་པ་དང་ང་ཚོ་གི་ཕ་མ་འདྲ་བོ་བྱས། ད་ཕ་མ་དེ་ཚོ་གི་ནང་མི་དེ་དཔེར་ན་ཡར་རྒྱས་ག་འདྲ་བཏང་དགོས་འདུག་རེད་བ། ནང་དེ་བཟོ་བཅོས་ག་འདྲ་རྒྱག་དགོས། ནང་དེ་ལ་ད་ཅི་ག་རེ་བྱེད་དགོས་འདུག་དེ་འདྲ་འདྲ་བོ་ཅིག་ཡོད་པས་ན་ད་གྲོས་བྱེད་པའི་སྐབས་སུ་མཚམས་མཚམས་ཕ་མ་གཉིས་ཀྱི་བར་ལ་ཅིག་གྲོས་མ་འཆམ་པ་དེ་འདྲ་ཡོང་གི་རེད། སྤུན་ཀྱག་ཆེ་ཆུང་བར་ལ་གྲོས་མ་འཆམ་པ་ཡོང་གི་རེད་བ། དེ་འདྲའི་ཀུན་སློང་ཅིག་ཡར་འཁྱེར་བྱས་ནས་གྲོས་ཚོགས་ལ་ཕྱིན་པ་ཡིན་ན་ད་དེ་རིང་ང་ཕ་མ་སྤུན་ཀྱག་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཅང་ཐུག་ག་འགྲོ་གི་ཡོད། ད་ཅི་ཏོག་ཙམ་བཤད་རྒྱུ་འབུལ་རྒྱུ་རེད་གི་རེད། ཡིན་ན་བདེན་པ་བདེན་རྐྱང་བྱེད་ཀྱི་འདུག་དྲང་པོ་དྲང་རྐྱང་བྱེད་ཀྱི་རེད། འོ་དེ་འདྲའི་འདྲ་བོ་ཅིག་ནས་ཀུན་སློང་ཅིག་འཁྱེར་ནས་འགྲོ་བ་ཡིན་ན། ཨ་ནི་གྲོས་ཚོགས་ཡིན་ན་ང་ཚོ་ཀུན་སློང་དེ། ག་དུས་ད་ཅིག་གི་ནང་པ་སངས་རྒྱས་དེ་ནི་ཀུན་སློང་དེ་ད་རྩ་ཆེ་ཤོས་བརྩི་དགོས་རེད་བ། ཅིག་ད་ཅིག་སྡོམ་པའི་དབང་དུ་བྱས་པ་ནི་དེ་ནི་ཡིད་ཀྱི་སྡོམ་པ་དེ་རྩ་ཆེ་ཤོས་ཡིན་པའི་རྒྱུ་མཚན་ག་ལ་དང་ཁོ་ཀུན་སློང་སེམས་ལ་རག་ལས་དགོས་རེད་བ། དེ་སོང་ཙང་ཀུན་སློང་ལྷག་བསམ་རྣམ་དག་སྒོ་ནས་ཅིག་ཀུན་སློང་རྣམ་པར་དག་པ་ཅིག་འཁྱེར། ད་དེ་རིང་ཡར་འགྲོ་ནས་ད་ང་ཚོ་བོད་ཀྱི་རྩ་དོན་དོན་དག་ཡང་ང་ཚོ་གྲོས་ཆོད་བྱེད་ཡ་གྲོས་ཆོད་བྱ་ཡ། ད་འདི་བྱས་ནས་དེ་ནི་ཡར་དཔེར་ན་ཅིག་དེ་རིང་ང་དཔེར་ན་ཅིག་མཇལ་འཕྲད་བྱེད་ཡ་དང་ཐུག་འཕྲད་བྱེད་ཡ་དེ་ཚོ་ཚང་མ་ང་རང་ཅིག་ཆོལ་ཁ་གསུམ་ཆ་གི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཡིན་བསམ་དེ་འདྲ་འདྲ་པོ་ཅིག་ཡ་འདུ་ཤེས་འཁྱེར་ཅིག་ཀུན་སློང་བྱས་ནས་འཁྱེར་ཕྱིན་པ་ཡིན་ན་ནང་ལ་སླེབས་པའི་སྐབས་སུ་ལས་འགུལ་སྤེལ་བའི་སྐབས་སུ་ལས་ཀ་དེ་ལས་འགུལ་དེ་ལ་ཅིག་དམིགས་ཡུལ་གྲུབ་འབྲས་ཅིག་ར་མཐའ་མའི་གི་མཇུག་འབྲས་ཅིག་ར་དེ་གཅིག་དང་འདྲ་གི་མ་རེད། ད་དང་པོ་རང་འགྲོ་བའི་སྐབས་སུ་ཅིག་སེམས་ནང་ལ་དངོས་གནས་ཅིག་ག་ལ་ད་ཕྲག་དོག་འདྲ་བོ་ཅིག་བཅངས་བསྡད་པ་ཅིག་སྡང་སེམས་འདྲ་བོ་ཅིག་བཅངས། ཁ་ཚོན་ངོ་མ་སོ་སོའི་ནོར་འཁྲུལ་བྱེད་ཕྱོགས་དེ་ལ་སྐྱོན་བརྗོད་བྱེད་པའི་རྒྱུ་མཚན་ད་དེ་རིང་ངས་དགྲ་ཤ་ལེན་དགོས་བསམ་སོང་དེ་འདྲ་འདྲ་བོ་ཅིག་ཀུན་སློང་དེ་བཅངས་ཕྱིན་པ་ཡིན་ན་ཕ་གི་སླེབས་ཚོད་དང་ཀུན་སློང་དེའི་རྗེས་སུ་ང་ཚོ་གཟུགས་པོ་དེ་འགྲོ་གི་རེད་བ། རེད་བ། དང་པོ་ང་ཚོ་བསམ་བློ་བཏང་བྱས་ནས་འགྲོ་གི་རེད་བ། འཆར་གཞི་བཞག་པའི་སྐབས་སུ་དང་པོ་ཀུན་སློང་སྔོན་དུ་འགྲོ་གི་རེད་བ། ཀུན་སློང་དེའི་རྗེས་སུ་དེ་ནས་ང་ཚོ་གཟུགས་པོ་དེ་འགྲོ་བའི་སྐབས་སུ་དེ་ནས་རྩ་བ་ཉིད་ནས་ཁོ་འགྲིག་གི་ཡོད་མ་རེད། གྲོས་ཚོགས་ག་དུས་ཚོགས་སོང་ན་བཀྲ་མ་ཤིས་པ་དོན་མ་འགྲུབ་པ། ཡིན་ག་དུས་ཡིན་ན་ངའི་ཁ་ཁྱོད་ནང་རྐྱང་ལབ་ནས་དེ་འདྲ་འདྲ་བོ་ཅིག་ང་ཚོ་གྲོས་ཚོགས་དུ་མ་ཨ་ནི་གྲོས་དགོས་བྱུང་འདུག་བ། ཨོ་འདི་མ་བྱུང་བའི་ཐབས་ཤེས་ལ་ད་ང་ཚོ་ད་སྲིད་སྤྱི་གཉིས་ཀ་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྨོན་ལམ་ཡག་པོ་རྒྱག་དགོས་ཀྱི་རེད། ཧ་ལས་ཀྱི་གལ་ཆེན་པོ་རེད། ད་དངོས་གནས་ཀྱི་སྐྱབས་མགོན་རིན་པོ་ཆེ་ད་ལྟ་ཞལ་བཞུགས་བསྡད་པའི་རིང་ལ། དེ་ནས་ང་ཚོ་ཅིག་ཡག་པོ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ད་དེའི་ཐོག་ལ་ངས་ནི་ལོ་དང་ལོ་རེ་བཞིན་དུ་དངོས་གནས་ཡར་རྒྱས་འགྲོ་དགོས་ཡ་དེ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་ཐོག་ནས་ཡར་རྒྱས་འགྲོ་དགོས་རེད། སྐད་རིགས་རེད། མི་རིགས་རེད། ཆས་གོས་རེད། གང་ཅིའི་ཐོག་ནས་ད་ཡར་རྒྱས་འགྲོ་ཡ་ཅིག་ཐིགས་པ་བསགས་པའི་རྒྱ་མཚོ་ལ་དོ་ད་ཅིག་གོམ་པ་གོམ་རེ་བཞིན་དུ་དེ་ནི་ཡར་རྒྱས་འགྲོ་དགོས་ཡ་དེ་ལ་གལ་ཆེ་ཤོས་དེ་ག་ལོ་ཐུགས་མཐུན་ཁྲིམས་གཙང་ཡོད་དགོས་དེ་གལ་ཆེན་པོ་རེད། ཐུགས་མཐུན་ཁྲིམས་གཙང་མེད་པས་ན་ང་ཚོ་ལས་འགུལ་གཅིག་ལ་ཡང་ང་ཚོ་ད་ཅིག་མཇུག་འབྲས་ཡག་པོ་ཅིག་ཡོང་ཐུབ་ཀྱི་མ་རེད། ཨོ་དེ་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན་རོ། དེ་ནས་ད་ངས་གལ་སྲིད་ང་རང་ཡར་སླེབས་པའི་དབང་དུ་བྱས་པ་ནི་དངོས་གནས་ཁོ་རང་ཅིག་འདས་མ་ད་ནས་དྲང་པོ་དྲང་བཞག་བྱས་ནས། དེ་ནས་གྲོས་ཚོགས་ནང་ལ་སྐད་ཆ་བཤད་པའི་སྐབས་སུ་ཡིན་ན་རེད། དང་པོ་ཡང་གྲོས་ཚོགས་ནང་ནས་འགྲོ་བའི་སྐབས་སུ་ཡིན་ན་ཅིག་འདོད་དོན་གྱི་དཔེར་ན་ཅིག་ང་རང་ཅིག་འདོད་དོན་ཡིན་མདོག་མདོག་འདྲ་བོ་ཅིག་འགྲོ་ཡ་བྱས་ན་ཅིག་ཕར་ཕྱོགས་ལ་དཔེར་ན་དགྲ་གི་རྣམ་པ་འདྲ་བོ་བྱས་ནས་ཁྱེར་ནས་མ་འགྲོ་བ་བྱས་ནས་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཐུག་ག་འགྲོ་གི་ཡོད། སྐད་ཆ་བཤད་ག་འགྲོ་གི་ཡོད། ང་རང་ཚོ་གྲོས་བསྡུར་བྱེད་ག་འགྲོ་ཡོད། བོད་ཀྱི་རྩ་དོན་སྒྲུབ་ཡ། བོད་སྤྱི་པ་ལ་ག་རེ་ཕན་གི་འདུག་ག་རེ་བྱེད་དགོས་འདུག་ག་རེ་ཡག་ས་རེད། ག་རེ་འགྲིག་ས་རེད། དེ་འདྲ་འདྲ་བོ་བྱས་ནས་ཀུན་སློང་ལྷག་བསམ་རྣམ་དག་ཁ་ནས་ཀྱི་དངོས་གནས་ཁོ་རང་དེ་འདྲ་ཅིག་འགྲོ་དགོས་ཡ་གལ་ཆེན་པོ་རེད། ཇི་ལྟར་ཁོ་རང་གྲོས་ཚོགས་ཚོགས་པའི་སྐབས་སུ་དངོས་གནས་བྱས་ན་གྲོས་ཚོགས་མ་ཚོགས་པའི་སྔོན་ནས་གསོལ་བ་སྨོན་ལམ་ཡག་པོ་རྒྱབ་བྱས་ནས། ང་འགྲོ་བའི་སྐབས་སུ་ང་རང་མི་གཅིག་པུའི་དོན་དག་འགྲོ་དགོས་མ་རེད། བོད་སྤྱི་པའི་དོན་དག་ལ་ལས་འགུལ་ཡག་པོ་ཅིག་སྤེལ་ཐུབ་པ་ཤོག་ཟེར་ནས་དངོས་གནས་ཁོ་རང་དཀོན་མཆོག་ལ་དངོས་གནས་ཅིག་གསོལ་བ་སྨོན་ལམ་ཡག་པོ་ཅིག་བརྒྱབ་ནས་གྲོས་ཚོགས་ཚོགས་ཁང་ལ་འགྲོ་བ་ཡིན་ན། གྲོས་ཚོགས་ཀྱི་མཇུག་འབྲས་དེ་ཡང་དངོས་གནས་ཁོ་རང་གཅིག་དང་འདྲ་གི་མ་རེད། ཨོ་དེ་འདྲ་བོ་ང་རང་གིས་བསམ་གྱི་ཡོད་རེད་བ། ཨོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ངས་དེ་མཚམས་འཇོག་བྱས་ཡིན། ཨ་ནི་ངས་ཀྱི་ད་ཅིག་ད་ལྟ་གཏམ་བཤད་བྱས་བསྡད་པའི་རིང་ལ། དེ་ནས། སྲིད་འཛིན་གནང་མཁན་ཚང་མ་ལ་ངས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས། འདི་ནས་སྐད་དེ་ཡང་ད་ཅིག་ངས་བཤད་བཤད་རྒྱུ་དེ་གང་མང་མང་ཅིག་སྤེལ་བྱས་ནས། དེ་ནས་ཚང་མས་བྱོན་ན་ད་ཤུགས་ཡག་པོ་རྒྱག་དགོས་རེད། ད་ལོ་ང་ཚོ་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་བྱས་ནས། ཨེ་ནི་ང་རང་ཚོ་གི་ད་ཅིག་སྲིད་སྐྱོང་ཡིན་ན་རེད། སྲིད་སྐྱོང་དེ་ཆོལ་ཁ་གསུམ་ཆ་སུ་ནས་སླེབས་ན་ཁྱད་པར་ཁྱོན་ནས་ཡོད་མ་རེད། མདོ་སྟོད་མདོ་སྨད་དབུས་གཙང་ཁྱད་པར་ཁྱོན་ནས་ཡོད་མ་རེད། ད་མི་ཡག་པོ་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་བྱས་ནས། བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བཞག་བྱས་ནས་དེ་འདྲ་ཅིག་གི་ཁྲིད་ཐུབ་མཁན་གྱི། དེ་ནས་ང་ཚོ་སྲིད་སྐྱོང་གིས་ད་ད་ལོ་གི་ང་ཚོ་རེ་བ་བརྒྱབ་བྱས་ནས་སྨོན་ལམ་བརྒྱབ་བྱས་ནས་དེ་ནས་ང་ཚོ་ད་ཤུགས་བརྒྱབ་བྱས་ནས་ད་འོས་ཤོག་བླུག་རོགས་བྱེད་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་གནང་། དེ་ནས་ད་དེ་མ་གཏོགས་ཞུ་ཡ་མི་འདུག།